ངས་ག་དུས་ཡིན་ག་སོང་ང་རང་གར་ཐོག་དེ་བྱས་ཆོག་རེད། ད་ཡིན་གཅིག་མིན་གཅིག་ཞིག་རྒྱལ་བ་རིན་པོ་ཆེ་ལ་ལྟོས་མ་དགོས་ནི་ལས་ཀའི་རིགས་ཆ་ཚང་དེ་ང་ཚོ་དམངས་གཙོའི་འགྲོ་སྟངས་ཚད་ཚང་ཅིག་ཐོག་ནས་ཆ་ཚང་ག་སོང་རེད། མི་མང་རང་ཉིད་ཀྱིས་འགན་འཁྱེར་དེ་སོགས་བྱུང་པ་ཡིན་ན་ཨ་ནི་ཁོ་ཡག་པོ་ཞིག་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཞིག་ནུས་པ་ཡོད་དེ་རུ་ཁོས་རྒྱལ་བ་རིན་པོ་ཆེ་མ་གཏོགས་བྱེད་མ་ཐུབ་ས་ཅིག་ཡང་འགན་འགག་རེ་ཞིག་ཁུར་དེ་ངའི་ནུས་པར་ཁོ་ཆ་ཚང་བེད་སྤྱོད་བྱས་ཡོད་དེ་བ། ཅིག་དེ་མིན་གྱི་སྤྱིར་བཏང་ཐོག་ལ་ཡང་ང་ཚོ་ག་སོང་རེད། དམངས་རང་ནས་ཡག་པོ་འདུག་འདུག་འདུག་ཟེར་རིམ་པས་བྱས་ནས་བསྐོས་བཞག་པ་ཅིག་གི་ཐོག་ནས་ཁོ་ཆ་ཚང་སྒྲུབ་ཐུབ་པ་བྱུང་ན་ཨ་ནི་སྤུས་དག་པོ་ཞིག་ཆགས་འདུག་བ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ན་ཆུང་དུས་ནས་དགོངས་བཞེས་གནང་། བོད་ཀྱི་ལམ་ལུགས་དེ་བཞིན་དམངས་གཙོའི་ལམ་ལུགས་སུ་གོམ་སྟབས་སྤོ་རྒྱུའི་ཐུགས་འདུན་ཆེན་པོ་ཡོད་པ་དང་། བོད་རྒྱལ་ཡོངས་ཀྱི་རྒྱལ་སྲིད་ཆོས་སྲིད་གཞན་མ་དག་ལེགས་བཅོས་ལས་ཁུངས་ལ་སོགས་པའི་དམངས་གཙོའི་ལམ་སྲོལ་ཐོག་ཏུ་བསྐྱོད་རྒྱུའི་གོམ་སྟབས་དང་པོ་སྤོ་འགོ་ཚུགས་ཡོད་པ་རེད། འོན་ཀྱང་དུས་མི་རིང་བར་1959ལོར་རྒྱ་དམར་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས། 战士们背上了武器、弹药、干粮前进，每人背着80多斤的东西，越过高山峻岭，穿过原始森林。 ༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྟོང་ཕྲག་མང་པོ་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་པ་རེད། ༸གོང་ས་མཆོག་བཙན་བྱོལ་དུ་ཞབས་བཅགས་མ་ཐག་བོད་ཀྱི་ལམ་ལུགས་དེ་བཞིན་དམངས་གཙོའི་ལམ་དུ་གོམ་སྟབས་སྤོ་རྒྱུའི་སྔར་གྱི་ཐུགས་འདུན་བཞིན། 59ལོའི་ཕྱི་ཟླ་12པའི་ནང་གནས་མཆོག་རྡོ་རྗེ་གདན་དུ། བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་ཡོངས་ནས་སེར་སྐྱ་མི་མང་ལྷན་འཛོམས་ཀྱིས་བརྟན་བཞུགས་བསྟར་འབུལ་དང་འབྲེལ་བླང་དོར་ཞུ་ཆེད་མནའ་གན་མཐུ་མོ་ཆེ་འབུལ་ལམ་ཞུ་བ་དང་། རང་ཁུངས་སོ་སོ་ནས་འོས་འདེམས་བྱས་པའི་མིང་ཐོ་འབུལ་ལམ་ཞུས་ཐོག་ནས། སྐབས་དང་པོའི་བོད་མི་མང་སྤྱི་འཐུས་སེར་སྐྱ་མི་གྲངས་13ལ་བསྐོ་གཞག་ཕྱག་རྟགས་བསྩལ་ཏེ། 1960ལོའི་སྤྱི་ཟླ་9པའི་ཚེས་2ཉིན། སྤྱི་ནོར་༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཕྱག་དམ་འབུལ་དང་འབྲེལ། ཆོས་སྲིད་གཉིས་ལྡན་གྱི་དམངས་གཙོའི་གཞུང་དབུ་བརྙེས་པའི་དགའ་སྟོན་མཛད་སྒོ་བསྐྱངས་གནང་བ་དེ་ནི། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་ཐོག་གི་གོམ་བགྲོད་ཐོག་མ་དེ་ཆགས་ཡོད་པ་དང་། བཙན་བྱོལ་བོད་གཞུང་དེ་དམངས་གཙོའི་ཕྱོགས་སུ་ཤར་བསྐྱོད་བྱེད་འགོ་ཚུགས་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་ཐོག་དཔལ་ལྡན་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནས་གསུངས་དོན། 59ལོ་ལ་སྐྱབས་མགོན་རིན་པོ་ཆེ་སྐྱབས་བཅོལ་ཕེབས་ནས་མ་སུ་རི་ལ་ཆིབས་བསྒྱུར་གནང་བའི་སྐབས་ལ། ད་ཧ་ལམ་ཟླ་བ་མ་ཟིན་ཙམ་ཅིག་གི་ཕེབས་ལམ་སྐུ་ངལ་ཆེན་པོ་ཞེ་པོ་ཅིག་གི་ནང་ནས། དངངས་སྐྲག་དང་ཉེན་ཁ་ཡོད་བཞིན་པ་ཅིག་འོག་ནས་ཕེབས་དགོས་པའི་གནས་ཚུལ་སྐུ་ངལ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ནས་མ་སུ་རི་ལ་ཕེབས་ནས་ཉི་མ་དྲུག་པ་ཉིན་མོ་དེ་ཡིན་པ་ཡོད། ཕལ་ཆེར་ད་ཉི་མ་ལྔ་དྲུག་ཅིག་རྗེས་ལ་ལམ་སང་སྲོལ་རྒྱུན་གྱི་བོད་ཀྱི་འཛིན་སྐྱོང་གི་གནས་སྟངས་ཆ་ཚང་འགྱུར་བ་བཏང་ནས་ལས་ཁུངས་ཆེ་ཁག་ལྔ་གི་ནང་ལ་ཆ་བགོས་གནང་བྱས། དེ་ནས་རྒྱུན་ལྡན་བཀའ་ཤག་དང་ཡིག་ཚང་ཟེར་ཡག་གི་གནས་སྟངས་དེ་ཚོ་བཀའ་ཤག་དང་ཚོགས་འདུ་ཚོགས་དུས་སྐབས་ལ་བཀའ་ཤག་ཚོགས་རྒྱུ་ཡོད་པ་ཅིག་མ་གཏོགས། གཞན་བཀའ་བློན་རྣམ་པ་ཚོས་སོ་སོ་སོའི་དམིགས་བསལ་གྱི་ལས་ཁུངས་བགོ་བཤའ་བསྐྱོན་བྱས་འདུག་སེ་འཛིན་སྐྱོང་གི་བསྒྱུར་བཅོས་དང་པོ་དེ་མ་སུ་རི་ལ་ཕེབས་པ་དང་གནང་བ་རེད། ད་དེ་དུས་བོད་མི་སྐྱབས་བཅོལ་བ་གཞི་ནས་རིམ་པས་བྱས་ནས་འབྱོར་ཡོང་གི་ཡོད་རེད། མ་སུ་རི་ལ་ཡ་ཆིབས་ཞབས་ལ་འབྱོར་བའི་གཞུང་ཞབས་ཡང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་རིམ་པས་གཞུང་ཞབས་བཙན་བྱོལ་ལ་འབྱོར་ཐུབ་པ་དེ་བྱས་ཏེ་མི་ས་མ་རི་དང་སྦག་ས་གི་ད་ལྟ་འཕྲལ་སེལ་གྱི་ཟློས་གར་དེ་ཚོའི་ནང་ནས་ཨ་ནི་གཞུང་ཞབས་འབྱོར་དེ་ཚོ་རིམ་པས་མ་སུ་རི་ལ་མཇལ་ཐེངས་དང་པོ། མཇལ་ཐེངས་གཉིས་པ། མཇལ་ཐེངས་གསུམ་པ་ཟེར་ནས་གཞུང་ཞབས་ཚོ་རིམ་པས་ཨ་ནི་མཇལ་ཁ་ཞུས་ན། ཨ་ནི་དེ་དུས་གཞུང་གིས་བཀོད་སྒྲིག་གནང་ཐུབ་པ་བྱས་ཏེ་མ་སུ་རི་ལ་བཀོད་སྒྲིག་གནང་། བཀོད་སྒྲིག་གནང་མ་ཐུབ་པ་བྱས་ཏེ་ས་གནས་སོ་སོ་ལ་ཕྱིར་ལོག་གནང་བྱས་འདུག་བྱས་བྱུང་བ་རེད། ད་ལོ་དེའི་ནང་ལ་སྐྱབས་བཅོལ་བ་ཡོང་ཡག་གི་མཚམས་ར་བོ་ཆད་ནས་ཨ་ནི་དགུན་ཁ་ཟིན་པའི་སྐབས་ལ་59འི་ཕྱི་ཟླ་12པའི་ཟླ་གཞུག 60ཐམ་པའི་ཕྱི་ཟླ་དང་པོ། དེའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་ཐོག་མ་མ་སུ་རི་ནས་ ཕྱི་ལོགས་ཆིབས་བསྒྱུར་གནང་ཡ་དེ་རྡོ་རྗེ་གདན་དང་ཝཱ་ར་ཎ་སི། ཐོག་མ་ཝཱ་ར་ཎ་སི་ཆིབས་བསྒྱུར་གནང་བ་རེད། དེ་རྡོ་རྗེ་གདན། དེ་བྱ་རྒོད་ཕུང་པོ་རི་སོགས་པ་དེ་ཚོ་གནས་གཟིགས་ཅིག་གནང་བ་རེད། གནས་གཟིགས་གནང་བའི་སྐབས་རྡོ་རྗེ་གདན་ཆིབས་བསྒྱུར་བསྐྱངས་པའི་སྐབས་དེ། བཙན་བྱོལ་ལ་འབྱོར་བའི་བོད་མི་མང་ཆེ་བ་ཅིག་དང་ཨ་ནི་ལྷག་པར་དུ་བོད་མི་མང་པོའི་སྐུ་ཚབ་མཚོན་ཐུབ་པའི་བླ་ཆེན་མི་ཆེན་རབས་མང་པོ་ཅིག་སྐབས་དེ་དུས་རྡོ་རྗེ་གདན་སྐྱབས་མགོན་རིན་པོ་ཆེ་མཇལ་ཡ་དང་གནས་མཇལ་དང་ཆབས་ཅིག་བྱས་ནས། ང་རང་ཡང་དེ་དུས་རྡོ་རྗེ་གདན་ལ་ཡོད། འདུག་སེ་བྱས་ནས་ཉི་མ་ཉི་ཤུ་རྩ་གྲངས་ཅིག་རིང་ལ་རྡོ་རྗེ་གདན་ལ་ད་ཧ་ལམ་བོད་མི་སྟོང་ཕྲག་ལྷག་ཅིག་དེ་དུས་འཛོམས་ཡོད་ས་རེད། ཆོལ་ཁ་ཆོས་ལུགས་རིས་མེད་ཀྱི་སྐུ་ཚབ་མཚོན་ནུས་པའི་མི་གང་ག་མི་གི་འཛོམས་ཡོད་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡ་ང་ཚོ་བོད་པའི་མནའ་གན་ཐོག་མ་ཞིག་ཟེར་ཡ་དེ་ད་བོད་ལྗོངས་ཆོལ་ཁ་གསུམ་གྱི་མི་རིགས་ཡོངས་རྫོགས་དམ་ཚིག་ལྕགས་ཀྱི་གོང་བུ་ནང་བཞིན་གཅིག་སྒྲིལ་བྱས་ནས་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་གི་མནའ་གན་ཕུལ་འདུག་སེ་བྱས་པ་རེད། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་བོད་མིའི་ཆབ་སྲིད་ངོ་བོ་དེ་བོད་ཀྱི་ནང་ལག་ལེན་བསྟར་མ་ཐུབ་པའི་ད་ལས་དོན་ལྷག་འཕྲོས་ཆབ་སྲིད་ངོ་བོ་མང་གཙོའི་རིང་ལུགས་ལ་བསྒྱུར་ཡ་དེ་གལ་ཆེན་པོ་ཡིན་པ་བཀའ་སློབ་གནང་། ཨ་ནི་མི་མང་ཚོགས་འདུ་ཚོགས་བྱས་གང་ལྟར་མི་མང་གིས་ཡུན་བརྟན་བྱས་པའི་སྤྱི་འཐུས་ལྷན་ཚོགས་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་སྐབས་དེ་དུས་བཀའ་སློབ་གནང་བྱས་འདུག་བྱུང་སོང་། རྡོ་རྗེ་གདན་བོད་པའི་དགོན་པའི་རྒྱབ་ལོགས་དེ་སྒོ་ཆེན་པོ་ཞིག་འོག་ལ་གཞུང་ཞབས་རྣམ་པ་དང་མི་མང་སྐུ་ཚབ་མཚོན་ཐུབ་པའི་མི་མང་པོ་དང་། ཆུ་བཞི་སྒང་དྲུག་འགོ་ཁྲིད་ལ་སོགས་པ་དེ་ནི་ད་མང་པོ་ཅིག་ད་ཕལ་ཆེར་མི་80་གྱ་གྲངས་ཅིག་སྐབས་དེ་དུས་ཡོད་རེད། དེ་ཚོ་དང་ད་ཚོགས་འདུ་ཉིན་ནས་ཉིན་དུས་ཚོགས་བྱས། ད་མི་མང་པོ་ཅིག་གིས་སྔར་བྱུང་མ་མྱོང་བའི་སྤྱི་འཐུས་ལྷན་ཚོགས་ཚུགས་ཡག་དེ་ཚོ་དཀའ་ངལ་ཆེན་པོ་ཡོད་པ་དང་། ཨ་ནི་ལྷག་པར་དུ་བཙན་བྱོལ་གཞུང་གི་དཔལ་འབྱོར་གྱི་གནས་བབ་སྐུ་མཉེལ་པོ་ཡོད་ཙང་ཨ་ནི་ཁོང་ཚོ་ལ་མཐུན་རྐྱེན་གསོལ་ཕོགས་ཕུལ་ཡག་ལ་སོགས་པ་དེ་ཚོ་དཀའ་ངལ་ཡོད་པ། དེ་འདྲས་ཀྱི་དགག་བྱའི་རྣམ་པ་གསུང་མཁན་མང་པོ་བྱུང་ཡོད་རེད་དེ། མཐའ་མ་མང་མོས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་འཛུགས་ཡག་དང་ཨ་ནི་དེའི་ནང་ལ་ཆོལ་ཁ་གསུམ་དང་ཆོས་བརྒྱུད་བཞིའི་སྐུ་ཚབ་མཚོན་ཐུབ་པ་ཅིག་གི་ཐོག་ནས་སྤྱི་འཐུས་ཚུགས་ཡག་དེ་ནས་ཐག་གཅོད་འདུག་བྱུང་བ་རེད། དེ་ང་ཚོ་མང་གཙོའི་འཕེལ་རིམ་གྱི་ལོ་རྒྱུས་ཀྱི་ནང་ལ་གལ་གནད་ཆེ་བའི་ཐག་གཅོད་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བྱས་ན། རྡོ་རྗེ་གདན་འབྱོར་བ་བཅས་ཚང་མ་ལོ་མ་བསྐུལ་དང་བླངས་ཀྱི་ཐོག་ནས་ཡོང་བསྡད་པའི་བོད་མི་སྡེ་ཚན་ཁག་ཤ་སྟག་ཅིག་རེད། སྤྱི་པའི་དོན་དག་ལ་བསམ་བློ་བཏང་ནས། ཁོང་ཚོ་མི་མང་གིས་ཡུན་བརྟན་བྱས་ནས་ང་ཚོའི་སྐུ་ཚབ་ཡིན་ཟེར་ལབ་ཡོད་མ་རེད་དེ། གང་ལྟར་སུ་དང་སུ་ཡིན་ནའི་རང་རང་སོ་སོའི་ཡོང་ཁུངས་དེ། ཆོལ་ཁ་ཆོས་བརྒྱུད་ག་རེ་ཡིན་ནའི་དེའི་སྐུ་ཚབ་མཚོན་ཐུབ་ཡག་གི་གལ་གནད་ཆེ་བའི་འགོ་ཁྲིད་བྱས་ཏེ་འཛོམས་བསྡད་ཡོད་རེད། ཨ་ནི་དེ་སྐྱབས་མགོན་རིན་པོ་ཆེས་བཀའ་བཏང་ནས་ད་ཁྱེད་རང་ཚོ་འདི་འདྲས་ཅིག་མ་བྱས་ན་ཆོག་གི་མ་རེད་ད་ཟེར་ནས་གསུངས་པ་ཅིག་མ་རེད། མང་གཙོའི་རིང་ལུགས་ལ་བསྒྱུར་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ལྟ་ནས་སྔས་མ་ང་ཚོ་བོད་ནས་51་གི་ལོ་ནས་བཟུང་སྟེ་འབད་རྩོལ་བྱས་པ་དེ་བཙན་འོག་ལ་ཡོད་པ་ཡིན་ཙང་ལག་ལེན་ལ་མ་ཐེབས་པ་རེད། ད་ང་ཚོ་བཙན་བྱོལ་འབྱོར་ནས་རང་དབང་ལུང་པར་སླེབས་པ་ཡིན་ཙང་ད་ལག་ལེན་ལ་འཁེལ་བྱེད་དགོས་རེད་ཟེར་ནས་འདུག་སེ་བཀའ་སློབ་ཕེབས་པ་དེ་ཨ་ནི་མི་མང་རང་གི་དང་བླངས་ཀྱི་ཐོག་ནས་བརྡར་ཤ་ཆོད་པོའི་བགྲོ་གླེང་བྱས་པའི་ཨ་ནི་མཐའ་མའི་མང་མོས་ཀྱི་གྲོས་ཆོད་ཀྱི་ངོ་བོ་ལ་སླེབས་པ་ཡིན་ཙང་འགོ་འཛུགས་དེ་ཡོང་སྟངས་དེ་ཡག་པོ་ཞེ་པོ་ཅིག་བྱུང་བ་རེད་བསམ་འདུག་སེ་དྲན་གྱི་ཡོད། སྐབས་དེ་དུས་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་འཐུས་མི་ཡོང་ཕྱོགས་སྐོར་ལ་དགོངས་ཚུལ་འདྲ་མི་འདྲ་སྣ་ཚོགས་བྱུང་ཡོད་རེད། མང་པོ་ཅིག་གིས་སྔས་མ་བོད་ཀྱི་ནང་ལ་ཡོད་པའི་ཚོགས་འདུ་རྒྱས་འཛོམས་ཀྱི་ནང་ལ་ཨ་ནི་སྐུ་ཚབ་ཡོང་སྟངས་དེ་གཞི་རྩ་ལ་བཞག་ནས་དེ་དང་འདྲ་པོ་ར་བ་ཅིག་གིས་སྤྱི་འཐུས་ལྷན་ཚོགས་ཚུགས་དགོས་ཡག་གི་དགོངས་འཆར་ཤུགས་ཆེན་པོ་གནང་མཁན་ཡང་མང་པོ་བྱུང་ཡོད་རེད། དེ་འདྲས་ཅིག་སྒང་ལ་ཕྱིན་ཡོད་པ་ཡིན་ན། ང་ཚོའི་མང་གཙོའི་རྣམ་པ་དེ་ཡང་དག་པ་ཅིག་ཕལ་ཆེར་ཆགས་ཡོད་མ་རེད་བསམ་གྱི་འདུག་ཐོག་མ་དེ་འདྲས་བྱུང་བ་ཡིན་ན་རྗེས་མ་འགྱུར་བ་ཞིག་བཏང་དགོས་བྱུང་ནས་ཡང་ཁོ་ཁྲ་ཐག་ཆོད་བྱས་ནས་འགྱུར་བ་བཏང་ཁག་པོ་བྱུང་ཡོད་རེད་བསམ་གྱི་འདུག་ཡིན་ནའི་རྡོ་རྗེ་གདན་གྱི་ཚོགས་འདུ་དེའི་ནང་ལ་མི་ཚང་མ་ལོ་དེང་རབས་ཀྱི་མང་གཙོའི་ལམ་སྲོལ་ལ་སྦྱངས་པ་དང་ཉམས་མྱོང་ཡོད་མ་རེད་དེ། ཡིན་ནའི་དེ་དུས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་འཕྲིན་ལས་ར་བ་ཅིག་གིས་སྟབས་ཡག་ག་ཅིག་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་དེ་སྔས་མ་བོད་ཀྱི་ཚོགས་འདུ་རྒྱས་འཛོམས་ཀྱི་འགྲོ་སྟངས་ནང་བཞིན་མ་ཡིན་པ་བྱས་ནས་ཆོལ་ཁ་གསུམ་འདྲ་མཉམ། ཆོས་ལུགས་བཞི་ཆོས་བརྒྱུད་བཞི་འདྲ་མཉམ་གྱི་ཐོག་ནས་སྐུ་ཚབ་མཚོན་པ་ཡོང་ཡ་ཞིག་ཐག་གཅོད་དེ་འདྲ་བྱུང་པ་དེ་ འདི་ང་ཚོ་ལམ་འགྲོ་ཡ་རེད་ལ། སྐབས་དེ་དུས་ཚོགས་འདུ་ལ་ཕེབས་མཁན་ཚོའི་མི་དེ་ཚོས་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་པ་ཅིག་བྱུང་བ་རེད་བསམ་གྱི་འདུག་དེ་ནས་ང་ཚོ་སྤྱི་འཐུས་ལྷན་ཚོགས་ཚུགས་ཡ་ཐག་གཅོད་བྱུང་། ཐག་གཅོད་བྱུང་པ་ཙམ་དུ་མ་ཟད་པའི་ཨ་ནི་འོས་བསྡུ་བྱ་སྟངས་དེ་བྱས་ཏེ་འགོ་ཚུགས་དགོས་ཡག་གི་ད་ལས་རིམ་རབ་ཅིག་བང་བསྒྲིགས་པ་རེད། ཡིན་ནའི་སྐབས་དེ་དུས་བོད་མི་དེ་ཚོ་ཁ་ཐོར་དགུ་ཐོར་ལ་ཡོད་རེད། མང་ཆེ་བ་དེ་རི་རྒྱུད་ལ་ཡ་ལམ་བཟོ་གི་ཟློས་གར་ཁག་ལ་ཡ་ཁ་བཀྲམ་བྱས་ཡོད་དུས་སྐབས་ལ་ཨ་ནི་འོས་བསྡུ་ལས་དོན་བྱས་ཏེ་ད་ལྟ་ནང་བཞིན་ལས་སླ་པོ་བྱས་ནས་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཡོད་མ་རེད། བོད་མི་ཟློས་གར་ཆེ་ཤོས་གཅིག་གི་སྦག་ས་ལ་ཆགས་བསྡད་ཡོད་རེད། ཆེ་ཤོས་གཉིས་པ་ཅིག་མ་ས་མ་རི་ཆགས་བསྡད་ཡོད་རེད། ད་དེ་བྱས་ཏེ་གནས་སྐབས་ཟློས་གར་ཅིག་རེད། ཕར་ཚུར་སྤོ་འགྲོ་གི་ཡོད་རེད་མ་གཏོགས་གཏན་འཇགས་སུ་གང་ཡང་མ་རེད། ད་གནས་ཚུལ་དེ་འདྲས་ཅིག་འོག་ནས་ཨ་ནི་ང་ཚོ་རྒྱ་ཁྱབ་ཀྱི་འོས་བསྡུ་ཅིག་བྱེད་དགོས་ཡ་དེ་ཉམས་མྱོང་ཡང་མེད་པ་རེད་ལ་དཀའ་ལས་ཁག་པོ་རེད། ཡིན་ནའི་60་ཐམ་པའི་ཕྱི་ཟླ་9་པའི་གོང་ལ་འོས་བསྡུ་ལས་རིམ་གང་ག་ཚར་ནས་ཨ་ནི་ཕྱི་ཟླ་9་པའི་ཏ་རིག་2་ཀྱི་ཉིན་མོ་དེ་འོས་ཐོན་གྱི་སྤྱི་འཐུས་རྣམ་པ་གང་ག་རྡ་རམ་ས་ལ་ཕེབས་ནས་དམ་འབུལ་གནང་ཐུབ་པ་དང་། ཨ་ནི་9་པའི་ཚེས་པ་2་དེ་ང་ཚོ་མང་གཙོའི་དུས་ཆེན་ལ་བརྩི་སྲུང་བྱེད་ཡག་གི་གནས་སྟངས་དེ་འདྲ་བྱུང་བ་དེ་ད་ང་ཚོའི་མང་གཙོའི་འཕེལ་རིམ་གྱི་ཐོག་མའི་ད་ལས་ཚབས་ཆེ་བའི་ལས་དོན་བྱུང་སྟངས་གལ་ཆེ་བ་ཅིག་ལོ་རྒྱུས་ཀྱི་ནང་འབུར་དུ་དོད་པའི་གནས་སྟངས་ཅིག་དེ་དུས་བྱུང་བ་རེད་བསམ་གྱི་འདུག་ད་ཡིན་ནའི་དེ་དུས་གྲོས་ཚོགས་ཀྱི་ལས་རིམ་དང་གྲོས་ཚོགས་དང་འཛིན་སྐྱོང་གི་བར་གྱི་འབྲེལ་བ་ལ་སོགས་པ་ག་འདྲ་ཡིན་པ་དེ་ཚོ་ཧ་ཅང་གི་གསལ་པོ་ཅིག་གི་ཆགས་ཡོད་མ་རེད། གནས་སྐབས་ཅིག་གི་རིང་ལ་ཡ་སྤྱི་འཐུས་ལྷན་ཚོགས་རྒྱུན་དུ་ད་ལྟའི་རྒྱུན་ལས་ནང་བཞིན་བྱས་ནས་གཏན་འཇགས་རྡ་རམ་ས་ལ་ལ་བཞུགས་ནས་ཚོགས་འདུ་ཚོགས་བྱས་འཛིན་སྐྱོང་གི་ཐོག་ལ་ལྟ་རྟོག་སྟངས་འཛིན་གནང་ཡ་དང་། སྲིད་བྱུས་ཐག་གཅོད་ཀྱི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐྱབས་གཉེར་སྙན་སེང་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་ལས་རིམ་ད་གཞི་ནས་འགོ་ཚུགས་གནང་བ་རེད། དེ་ནས་ཡོང་མཚམས་ཡོང་མཚམས་ཅིག་ལ་ཡ་ད་འདུག་སེ་ཞུས་པ་ཡིན་ན། ཉིན་རེ་ཉིན་རེ་ཕྱག་ལས་ཞེ་དྲག་མེད་པ་རབ་ཅིག་ད་ནི་ལྷག་པར་དུ་འཛིན་སྐྱོང་ལ་སྟངས་འཛིན་རྒྱབ་སྐྱོར་གཉིས་ཆ་གནང་ཡ་དེ་ཚགས་ཚུད་པོ་ཅིག་ཡོང་གི་མི་འདུག་དགོངས་པ་ར་བའི་དགོངས་འཆར་བྱུང་བའི་རྗེས་ལ། སྤྱི་འཐུས་ལྷན་ཚོགས་དགོས་གལ་བྱུང་དུས་ཚོགས་འདུ་ཚོགས་ཡ་དང་དགོས་གལ་མེད་པའི་སྐབས་ལ་སྤྱི་འཐུས་རྣམ་པ་བཅས་ཏེ་ལས་བྱེད་སྤྱི་འགྲིག་སྤྱི་མཚུངས་ནང་བཞིན་བྱས་ནས། ལས་ཁུངས་ཚང་མའི་ནང་ལ་མར་བགོ་བཤའ་བསྐྱོན་བྱས་ལས་ཁུངས་རེ་རེ་ནང་ལ་སྤྱི་འཐུས་གཉིས་ཙམ་གཉིས་ཙམ་འདུག་སེ་མར་བགོ་བཤའ་བསྐྱོན་ནས་ལས་ཁུངས་ཀྱི་ཕྱག་ལས་དེ་ཚོའི་བཀའ་བློན་དང་དྲུང་ཆེ་ཚོ་ལ་ཡ་མཉམ་རུབ་ཀྱི་ཚོད་རབ་བྱས་ནས་འདུག་སེ་གནང་ནས་ཕལ་ཆེར་ལོ་ཁ་ཤས་རབ་བཞུགས་པ་རེད། དེ་ནས་ཡང་བསྐྱར་དུ་སྤྱི་འཐུས་གྲངས་ཚད་སྤར་ཡག་དང་། ཐོག་མ་ཡིན་ན་ལོ་3་རེའི་ཐོག་ལ་ཡོན་ཏན་གནང་ཡག་དེ་ནས་ལོ་5་ལ་ཕར་འགྱངས་ཡག་དེ་ནས་ཡར་དེ་ནས་ག་རེ་ཞུ་དགོས་རེད། ལས་ཁུངས་ཁག་ལ་ཕེབས་མ་དགོས་པ་བྱས་ནས་སྤྱི་འཐུས་རང་ཟུར་ཞུགས་གནང་ཡག་ད་དེ་འདྲས་ཀྱི་འགྱུར་བ་རབ་རིམ་པས་ཕྱིན་བྱས་ཨ་ནི་ང་ཚོའི་མང་གཙོའི་ལམ་སྲོལ་དེ་བར་ཆད་རབ་གང་ཡང་མེད་པ་ཅིག་ཐོག་ནས་མང་ཚོགས་ཀྱི་བསམ་བློ་དང་ཤེས་ཚད་ཀྱི་མ་འདང་པ་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེའི་ལམ་སྟོན་གྱི་འོག་ལ་ཡ་ལོ་ནས་ལོ་རེ་ཡར་རྒྱས་རབ་ཕྱིན་བྱས་འདུག་སེ་བྱུང་ཡོད་རེད། དེ་ནི་དེ་དང་ཆབས་ཅིག་ཏུ་61་གི་ལོ་ལ་སྐྱབས་མགོན་རིན་པོ་ཆེས་མ་འོངས་པའི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཅིག་དགོས་ཀྱི་ཡོད་མེད། རྩ་ཁྲིམས་ཟིན་བྲིས་གཉིས་ལྡན་གྱི་ལམ་སྟོན་ཅིག་གནང་ཡོད་རེད། ད་ལམ་སྟོན་དེ་སྤྱིར་བཏང་ཐུང་ཐུང་ཅིག་རེད། ཡིན་ན་དེ་ནང་ལོགས་ལ་ཁྲིམས་བཟོ་དང་འཛིན་སྐྱོང་ཁྲིམས་ལུགས་དབང་འཛིན་གྱི་དབང་ཚད་དང་ལས་དོན་ཐ་དད་དགོས་ཀྱི་ཡོད་པ་དང་། ཨ་ནི་རང་དབང་ཅན་གྱི་ཁྲིམས་ལུགས་དབང་འཛིན་དགོས་ཀྱི་ཡོད་པ། གྲོས་ཚོགས་ཀྱི་ལམ་ནས་ཨ་ནི་ག་རེ་ཡིན་ནའི་ཐག་གཅོད་གནང་དགོས་ཡོད་པ། དེ་འདྲས་ཀྱི་མདོར་བསྡུས་ཀྱི་ལམ་སྟོན་ཅིག་གནང་ཡོད་རེད། ཨ་ནི་དེ་རིམ་པས་མ་འོངས་རྩ་ཁྲིམས་ཟིན་བྲིས་ཀྱི་ངོ་བོ་ལ་ཡ་63་གི་ལོ་ལ་བསྐྱར་དུ་གསལ་བསྒྲགས་གནང་བ། ད་དེ་བྱས་དེ་ང་ཚོ་བོད་མིའི་ཆབ་སྲིད་ཀྱི་ལམ་སྲོལ་ག་འདྲས་ཅིག་ལ་འགྲོ་གི་ཡོད་པ་དེའི་ལམ་སྟོན་གཙོ་བོ་རབ་ད་དེ་གཉིས་པོ་དེ་རེད། དེ་ནས་བྱས་ནས་ང་རང་ཚོའི་བཙན་བྱོལ་གྱི་ཆབ་སྲིད་ཀྱི་འཛིན་སྐྱོང་དེ་ག་ཚོད་ཐུབ་ཐུབ་ཀྱིས་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ ཆ་རྐྱེན་ཁག་གི་འོག་ལ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་འཛིན་སྐྱོང་གིས་100%་གྲོས་ཚོགས་ལ་འགན་འཁུར་བྱེད་དགོས་ཡ་དང་། ཁྲིམས་ལུགས་དབང་འཛིན་གྱི་སྡེ་ཚན་ཟུར་དུ་ཡོད་པ་དེ་འདྲས་ང་ཚོ་བྱུང་ཡོད་མ་རེད། ཨ་ནི་ལྷག་པར་དུ་ཡ་མ་འོངས་བོད་ཀྱི་རྩ་ཁྲིམས་དེ་མ་འོངས་བོད་ཀྱི་རྩ་ཁྲིམས་སོང་བ་ཡིན་ཙང་། དེ་ད་ལྟ་ང་ཚོ་བཙན་བྱོལ་གྱི་གནས་སྐབས་ལ་ཆ་ཚང་གྱི་ལག་ལེན་འཁེལ་ཐུབ་ཀྱི་ཡོད་པ་ཁག་པོ་ར་ཞིག་ཆགས་ཡོད་པ་དེ་ཚང་མས་ངོས་འཛིན་བྱས་པའི་འོག་ནས། ཨ་ནི་རྩ་ཁྲིམས་དང་མཐུན་མ་མཐུན་ཞིབ་པོ་རང་ལྟ་མ་དགོས་པ་ཅིག་གི་གནས་ཚུལ་ཅིག་ད་རྒྱུན་ལྡན་ཡོང་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་མང་གཙོའི་འཕེལ་རིམ་དེ་ཏག་ཏག་འགྲོ་མ་ཐུབ་པ་ཅིག་ཏོག་ཙམ་ཅིག་རྗེས་ལུས་ཐེབས་པའི་བཟོ་འདྲ་དེ་འདྲས་ཀྱི་གནས་ཚུལ་ཡང་ཉམས་མྱོང་རིམ་པས་བྱུང་བསྡད་པ་ལྟར། ལྷག་པར་དུ་སྤྱི་འཐུས་འོས་བསྡུ་བྱེད་སྟངས་དེ་འོས་བསྡུ་དང་བསྐོ་བཞག་གཉིས་ཆ་མཉམ་དུ་གནང་དགོས་ཀྱི་ཡོད་པའི་བཟོ་འདྲ་པོ། དེ་འདྲས་ཀྱི་གནས་ཚུལ་ད་ཅིག་གི་རིང་ཙམ་ཐུང་ཙམ་འདྲ་པོ་སྣ་ཚོགས་ཅིག་བྱུང་བསྡད་པ་རེད་ལ། སྐྱབས་མགོན་རིན་པོ་ཆེ་ལོ་འཁོར་དུས་ཆེན། ལོ་འཁོར་ལས་བསྡོམས་ཚོགས་འདུ་ཚོགས་ཆེན་སྔ་རྗེས་ཀྱི་ནང་ལ་ཡ། ད་དུང་འདི་ཚོ་ཡར་རྒྱས་གཏང་དགོས་ཀྱི་ཡོད་པའི་བཀའ་སློབ་རིམ་པས་ཕེབས་ཡོད་རེད་དེ། བཀའ་སློབ་དེ་ཚོ་དུས་ཚོད་ཏག་ཏག་ལ་ལག་ལེན་འཁེལ་བ་བྱུང་ཡ་དཀའ་ངལ་འཕྲད་པའི་གནས་ཚུལ་བྱུང་བ་ཡིན་ཙང་། དེ་ནས་ཕྱི་ལོ་1990་ཐམ་པའི་ལོ་ལ་ཡ་སྐབས་10་པའི་སྤྱི་འཐུས་འོས་བསྡུ་གནང་ནས་རྒྱུན་རིང་པོ་མ་སོང་བའི་གནས་སྐབས་ཅིག་ལ་ཡ། ཨ་ནི་ཉི་མ་གཅིག་གློ་བུར་སྐྱབས་མགོན་རིན་པོ་ཆེ་དམིགས་བསལ་ཚོགས་འདུ་རྒྱས་འཛོམས་གཅིག་གི་ཐོག་ལ། སྐབས་དེ་དུས་ཀྱི་བཀའ་ཤག་དང་སྐབས་དེ་དུས་ཀྱི་སྤྱི་འཐུས་གཉིས་ཆ་ལོ་ཕྱིར་བསྡུ་གནང་བྱས། བཙན་བྱོལ་གྱི་རིང་ལ་ཡ་ཆ་ཚང་ལག་ལེན་ལ་བསྟར་ཐུབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་གཅིག་ཟུར་དུ་བཟོ་དགོས་ཡ། མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་ལ་ཡ་བསྐྱར་ཞིབ་གནང་དགོས་ཡ། དེའི་ཆེད་དུ་ཨ་ནི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཟུར་འཛུགས་གནང་དགོས་ཡ། ད་ག་ནང་བཞིན་དམིགས་བསལ་ཚོགས་ཆེན་དེའི་ཐོག་ནས་བར་བརྒལ་གྱི་བཀའ་ཤག་ཅིག་གི་འོས་བསྡུ་ཞུ་དགོས་ཡ། དེ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་རང་གིས་ཐུགས་ཐག་གཙང་མ་བཅད་བྱས་ཨ་ནི་དམིགས་བསལ་ཚོགས་ཆེན་དེའི་ཐོག་ལ་བཀའ་སློབ་ཕེབས་པ་ཡིན་ཙང་། ཨ་ནི་དམིགས་བསལ་ཚོགས་ཆེན་ད་གའི་ཐོག་ནས་བར་བརྒལ་གྱི་བཀའ་ཤག་མི་གསུམ་འོས་འདེམས་ཞུས་པ་རེད། ཨ་ནི་དེ་དང་ཆབས་ཅིག་ཏུ་བར་བརྒལ་བཀའ་ཤག་དེས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཅིག་ཟུར་འཛུགས་གནང་བྱས། སྐབས་དེ་དུས་ཀྱི་བཀའ་བློན་བགྲེས་པ་ཟུར་པ་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་ཚོགས་གཙོའི་འོག་ལ་ཨ་ནི་ཚོགས་མི་ལྔ། འཛམ་རི་ཚོགས་མི་དྲུག་དེ་འདྲས་ཅིག་དང་ལས་ཁུངས་ཟུར་འཛུགས་བྱས་འདུག་སེ་བྱས་ནས་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་གནང་ཡག་གི་གནས་ཚུལ་དེ་བྱུང་བ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་གནང་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེའི་དམིགས་བསལ་ཚོགས་ཆེན་གྱི་ནང་ལ་ཕེབས་པའི་བཀའ་སློབ་དེ་ད་ང་ཚོའི་གཞི་རྩ་བཟུང་ས་ར་བོ་གཙོ་བོ་གཅིག་རེད། དེ་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཡར་རྒྱས་ཚོགས་མི་མང་རུ་གཏང་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་གཞུང་གི་ཁྲིམས་བཟོ་དང་འཛིན་སྐྱོང་། ཁྲིམས་ལུགས་དབང་འཛིན་བྱས་ཏེ་སྡེ་ཚན་ཐ་དད་དང་། དེ་དང་མཚུངས་པའི་གཅིག་གི་དབང་ཚད་ལྗིད་མཉམ། སྟངས་འཛིན་དང་དབང་ཚད་ལྗིད་མཉམ་ཡོད་པ་དེ་ཚོ་དགོས་ཡ་དང་། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཡོང་ཕྱོགས་ག་འདྲས་ག་འདྲས་ཡིན་པ་དེ་ཚོའི་ལམ་སྟོན་རྒྱས་ཤིང་རྒྱས་པ་ཅིག་གི་བཀའ་སློབ་དེའི་ནང་ལ་ཡོད་བསྡད་པ་ཅིག་རེད། དེའི་གཞི་རྩ་ལ་བཟུང་། མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་རྙིང་པ་དེ་ཡང་ང་ཚོའི་བསླབ་བྱ་ལེན་ས་གི་ཁུངས་གཙོ་བོ་རབ་ཞིག་བྱས། ད་སྤྱི་བཏང་དེང་རབས་ཀྱི་མང་གཙོའི་ལམ་སྲོལ་ཡོངས་གྲགས་དེ་བྱས་ཏེ་གཞི་རབ་བཞག་ཡིན་ནའི་མང་གཙོའི་ལམ་སྲོལ་ཡོངས་གྲགས་དེ་ཚོ་ནང་ལ་ང་ཚོ་བོད་པའི་བཙན་བྱོལ་བོད་མི་གནས་བབ་དང་མ་ཚང་བའི་རིགས་བྱས་ཏེ་ང་ཚོས་ལེན་འདོད་མ་བྱས་པ་བྱས། གལ་ཆེ་ཤོས་དེ་བཙན་བྱོལ་བོད་མིའི་དགོས་མཁོ་དང་། བཙན་བྱོལ་བོད་མིའི་གནས་བབ་དང་འཚམས་པ་ཅིག་གི་བཅའ་ཁྲིམས་ཅིག་ཟིན་བྲིས་དུ་བྱས་ནས་བཟོས་པ་རེད། བཅའ་ཁྲིམས་ཟིན་བྲིས་བཟོས་པའི་སྐབས་ལ་ཕྱི་ལོགས་མཁས་པ་མང་པོ་ལ་བཀའ་འདྲི་དགོངས་སྐོར་ཞུས་ཡོད་རེད། ཡང་ནས་ཡང་དུ་སྐྱབས་མགོན་རིན་པོ་ཆེ་རང་སྐུ་མདུན་ནས་ བཀའ་སློབ་དགོངས་སྐོར་མང་པོ་ཞུས། ཨ་ནི་མཐའ་མ་ཟིན་བྲིས་གཏན་འབེབས་གནང་ཡའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་དང་ཟིན་བྲིས་ཚོགས་ཆུང་ཉི་མ་གཉིས་ཀྱི་རིང་ལ་ཉིན་རྒྱུན་ཞོགས་ཀས་ནས་དགོང་དག་བར་དུ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཚོགས་འཛོམས་གནང་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཚིག་བརྗོད་རེ་རེ་བཞིན་ནས་སྐྱབས་མགོན་རིན་པོ་ཆེ་རང་གིས་ཞིབ་འཇུག་གཟིགས་ཞིབ་གནང་བྱས་མཐའ་མའི་ཟིན་བྲིས་དེ་གཏན་འབེབས་བྱུང་བ་རེད། དེ་དང་ཆབས་ཅིག་ཏུ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཟིན་བྲིས་བཟོས་བསྡད་པའི་དུས་ཚོད་དེའི་རིང་ལ་ཡ། བོད་མི་མང་སྤྱི་འཐུས་སྐབས་11པའི་འོས་བསྡུ་དེའི་ལས་རིམ་དེ་འགྲོ་བཞིན་པ་ཞིག་རེད། ཨ་ནི་འོས་བསྡུ་ལས་རིམ་དེའི་འོག་ནས། སྤྱི་འཐུས་46ཡོད་པའི་སྐབས་11པའི་སྤྱི་འཐུས་ཚོགས་འཛོམས་གནང་བ་དང་། ཁོང་ཚོས་དམ་བཅའ་ཕུལ་བའི་ཉིན་མོ་དེའི་རང་ལ་སྐྱབས་མགོན་རིན་པོ་ཆེས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་གཏན་འབེབས་གནང་སྟེ་གྲོས་ཚོགས་ལ་འགྲེམས་སྤེལ་གནང་། དེ་ནས་སྐབས་11པའི་སྤྱི་འཐུས་ལྷན་ཚོགས་དེ་ཟླ་བ་གཅིག་ལྷག་ཅིག་གི་རིང་ལ། བཅའ་ཁྲིམས་གཏན་འབེབས་གྲོས་ཚོགས་ཀྱི་ངོ་བོ་ལ། Constituent Assembly ངོ་བོ་ལ་ཡ་བཞག་པ་གནང་ནས། དེ་དུས་ང་རང་ཚོའི་སྒྲིག་གཞི་དེ་ཟུར་དུ་ཅིག་བཟོས་པ་རེད། བཅའ་ཁྲིམས་གཏན་འབེབས་བྱེད་ཡག་གི་ལས་རིམ་གྱི་ག་འདྲས་སེ་འགྲོ་གི་ཡོད་མེད་སྒྲིག་གཞི་བཟོས། ད་ག་ནང་བཞིན་འཕྲལ་སེལ་གྱི་ཚོགས་གཙོ་ཚོགས་གཞོན་དེ་ཚོ་འོས་འདེམས་ཞུས། དམ་བཅའ་ཕུལ། དེ་བྱས་ནས་ཨ་ནི་ད་ལྟའི་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་བགྲོ་གླེང་གནང་བྱས་གཏན་ལ་ཕབ་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་བ་དེའི་རྗེས་ནས། ད་ང་ཚོ་བཙན་བྱོལ་བོད་མིའི་ནང་ལོགས་ལ་མང་གཙོའི་འཕེལ་རིམ་འདི་ད་ཆ་ཚང་བའི་བཟོ་འདྲ་ཅིག་སྲོལ་རྒྱུན་དང་ལམ་སྲོལ་ཙམ་མ་ཡིན་པ། ད་བཅའ་ཁྲིམས་དང་ལྡན་པའི་མང་གཙོའི་ལམ་སྲོལ་ཆ་ཚང་བ་གཅིག་དང་། བཅའ་ཁྲིམས་དེའི་འོག་ནས་འཛིན་སྐྱོང་དང་ཁྲིམས་བཟོ། ཁྲིམས་ལུགས་དབང་འཛིན་གྱི་སྡེ་ཚན་ཐ་དད་དུ་ཡོད་པ། དེ་བྱས་ཏེ་གཅིག་འོག་གཅིག་ལ་མ་འདུས་པ། ཡིན་ན་ཡང་ཕན་ཚུན་ལྗིད་མཉམ་དང་སྟངས་འཛིན་གྱི་check and balance འགྲོ་སྟངས་བྱེད་གང་ག་ཆ་ཚང་ཡོད་པ། དེ་དང་ཕྱོགས་མཚུངས་པའི་འཛིན་སྐྱོང་གི་དབང་འོག་ལ་མེད་པའི་རང་དབང་ཅན་གྱི་སྡེ་ཚན། མང་གཙོའི་ལམ་སྲོལ་ཚད་ལྡན་ཡོང་ཡག་གི་ཆེད་དུ་རང་དབང་ཅན་གྱི་འོས་བསྡུ་ལྷན་ཁང་། རང་དབང་ཅན་གྱི་རྩིས་ཞིབ་ལས་ཁུངས། རང་དབང་ཅན་གྱི་གཞུང་ཞབས་འདེམས་བསྐོ་ལྷན་ཚོགས་ལ་སོགས་པ་དེ་བཅས་ཏེ་བཅའ་ཁྲིམས་རང་ནང་ལ་ཡ་ཆ་རྐྱེན་ཟུར་འདོན་གནང་བྱས། ད་དེ་བཅས་ཆ་ཚང་ཡོད་པ་ཅིག་ད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་དེ་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུའི་ལམ་ནས་ཡོང་དགོས་ཡ། ལྟོས་ཟིན་ན་གང་ལྟར་ང་ཚོའི་བཅའ་ཁྲིམས་དེ་དེང་རབས་ཀྱི་རྒྱལ་ཁབ་གཞན་པའི་ནང་ལ་ཡོད་པའི་སྲིད་འཛིན་རིང་ལུགས་དང་གྲོས་ཚོགས་རིང་ལུགས་གཉིས་ཆ་དང་ཕྲན་བུ་མི་མཐུན་པ་ཅིག་གི་གནས་སྟངས་ཅིག་ཡིན་པ་གང་ཞིག་ལ། གྲོས་ཚོགས་རིང་ལུགས་ཀྱི་གནས་བབ་དང་མཐུན་ཤུགས་ཆེ་བ་རབ་ཅིག་དང་། གང་ལྟར་སྤྱི་བཏང་འཛིན་སྐྱོང་དང་ཁྲིམས་བཟོ་ལྷན་ཚོགས། ཁྲིམས་ལུགས་དབང་འཛིན་གསུམ་པོ་དེ་དབང་ཆ་ཆ་བགོས་དང་དབང་ཚད་འདྲ་མཉམ་ཡིན་པ་གང་ཞིག་ལ་མཐར་གཏུགས་པ་ཡིན་ན། ཨ་ནི་དེའི་དབང་ཚད་མཐོ་ཤོས་དེ་གྲོས་ཚོགས་ཀྱི་ཆ་ལ་བསྡད་ཡ་ཅིག་གྲོས་ཚོགས་ཀྱི་ཐོག་ནས་འཛིན་སྐྱོང་། གྲོས་ཚོགས་ཀྱི་ཐོག་ནས་ཁྲིམས་ལུགས་དབང་འཛིན། གྲོས་ཚོགས་ཀྱི་ཐོག་ནས་རང་དབང་ཅན་གྱི་སྡེ་ཚན་ཁག་གི་འགྲོ་ལུགས་སྡོད་སྟངས་དེ་བཅས་དེ་གང་ག་ལོ་ཁྲིམས་བཟོའི་ལམ་ནས། དེ་དང་ཕྱོགས་མཚུངས་པའི་ཅིག་གི་གྲོས་ཆོད་ཀྱི་ལམ་ནས་གཏན་འབེབས་ཐག་གཅོད་བྱེད་ཐུབ་ཡག་གི་ཆ་རྐྱེན་དེ་འདྲ་ཅིག་བསྐྲུན་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དུ་གཏན་འབེབས་བྱུང་བ་རེད། དེའི་སྐབས་དེ་ད་ང་རང་ཚོའི་མང་གཙོའི་འཕེལ་རིམ་གྱི་གནས་ཚད་དུ་མ་སོང་ན་ད་ཆ་ཚང་ཚང་རབ་ཅིག་བྱུང་བ་རེད་ཟེར་བྱས་ནས་ཞུས་ན་འགྲིག་ཡ་རབ་ཅིག་རེད། དེ་དང་ཆབས་ཅིག་ཏུ་མང་གཙོའི་འཕེལ་རིམ་ངོ་མ་དེ་ག་པར་འགྲོ་དགོས་ཡོད་རེད་ཟེར་བྱས་ན། སྒྲིག་འཛུགས་ཁག་དང་སྡེ་ཚན་ཁག་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་བཞིན་ཡོད་པ་ཙམ་གྱིས་ཆོག་གི་ཡོད་མ་རེད། མི་ངོ་རེ། བོད་ཀྱི་ཡུལ་མི་མི་རེ་ངོ་རེའི་བསམ་བློའི་ནང་ལ་མང་གཙོའི་བསམ་ཚུལ་དེ་ཚད་ལོངས་པ་ཅིག་གི་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་འདས་པའི་ལོ་40་ཞེ་གྲངས་ཀྱི་རིང་ལ་ཡ། བོད་མི་ན་གཞོན་མང་ཆེ་བ་ཅིག་དེང་རབས་ཀྱི་ སློབ་སྦྱོང་གི་ལམ་ནས་ཐོན་པ་ཡིན་ཙང་ཨ་ནི་དམངས་གཙོའི་བསམ་ཚུལ་གོང་འཕེལ་རང་བཞིན་གྱིས་འགྲོ་བསྡད་པ་ཅིག་རེད། ཨ་ནི་རྒན་རབས་སློབ་གྲྭ་འགྲིམ་མ་མྱོང་མཁན་དེ་ཚོ་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལ་རིམ་པས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་སྐྱིད་སྡུག་ཁག་ད་ག་ནང་བཞིན་གྱི་གཅིག་གི་དེང་རབས་ཀྱི་ན་གཞོན་ཚོ་དང་མཉམ་དུ་ལ་འབྲེལ་བཤད་བྱེད་པ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ད་ད་ལྟའི་གནས་སྐབས་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་མང་གཙོའི་བསམ་ཚུལ་དེ་ཚད་མཐོ་པོ་ཆགས་ཡོད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག། ༸གོང་ས་ཆེན་པོ་མཆོག་གི་དགོངས་གཞི་དང་ལམ་སྟོན་ལྟར། ཕྱི་ལོ་2001ལོར་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་ལ་བསྐྱར་བཅོས་གནང་སྟེ། བཙན་བྱོལ་བོད་གཞུང་དེ་བཞིན་འཛམ་གླིང་སྤྱི་དང་དམངས་གཙོའི་ལམ་ལུགས་སྤྱི་མཚུངས་ལྟར་བོད་གཞུང་གི་འཛིན་སྐྱོང་ཆེད། བཀའ་བློན་ཁྲི་པ་དེ་བཞིན་བོད་མི་མང་ཚོགས་ཀྱིས་ཐད་ཀར་སྤྱི་ཡོངས་འོས་བསྡུའི་ལམ་ནས་བསྐོ་གཞག་གནང་རྒྱུའི་བསྒྱུར་བཅོས་གནང་བ་རེད། བོད་མི་མང་ཚོགས་ནས་ཐད་ཀར་འོས་བསྡུ་བྱས་པའི་བཀའ་བློན་ཁྲི་པ་དང་པོ། མཁས་དབང་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་བདམས་ཡོད་པ་དང་། ཕྱི་ལོ་2001ལོའི་ཟླ་བ་9པའི་ཚེས་5ཉིན་ནས་བོད་གཞུང་གི་ལས་འཁུར་ཞུ་འགོ་བཙུགས་པ་དེ་ནི་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་གྱི་གོམ་སྟབས་ཆེ་ཤོས་ཤིག་ཆགས་ཡོད། ཕྱི་ལོ་1959ལོའི་ཟླ་བ་4པའི་ཚེས་24ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་བྱང་ཕྱོགས་མ་སུ་རིར་བཙན་བྱོལ་བོད་གཞུང་དེ་ཉིད་དབུ་འཛུགས་བསྐྱངས་པ་དང་། དེ་ནི་དེ་སྔ་རང་བཙན་ཡིན་སྐབས་ཀྱི་བོད་གཞུང་དེ་ཉིད་རྒྱ་གར་ནང་གནས་སྤོ་གནང་བའི་ངོ་བོར་གྲུབ་ཡོད་ཅིང་། ཕྱི་ལོ་1960ཐམ་པའི་ཟླ་བ་5པའི་ནང་བཙན་བྱོལ་བོད་གཞུང་གི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་སྤོ་བཞུགས་གནང་བ་རེད། བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚོས་རང་གི་ཁྲིམས་མཐུན་གྱི་ངོ་བོ་མཚོན་པའི་གཞུང་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ད་ཆ་རྒྱལ་སྤྱིའི་ནང་གྲོས་ཚོགས་ཁག་གིས་ཀྱང་བོད་མི་རིགས་ཀྱི་ཡང་དག་པར་མཚོན་པའི་ཁྲིམས་མཐུན་གྱི་གཞུང་ཞིག་ཏུ་ངོས་འཛིན་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། བཙན་བྱོལ་བོད་གཞུང་འདི་གསར་འཛུགས་བསྐྱངས་པ་ནས་བཟུང་བསྒྲུབ་བྱའི་དམིགས་ཡུལ་གཉིས་གཏན་འབེབས་གནང་ཡོད་པ་ནི། བོད་མི་བཙན་བྱོལ་བའི་བདེ་དོན་ལ་གཟིགས་སྐྱོང་གནང་རྒྱུ་དང་། གཞི་རྩའི་བོད་ཀྱི་རང་དབང་སླར་གསོ་གནང་རྒྱུ་བཅས་ཡིན། བཙན་བྱོལ་བོད་གཞུང་གི་འཛིན་སྐྱོང་གི་སྒྲོམ་གཞི་ནི་དེ་ལྟར་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བཙན་བྱོལ་བོད་གཞུང་གི་དབུ་ཁྲིད་ཡིན་པ་དང་། ཡང་དག་པའི་དམངས་གཙོའི་ལམ་ལུགས་ལྟར་བཙན་བྱོལ་བོད་གཞུང་ཡང་དམངས་གཙོའི་ཀ་བ་གསུམ་ལྡན་ཡིན། བོད་ཀྱི་ཆོས་སྲིད་ཟུང་འབྲེལ་དམངས་གཙོའི་གཞུང་གི་སྡེ་ཚན་ཀ་བ་ལྟ་བུ། ཁྲིམས་ལུགས་དབང་འཛིན་དང་། འཛིན་སྐྱོང་འགན་འཛིན། ཁྲིམས་བཟོའི་དབང་འཛིན་བཅས་ནི་དབང་ཚད་ཆ་བགོས་ཀྱི་ཁུངས་སོ་སོར་དབྱེ་སྟེ་ཡོད་པ་རེད། བཙན་བྱོལ་བོད་གཞུང་གི་གལ་ཆེའི་སྡེ་ཚན་ཁ་ཤས་འཛིན་སྐྱོང་གི་གནོན་ཤུགས་འོག་མ་ཚུད་པའི་ཆེད་དུ་རང་དབང་གི་གནས་བབ་གནང་བ་དང་། དེ་དག་གི་མཛད་གཙོ་རྣམས་ཀྱང་༸གོང་ས་མཆོག་ནས་ཐད་ཀར་བསྐོ་གཞག་གནང་གི་ཡོད། བཙན་བྱོལ་གཞུང་གི་རང་དབང་ཅན་གྱི་སྡེ་ཚན་གསུམ་པོ་དེ་དག་ནི། སྤྱི་ཁྱབ་འོས་བསྡུ་ལས་ཁང་། གཞུང་ཞབས་འདེམས་བསྐོ་ལྷན་ཁང་། སྤྱི་ཁྱབ་རྩིས་ཞིབ་ལས་ཁང་བཅས་ཡིན། འཛིན་སྐྱོང་བཀའ་ཤག་གི་ཐད་ཀར་སྟངས་འཛིན་འོག་བོད་གཞུང་ལྷན་ཁང་ཁག་བདུན་ཡོད་ཅིང་། དེ་དག་ནི་ཆོས་རིག་ལས་ཁུངས། ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། ཕྱི་དྲིལ་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ཡིན། བཙན་བྱོལ་བོད་གཞུང་གི་ཀ་བ་གསུམ་དང་ལྷན་ཁང་ཁག་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་ངོ་སྤྲོད་འབྲེལ་ཡོད་བཀའ་བློན་རྣམ་པ་དང་རང་དབང་ཅན་སྡེ་ཚན་ཁག་གི་འགན་འཛིན་རྣམས་ནས་འགྲེལ་བརྗོད་གནང་དོན། ཆེས་མཐོའི་ཁྲིམས་ཞིབ་ཁང་། ཁྲིམས་ཞིབ་ཁང་གིས། ད་ངས་ཁྲིམས་ཞིབ་ཁང་གིས་ཞུས་པའི་སྐབས་ལ་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་། སྐོར་སྐྱོད་ཁྲིམས་ཞིབ་ཁང་། ས་གནས་ཁྲིམས་ཞིབ་ཁང་། ད་གང་ལྟར་ཁྲིམས་ཞིབ་ཁང་རིམ་པ་ག་ཚོད་ནས་ཡོངས་རྫོགས་སྤྱི་མིང་དེ་ཁྲིམས་ཞིབ་ཁང་ཟེར་དེ་ནང་ལ་ཚུད་པ་བྱས། དེའི་གི་ཨ་ནི་ལག་ལེན་བསྟར་ཡག་གི་ཆེད་དུ་ལ་ཡ་ཨ་ནི་རྩ་འཛིན་ཁྲིམས་ཡིག་དེ་ཨ་ནི་གཅིག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་ཨ་ནི་དེ་ནས་ད་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན། མང་ཆེ་དེ་ནི་ད་ཁྲིམས་ཞིབ་པ་དེ་གས་དེ་ག་འདྲས་སེ་ཕེབས་ཀྱི་ཡོད་རེད། ག་འདྲས་སེ་བསྐོ་དགོས་རེད། དེ་ཚོ་དབང་ཚད་ག་འདྲས་རེད། ཁྲིམས་ཞིབ་ཁང་འཛིན་སྐྱོང་ལས་དོན་དེ་ཚོ་ག་འདྲས་བྱེད་ཀྱི་རེད། ཁྲིམས་ཞིབ་པའི་གི་ཨ་ནི་ག་རེ་ཞུ་དགོས་རེད། ད་ཉུང་ཚད་རེད་མ་སོང་ན་ག་འདྲས་ཆགས་དགོས་རེད། ཨ་ནི་དེ་ཚོ་གི་ཅིག་ཕྱག་ལས་ཅིག་ག་ཚོད་རེད། ད་ཕྱག་ལས་གནང་ཕྱོགས་དེ་གས་ག་འདྲས་བྱེད་དེ་གས་དེ་ཅིག་སྐོར་ཅིག་ཡོད་པ་བྱས། ད་དེ་ནས་གཉིས་པ་དེ། ད་དེ་ནས་ང་ཚོ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ཟེར་དེ་ནང་ལ། དེ་ནི་ང་རང་ཚོ་ད་གྱོད་ཁ་མཆུ་འདྲ་པོ་ང་རང་ཚོ་གཞུང་མང་སྤྱི་སྒེར་ཨ་ནི་ག་འདྲས་ཅིག་བར་དུ་ལ་ཡིན་པ་ཡིན་ན་ཅིག་ཡང་ཅིག་ག་ཟེར་རེད། ད་རྙོག་དྲ་འདྲ་པོ་རྩོད་རྙོག་འདྲ་པོ་བྱུང་སོང་ན། ཨ་ནི་འདི་ཡ་ཁ་མཆུ་ཁྲིམས་ཞིབ་ཁང་ལ་བཙན་བྱོལ་བོད་མི་གི་ཁྲིམས་ཞིབ་ཁང་ལ་ཁ་མཆུ་ཡ་གཏུག་ལུགས་གཏུག་སྟངས་དེ་གྱད་དེ་ག་འདྲ་ཞིག་གཏུག་དགོས་རེད། ཨ་ནི་དེ་གྱད་དེ་ཡ་ཅིག་གི་ཅིག་ག་ཚོད་ཁྲིམས་ཁོངས་ཁྱབ་ཚད་ག་འདྲ་ཞིག་རེད། ད་ག་ནང་བཞིན་གྱི་དེ་ནི་འདི་ནང་ལ་ཆ་རྐྱེན་རེད་བ་ག་རེ་ག་རེ་དགོས་ཀྱི་ཡོད་རེད། དེ་ཚོ་ཉན་ཞིབ་ག་འདྲ་ཞིག་གནང་གི་རེད། དེ་མཐའ་མ་ཐག་གཅོད་ག་འདྲ་ཞིག་བྱེད་ཀྱི་ཡོད་རེད། འོ་དེ་གྱད་དེ་ཚང་མ་དེ་ནི་ཅིག་དཔང་རྟགས་སྟོན་ལུགས་ནི་ཆད་མིན་ད་གང་ལྟར་ཡོངས་སུ་རྫོགས་པ་དེ་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ཟེར་དེ་ནང་ལ་འདུག་སེ་བྱས་ནས་གསལ་ཡོད་རེད། དེ་ཁ་མཆུ་རང་ཐག་གཅོད་བྱས་དང་དེ་འདྲའི་གི་སྐོར་ལ་ཡ་ཁ་མཆུ་ཉན་ཞིབ་བྱས་དེ་སྐོར་ལ་དེ་བྱས་རེད། ད་དེ་ནི་སྤྱི་དམངས་གཏུག་བཤེར་དང་འབྲེལ་བ་ཆགས་དུས་ཁ་མཆུ་དང་དེ་འདྲའི་གནས་ཚུལ་ཡོང་པའི་སྐབས་ལ་དེ་ནི་དཔང་རྟགས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་དཔང་རྟགས་དེ་ལ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་ཟེར་བྱས་ནས་འོ་འདུག་སེ་དེབ་གསུམ། ཁྲིམས་ཡིག་གསུམ་ཅིག་ད་ཅི་ངས་འདི་བཅའ་ཁྲིམས་ཀྱི་ནང་ལ་ཡོད་པ་ནང་བཞིན་གྱི་ཨ་ནི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་ཟེར་བའི་ནང་ནས་ཨ་ནི་ཁྲིམས་ཡིག་གི་ཁོངས་ལ་ཡ་ཨ་ནི་དེབ་དེ་འདྲའི་ཁྲིམས་གསུམ་ཅིག་འཆར་ཟིན་བཀོད། ཨ་ནི་སྐུ་མདུན་གྱི་བཀའ་འཁྲོལ་ཐོབ། བཀའ་འཁྲོལ་ཐོབ་བྱས་ནས་ཨ་ནི་དེ་ཁྲིམས་ལུགས་དབང་འཛིན་ལ་ཨ་ནི་བསྐྱར་བཅོས་ཅིག་བཀའ་འཁྲོལ་ཅིག་ཞུས། བཀའ་འཁྲོལ་ཐོབ། འོ་དེ་མ་གཏོགས་དེ་ད་ལྟ་ཕན་ཆོད་ལ་ད་འདི་གཞི་བཟུང་བྱས་བྱས་ནས་ཨ་ནི་ད་ང་ཚོ་ག་ཚོད་རེད། བོད་མི་ང་རང་ཚོ་བོད་པ་ནང་ཁུལ་གཅིག་པོ་རེད་མ་གཏོགས་དེ་ནི་ཕར་འགྲོ་ཡ་མ་རེད། ད་ག་ནང་བཞིན་གྱི་དེའི་ནང་ལོགས་ང་རང་ཚོ་ལ་ཡིན་པ་ཡིན་ན་ཅིག་གི་ག་རེ་ཞུ་དགོས་རེད། ད་ཁྲིམས་ཞིབ་ཁང་ལ་ཆ་བཞག་ན་ཨ་ནི་ཅིག་གི་ཁྲིམས་ཞིབ་ཁང་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་དེ་ཁྲིམས་ཞིབ་པ་ཟེར་ཡ་འདྲ་བོ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ཁྲིམས་ཁོངས་ཁྱབ་ཚད་ལ་ཡིན་ན་ད་ང་རང་ཚོ་ད་ལྟ་ཡུལ་ཁྲིམས་ཀྱི་ཨ་ནི་ག་ཚོད་རེད། ད་བརྩི་སྲུང་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཡུལ་ཁྲིམས་བརྩི་སྲུང་ཞུ་དགོས་ཀྱི་ཡོད་པའི་ཆ་ནས་ང་རང་ཚོ་གི་བཙན་བྱོལ་བོད་མི་གི་གནས་སྟངས་ཀྱི་དབང་གིས་ཨ་ནི་སྟབས་ཀྱིས་དེ་ནི་ག་རེ་བྱེད་དགོས་ཀྱི་རེད། ད་ང་རང་ཚོ་དེར་ཁྲིམས་ཁོངས་ཁྱབ་ཚད་ལ་ཡིན་པ་ཡིན་ན་ཨ་ནི་ནག་ཉེས་ང་ཚོས་ལེན་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གྱི་མཁར་དབང་གི་རིགས་ལེན་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གྱི་དེ་ད་ཡུལ་ད་མདོར་བསྡུས་ནས་ཞུས་ན་ཡུལ་ཁྲིམས་ནས་དགག་པ་ཡོད་པའི་གི་རིགས་དེ་ང་ཚོས་ལེན་ཆོག་གི་ཡོད་མ་རེད། ད་དེ་མིན་པའི་གི་དེ་ནི་ང་ཚོ་ཡུལ་ནག་ཉེས་མ་ཡིན་པ་མཁར་དབང་མ་ཡིན་པ་ཨ་ནི་ཡུལ་ཁྲིམས་ནས་དགག་པ་མེད་པའི་གི་ཨ་ནི་མང་དོན་བྱས་བྱས་ནས་ད་མང་དོན་གྱི་རིགས་དེ་གི་དེ་དེ་ནི་ང་ཚོ་བཙན་བྱོལ་བོད་མིའི་ཁྲིམས་ཁོངས་ཁྱབ་ཚད་ཡོད་པའི་རིགས་དེ་གི་དེ་འདུག་སེ་ལེན་བྱས་འདུག་སེ་རེད། ད་དེ་ཨ་ནི་འདི་ལེན་པའི་དུས་ད་འདི་ལེན་པའི་སྐབས་ལ་ད་ཆ་རྐྱེན་རེ་བ་གཅིག་ད་ང་རང་ཚོ་གཞན་དེ་ཁྲིམས་ཞིབ་ཁང་གཞན་ཀུན་དང་མ་མཐུན་པ་ཅིག་ང་རང་ཚོ་ལ་ཡ་ད་ང་རང་ཚོའི་གནས་སྟངས་ཀྱི་དབང་ག་ཞུ་རེད། ད་གནས་སྟངས་ཀྱི་དབང་གིས་ཨ་ནི་ང་རང་ཚོ་ལ་ད་ཅིག་ཡུལ་ཁྲིམས་རེ་མང་པོ་ཞིག་བསྟུན་དགོས་དུས་ང་རང་ཚོའི་གནས་སྟངས་ལ་གཞིགས་པའི་གི་དེ་ནི་ད་ལྟ་འདིའི་ནང་ལོགས་ལ་ཕྱོགས་གཅིག་ནས་ཆ་རྐྱེན་དེ་ཚོ་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་བོད་རིགས་ད་ག་བ་ཡིན་ན་ཡིན་ན་དེ་འདྲ་བྱས་ནས་གལ་ཏེ་ཁ་མཆུ་ཅིག་ང་རང་ཚོ་ཁྲིམས་ཞིབ་ཁང་ལ་གཏུག་ཡས་ཡིན་པ་ཡིན་ན་ཨ་ནི་ཁ་མཆུ་དེ་གི་ཡར་གཏུག་ཡས་ཀྱི་ཆེད་དུ་ལ་ང་ཚོ་ལ་ཨ་ནི་གྱོད་ཡ་མོས་མཐུན་ཆོད་ཡིག་ཟེར་མཁན་ཅིག་ཡིན་གཅིག་མིན་གཅིག་དེ་འདྲས་ཅིག་མ་བསྐངས་པ་ཡིན་ན་ང་ཚོའི་གི་ཁྲིམས་ཁོངས་ཁྱབ་ཚད་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་ཡུལ་དུས་གནས་སྟངས་དབང་གི་ཆ་ནས་རེད་འདུག་ས་རེད། དེ་ཡིན་དུས་དེའི་ནང་ལོགས་ལ་ཡ་ཨ་ནི་འགེངས་ཤོག་དེ་ནང་ལ་ག་རེ་ཡོད་རེད་ཟེར་ན་དེ་འགེངས་ཤོག་དེ་གི་ནང་ལ་ཡ་ཨ་ནི་ད་གང་ལྟར་དེ་བཙན་བྱོལ་བོད་མི་གི་ཁྲིམས་ཞིབ་ཁང་རེད། དེའི་གི་ཁྲིམས་ཞིབ་པ་རེད། དེའི་གི་འགྲོ་ལུགས་སྒྲིག་གཞི་ལ་སོགས་པ་གང་འདྲ་ཅིག་ལམ་ལུགས་རོ་ག་རེ་ཡིན་ན་དེ་གཞི་བཟུང་གི་དེ་ནི་ཁ་མཆུ་ཡར་ཞུ་གཏུག་བྱེད་ཡ་དང་ད་ག་ནང་བཞིན་གི་དེ་ནི་ཉན་ཞིབ་གནང་ཡ་དང་མཐར་ཐག་གཅོད་གནང་ཡ་ལ་སོགས་གང་འདྲ་ཞིག་གནང་སོང་དེ་གཞི་བཟུང་གི་དེ་ནི་ངས་ང་རང་རང་གི་དེ་ནི་སུ་གཅིག་དེ་ལ་བཙན་པོ་དབང་ཡ་ལ་སོགས་གང་ཡང་མེད་པ་བྱས་ནས་ཨ་ནི་སོ་སོ་རང་ཉིད་ནས་དང་དུ་བླངས་བྱས་བྱས་ནས་ཨ་ནི་ངས་གི་དེ་མོས་མཐུན་ཆོད་ཡིག་དེ་འགོད་འབུལ་ཞུ་གི་ཡོད་ཟེར་བྱས་ནས་འོ་དེ་བརྒྱབ། ཨ་ནི་དེ་ཡར་ཕུལ་ཚར་སོང་ན་དེ་ནི་གཞི་ནས་གི་དེ་ནི་ཁ་མཆུ་ཞུ་གཏུག་བྱེད་མཁན་གི་ཞུ་སྦྱོར་བ་དེ་གི་དེ་ནི་ཞུ་རྩ་དང་དེ་གི་དེ་ཡར་ཕུལ་ཡ་ནས་མཚོན་པས་དེ་ནི་དེ་ཡར་ཏག་ཏག་བསྡད་སོང་ན་དེ་དེ་དོན་གཞི་བཟུང་བྱས་བྱས་ནས་དེ་ནི་དེ་གི་ཁ་གཏད་གྱོད་ཡ་རྩོད་ལེན་པ་དེ་ལ་ཡ་དེ་ནི་ཁྲིམས་ཞིབ་ཁང་ནས་ཕར་བརྡ་ཐོ་བཏང་བྱས་ནས་དེ་ཁྱེད་རང་ལ་ཡ་ཁ་མཆུ་རུ་མ་སོགས་ཞུ་གཏུག་དེ་འདྲ་བྱུང་སོང་། ཨ་ནི་དེ་ཡིན་དུས་དེ་གི་ཨ་ནི་ཕུལ་བཞག་པའི་གི་ད་ཞུ་རྩ་གི་ངོ་བཤུས་དང་ཡིག་ཆ་དེ་གི་འབྲེལ་ཡོད་དེ་གི་དེ་འདུག་སེ་བསྡད་ཡོད། དེ་ཡིན་དུས་ནི་ད་དུས་ཚེས་གྲངས་དེ་འདྲ་ཅིག་དུས་ཚོད་དེ་འདྲ་ཅིག་ཐོག་ལ་ཁྱེད་རང་དེ་གྱོད་ཡ་མོས་མཐུན་ཆོད་ཡིག་ལ་ཁྱེད་རང་གི་ཨ་ནི་དེ་ག་ཚོད་རེད། ག་ཚོད་ས་ཡིག་བརྒྱབ་བྱས་ནས་ཕུལ་ཡ་དང་ཨ་ནི་ལན་འདེབས་རྒྱག་ཡ་ག་རེ་ཡིན་ན་དེ་ཕུལ་བ་ཤོག་ཟེར་འོ་འདུག་སེ་བྱས་བྱས་ནས་ག་ཞུ་རེད་ད། ང་རང་ཚོའི་ནང་ལོགས་ལ་ངས་ད་ལྟ་ཞུས་པ་ནང་བཞིན་ཁྲིམས་ཁང་གཞན་ཀུན་དང་མ་མཐུན་པ་ཅིག་ང་རང་ཚོ་ལ་ད་གནས་སྟངས་ཀྱི་དབང་གིས་འོ་འདུག་སེ་བྱས་བྱས་ནས་གྱོད་ཡ་མོས་མཐུན་ཆོད་ཡིག་དེ་མེད་ན་རྩ་ནས་ཡོང་གི་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས། བཙན་བྱོལ་བོད་མིའི་དམངས་གཙོ་འདི་ཨ་ནི་འགོ་བཙུགས་ཡས་དེ་ཕྱི་ལོ་1960 ཕྱི་ཟླ་9པའི་ཚེས་2ཉིན་མོ་དེ་ཨ་ནི་མི་མང་གིས་ཐད་ཀར་འོས་འདེམས་གནང་བཞག་པའི་སྤྱི་འཐུས་ཚོ་དམ་བཅའ་ཕུལ། ཨ་ནི་འདི་ནས་བཟུང་སྟེ་དམངས་གཙོ་དབུ་བརྙེས་པ་ཆགས་ཀྱི་ཡོད་རེད། དེ་ནས་ཕྱི་ལོ་1991བར་ལ་ཨ་ནི་གྲོས་ཚོགས་ཟུར་དུ་ཡོད་མ་རེད། ཆེས་མཐོའི་རྒྱུན་ལས་གསུང་གི་ཡོད་རེད། ཆེས་མཐོའི་རྒྱུན་ལས་ནང་ལ་ཆ་ཤས་ལེན་གནང་མཁན་དེ་བཀའ་བློན་རྣམ་པ་ཚོ། སྤྱི་འཐུས་རྣམ་པ་ཚོ། དྲུང་ཆེ་རྣམ་པ་ཚོ་དེ་འདྲ་ཞིག་གནང་བསྡད་ཡོད་རེད། ཨ་ནི་དེ་ཡང་ཅིག་བགྲོ་གླེང་ནང་ལ་བཀའ་བློན་རྣམ་པ་ཚོས་གནང་ཆོག་གི་རེད། དྲུང་ཆེ་རྣམ་པ་ཚོས་གནང་ཆོག་གི་རེད། ཡིན་ནའི་མཐའ་མའི་ཐག་གཅོད་དེ་ཨ་ནི་སྤྱི་འཐུས་རྣམ་པ་ཚོས་གནང་ཡ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཆེས་མཐོའི་རྒྱུན་ལས་དེ་ཡང་ཅིག་ཟླ་བ་རེ་རེ་ལ་ཐེངས་མ་རེ་རེ་དང་། དེ་འདྲ་ཨ་ནི་སྔོན་རྩིས་གཏན་འབེབས་གནང་ཡ་ལ་སོགས་པ་དེ་འདྲ་གནང་བསྡད་ཀྱི་ཡོད་རེད། ཨ་ནི་91ད་ལྟ་ཕྱི་ཟླ་6པའི་ཚེས་28ཉིན་མོ་དེ་ལ་ཨ་ནི་བཅའ་ཁྲིམས་ལ་སྐྱབས་མགོན་རིན་པོ་ཆེའི་ཆོག་མཆན་ཐོབ་པའི་ཉིན་མོ་དེ་ནས་བཟུང་སྟེ་ཨ་ནི་བཅའ་ཁྲིམས་གཏན་འབེབས་གྲུབ་པ་ཆགས་བསྡད་ཡོད་རེད་ཁྲིམས་ཐོག་ནས། དེ་ནས་བཟུང་དེ་ནས་བཟུང་སྟེ་ཨ་ནི་བཅའ་ཁྲིམས་ནང་ལ་ག་རེ་གསལ་ཡོད་ཞུས་པ་ཡིན་ན་ཟླ་བ་དྲུག་ནང་ཚུད་ལ་ཨ་ནི་ཚོགས་དུས་རེ་རེ་ཚོགས་དགོས་ཡོད་པ་བྱས། དེང་སང་ང་ཚོ་གྲོས་ཚོགས་ཚོགས་དུས་དང་པོ་གཉིས་པ་འབོད་བསྡད་དེ་རེད། དེ་རེད་ཙང་ད་གྲོས་ཚོགས་འདི་ཚུགས་པ་ལ་བཅའ་ཁྲིམས་ནང་དོན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་གྲོས་ཚོགས་ག་དུས་ཚུགས་དགོས་ཡོད་མེད་ཆོག་མཆན་ཞུ་དགོས་ཡ་ཞིག་དང་ག་དུས་གྲོལ་དགོས་ཀྱི་ཡོད་མེད་ཆོག་མཆན་ཞུ་ཡ་ལ་སོགས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་རེད་ཙང་སྔ་ཚུད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེར་ཆོག་མཆན་ཞུས་ནས་ཨ་ནི་ཆོག་མཆན་ཐོབ་པའི་ཉིན་མོ་དེ་ནས་བཟུང་སྟེ་ཨ་ནི་གྲོས་ཚོགས་ཚུགས་ཡ་ཅིག་དེ་ཙང་ལོ་གཅིག་གི་ད་གྲོས་ཚོགས་ཚོགས་དུས་དང་པོ་འདི་ཨ་ནི་ཕྱི་ཟླ་3པའི་ནང་ད་རེས་ཁ་སང་ཡིན་ན་འདི་ཆགས་བསྡད་ཡོད་རེད། ཕྱི་ཟླ་3པའི་ནང་ལ་ཨ་ནི་སྔོན་རྩིས་གཏན་འབེབས་གནང་ཡ་དེ་ད་གལ་ཆེ་ཤོས་ཤིག་འདི་གནང་བསྡད་ཡོད་རེད། ཨ་ནི་སྔོན་རྩིས་ཀྱི་ལོ་རྩིས་སྟངས་འདི་ཨ་ནི་ཕྱི་ཟླ་4པའི་ཚེས་1ནས་ཕྱི་ཟླ་3པའི་ཚེས་31བར་དེ་འདྲ་བཞིན་ལོ་འཁོར་མ་ཞིག་བརྩི་གི་ཡོད་རེད། ཨ་ནི་སྔོན་རྩིས་ཙམ་མ་ཡིན་པར་དེ་ནས་ཅིག་གྲོས་ཚོགས་ཀྱི་ད་ལས་རིམ་ནང་ལ་ཅིག་དྲི་བ་དྲིས་ལན་དང་། དེ་ནས་ཐུགས་སྣང་གཞེན་སྐུལ་དང་། ཨ་ནི་ཁྲིམས་བཟོའི་ལས་དོན་དང་། དེ་དེ་བཞིན་གཅིག་གི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དང་། ཨ་ནི་གཞུང་འབྲེལ་མ་ཡིན་པའི་གྲོས་ཆོད་གྲོས་འཆར་ལ་སོགས་པ་ཨ་ནི་ཇི་སྙེད་ཅིག་ཡོད་རེད། ད་རེས་གཟའ་པ་སངས་འདི་ཨ་ནི་སྤྱི་འཐུས་སྒེར་གྱི་དུས་ཚོད་བྱས་ནས་སྤྱི་འཐུས་སྒེར་སོ་སོའི་ངོས་ནས་ཨ་ནི་ཅིག་གྲོས་ཆོད་གྲོས་འཆར་ཡིན་ནའི་རེད། ཁྲིམས་འཆར་ཡིན་པ་ཡིན་ནའི་རེད། འདི་གས་འདི་བསྣམས་ཕེབས་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད། དེ་མ་ཡིན་པ་འདི་གས་འདི་ད་ཅིག་དཔེར་ན་ཐོག་མར་གྲོས་ཚོགས་ཚུགས་པའི་སྐབས་ལ་ཚོགས་གཙོས་ཀྱིས་ཨ་ནི་ཚོགས་དུས་འདིའི་གསལ་བསྒྲགས་གནང་ཡ་དང་། ཨ་ནི་གསལ་བསྒྲགས་གནང་ཚར་བའི་རྗེས་ལ་ཨ་ནི་ཚོགས་གཙོའི་ངོས་ནས་ཚོགས་དུས་འདིའི་ཐོག་ལ་དབུ་འབྱེད་ཀྱི་གཏམ་བཤད་གནང་ཡ། ཨ་ནི་དེ་ནས་ལས་རིམ་ལ་གཞིགས་པའི་ད་ཅིག་དེའི་ཉིན་མོ་དེ་དྲི་བ་དྲིས་ལན་ད་ཉི་མ་དང་པོ་དེ་དྲི་བ་དྲིས་ལན་བཞག་པའི་ལུགས་སྲོལ་རེད་ད་ལྟ་ཆགས་མི་འདུག་ཨ་ནི་དེ་མ་ཡིན་པའི་ད་ཅིག་ཁྲིམས་བཟོའི་ལས་དོན་ག་རེ་འདུག་ཡང་ཅིག་གྲོས་ཆོད་གྲོས་འཆར་ལ་སོགས་པ་དང་ཐུགས་རྗེ་ཆེ་ཞུའི་གྲོས་འཆར་ལ་སོགས་པ་དང་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་གྲོས་ཚོགས་ཚོགས་དུས་གཉིས་ཡོད་པའི་ནང་ནས་ཚོགས་དུས་དང་པོ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་པའམ་ཡང་ན་གསུང་འཕྲིན་གནང་ཡ་ལ་སོགས་པ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་འདི་གས་གནང་ཚར་བའི་རྗེས་ལ་ཨ་ནི་དེ་ཡང་ཐུགས་རྗེ་ཆེ་ཞུའི་གྲོས་འཆར་དང་འབྲེལ་ནས་བགྲོ་གླེང་དང་། ཨ་ནི་དམིགས་བསལ་གནད་འགག་ཆེ་ཡ་དེ་འདྲ་ཡོད་ན་ཚོགས་ཆུང་ཟུར་འཛུགས་བྱས་ནས་ཚོགས་ཆུང་ཆ་བགོས་གནང་ནས་ཨ་ནི་ཚོགས་ཆུང་ཐོག་ནས་བགྲོ་གླེང་ཟབ་རྒྱས་གནང་། དེ་ནས་གྲོས་ཚོགས་ནང་ཕེབས་ཡ་ལ་སོགས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་དེ་ང་ཚོ་དྲི་བ་དྲིས་ལན་བྱས། ཨ་ནི་དྲི་བ་དྲིས་ལན་དེ་ལ་ཡང་སྐར་རྟགས་ཅན་གྱི་དྲི་བ་དང་སྐར་རྟགས་མ་ཡིན་པའི་དྲི་བ་ད་ང་ཚོ་ངག་ཐོག་ནས་བརྗོད་པའི་སྐབས་ལ་དེ་འདྲས་ལབ་ཀྱི་ཡོད་རེད། སྒྲིག་གཞིའི་ནང་ལ་བྱས་པ་ཡིན་ན་ཨ་ནི་ངག་ལམ་གྱི་དྲི་བ་དང་ཨ་ནི་ཡིག་ཐོག་གི་དྲི་བ་འདུག་ཟེར་བ་རེད། ད་ངག་ཐོག་གི་དྲི་བ་འདི་ཨ་ནི་སྐར་རྟགས་ཅན་ཟེར་དེ་རེད། འདི་ཨ་ནི་གྲོས་ཚོགས་ད་ཚོགས་དྲུང་ལས་ཁུངས་ལ་ཨ་ནི་སྤྱི་འཐུས་སོ་སོའི་དྲི་བ་གང་ཡོད་པ་དེ་ཕུལ། ཨ་ནི་ཚོགས་དྲུང་ལས་ཁུངས་ནས་ཐུགས་ཞིབ་གནང་། དེ་ནས་ཚོགས་གཙོ་གཉིས་གོ་བསྡུར་ཞིག་གནང་། ཨ་ནི་དྲི་བ་བྱུང་རིམ་བཞིན་དུ་འདུག་བདུན་ཕྲག་གཅིག་གི་སྔོན་ལ་ཨ་ནི་བཀའ་དྲུང་ཡིག་ཚང་ཕུལ། ཨ་ནི་བཀའ་བློན་སོ་སོའི་ལན་ག་དུས་རྒྱག་དགོས་ཀྱི་ཡོད་མེད་དེ་དུས་ཚོད་གཏན་འབེབས་བཟོས། དེ་འདྲའི་བྱས་ནས་ཨ་ནི་ལས་རིམ་ནང་ལ་བཅུག་ནས་དེ་འདྲའི་ཆགས་བསྡད་ཡོད་རེད། ད་ཡིག་ཐོག་གི་དྲི་བ་འདི་ཨ་ནི་ཅིག་རྩ་བའི་ཡོང་སྟངས་གཅིག་པ་རེད་དེ། ཡིན་ནའི་གྲོས་ཚོགས་ནང་ལ་ཡོང་དགོས་ཡོད་མ་རེད། ཨ་ནི་ངག་ཐོག་གི་དྲི་བ་འདི་ལ་ཡང་གྲོས་ཚོགས་ནང་དྲི་བ་དྲིས། ཨ་ནི་དེ་ཡང་འཕྲོས་དོན་དྲི་བ་དྲིས་ཡས་ལ་སོགས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ཐུགས་སྣང་གཞེན་སྐུལ་གྲོས་འཆར། ཐུགས་སྣང་གཞེན་སྐུལ་གྲོས་འཆར་ཟེར་དུས་ཙམ་པ། འཛིན་སྐྱོང་ངོས་ནས་ངེས་པར་དུ་ཐུགས་སྣང་གནང་དགོས་ཡས་ཡིན་པ་གང་ཞིག་ལ་ཨ་ནི་ཐུགས་སྣང་མ་བྱུང་བའི་གནས་ཚུལ་དེ་འདྲ་གཟིགས་པ་ཡིན་ན་ཨ་ནི་ཐུགས་སྣང་གཞེན་སྐུལ་གྲོས་འཆར། ད་དེ་ནས་གཞུང་འབྲེལ་གྲོས་འཆར་དང་གཞུང་འབྲེལ་མ་ཡིན་པ་གསུང་ཡས་དེ། འཛིན་སྐྱོང་བཀའ་ཤག་གི་བརྒྱུད་ནས་དང་ཡང་སྤྱི་འཐུས་རྒྱུན་ལས་ཀྱི་བརྒྱུད་ནས་ཨ་ནི་བྱུང་བ་ཡིན་ན་གཞུང་འབྲེལ་གྱི་གྲོས་འཆར་ཟེར་གྱི་རེད། དེ་མ་ཡིན་པའི་ད་ཅིག་སྤྱི་འཐུས་སྒེར་སོ་སོའི་གི་བརྒྱུད་ནས་ཡོང་བ་ཡིན་ན་ཨ་ནི་གཞུང་འབྲེལ་མ་ཡིན་པའི་གྲོས་འཆར་ཟེར། ད་གྲོས་འཆར་འདི་གྲོས་ཆོད་ཟིན་པའི་རྗེས་ལ་ཨ་ནི་ཁོ་ནུས་པ་གཅིག་པ་རེད་མ་གཏོགས་པའི་དེ་ཡ་ཅིག་གཞུང་འབྲེལ་མ་ཡིན་པ་འདི་ནུས་པ་ཆུང་བ་ཞིག་དང་གཞུང་འབྲེལ་འདི་ནུས་པ་ཆེ་བ་ཅིག་ཆགས་ཀྱི་ཡོད་མ་རེད། དེ་ནས་ཅིག་ལས་རིམ་མཚམས་འཇོག་གསུང་ཡ་ཅིག་ཡོད་རེད། ལས་རིམ་མཚམས་འཇོག་གསུང་ཡ་འདི་ལས་ཀ་རྩ་བ་ཉིད་ནས་མ་བྱེད་པ་བྱས་ནས་མཚམས་བཞག་དགོས་གསུང་གི་ཡོད་མ་རེད། ལས་རིམ་ཉི་མ་རྗེས་མ་འདི་གི་ལས་རིམ་འདི་ཕྱི་དྲོ་གཏན་འབེབས་གནང་འགྲོ་གི་ཡོད་རེད་དེ། དེ་ལས་གལ་ཆེ་བའི་ལས་རིམ་འདི་འདྲ་ཞིག་གློ་བུར་དུ་སླེབས་པ་ཡིན་ན། ད་རིང་གི་ལས་རིམ་བསྒྲིགས་བཞག་པ་འདི་གས་ཆ་ཚང་ལོ་མཚམས་འཇོག་གནང་ནས་ཛ་དྲག་གི་ཐག་གཅོད་གནང་དགོས་ཡ་འདི་འདྲ་ཞིག་ཐོག་གནང་དགོས་འདུག་དེ་འདྲས་ཀྱི་གྲོས་འཆར་ཞིག་བྱུང་བ་ཡིན་ན། དེ་ཡང་ལས་རིམ་མཚམས་འཇོག་གྲོས་འཆར་ཟེར་དེ་འདྲས་ཡོད་རེད། དེ་ནས་ད་ལྟ་ད་ཚོགས་ཆུང་སོ་སོའི་གི་སྙན་ཐོ་ལས་ལ་སོགས་པ་དང་དེ་འདྲས་ད་མང་པོ་ཞིག་ཡོད་རེད། དེ་ནས་ད་ང་ཚོའི་ཅིག་ལས་རིམ་ཟེར་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ཨ་ནི་སྒྲིག་གཞིའི་ནང་ལ་མེད་པ་གང་ཞིག་ལ་ཡང་ལས་རིམ་ནང་བཏང་ཡ་ད་ལྟ་སྟོང་པའི་དུས་ཚོད་གསུང་ཡ་ཅིག་སྟོང་པའི་དུས་ཚོད་གསུང་དུས་ཙམ་པ་སྤྱི་འཐུས་སོ་སོའི་ངོས་ནས་ལས་རིམ་ནང་ལ་ཉན་མེད་པ་བྱས་གློ་བུར་དུ་ཅིག་གསུང་དགོས་ཡ་གི་གལ་ཆེན་པོའི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་ཆུ་ཚོད་12་ཏག་ཏག་ལ་ཨ་ནི་སྟོང་པའི་དུས་ཚོད་ཕུལ་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་གྲོས་ཚོགས་ཚོགས་དུས་ལོ་གཅིག་གི་ནང་གཉིས་པ་འདི་ཕྱི་ཟླ་9་པའི་ནང་ལ་ཚོགས་ཀྱི་ཡོད་རེད། ད་ཕྱི་ཟླ་9་པའི་ནང་ལ་ཚོགས་ཡ་དེ་སྔོན་རྩིས་འདི་ཡོད་མ་རེད། དེ་ནས་ཡིན་དུས་ཙམ་པ་ཅིག་ཁྲིམས་བཟོའི་ལས་དོན་རེད། དྲི་བ་དྲིས་ལན་དང་གྲོས་ཆོད་གྲོས་འཆར་དང་། ཐུགས་སྣང་གཞེན་སྐུལ་དང་། འོ་དེ་འདྲས་བྱས་ནས་ཕེབས་བསྡད་ཞིག་ཡོད་རེད། བཀའ་ཤག་བོད་གཞུང་བཀའ་ཤག་ཟེར་ཡ་དེ་དགའ་ལྡན་ཕོ་བྲང་གི་གཞུང་ཆགས་པ་ནས་བྱས་ནས་རྒྱལ་བ་ལྔ་པའི་ཆབ་སྲིད་འཛིན་སྐྱོང་གནང་པའི་སྐབས་ལ་མང་ཆེ་བ་སྡེ་སྲིད་ཀྱི་ཕྱག་ལས་གནང་གི་ཡོད་རེད་དེ། ཡིན་ནའི་འཛམ་གླིང་བཀའ་བློན་ཤག་གི་ལས་ཁུངས་ཟེར་བ་དེ་འདྲས་ཅིག་ད་ཡོད་པའི་བྱུང་རབས་ཅིག་ཡོད་རེད། རྒྱལ་མཆོག་བདུན་པ་ཆེན་པོས་བོད་ཀྱི་ཆབ་སྲིད་མངའ་དབང་བཞེས་པ་ནས་ཆབ་སྲིད་ཀྱི་ལམ་སྲོལ་ལ་ལེགས་བཅོས་མང་པོ་ཅིག་གནང་ཡོད་རེད། ད་དེ་ནང་ལ་ལེགས་བཅོས་ཆེ་ཤོས་དེ་བཀའ་བློན་ལྔ་ཡོད་པའི་བཀའ་ཤག་ལས་ཁུངས་ཟུར་འཛུགས་གནང་ཡ་དང་། དྲུང་ཡིག་ཆེན་མོ་བཞི་ཡོད་པའི་ཡིག་ཚང་ལས་ཁུངས་ཟེར་ཡ་ཟུར་འཛུགས་གནང་ཡ་དེ་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་དགའ་ལྡན་ཕོ་བྲང་གི་གཞུང་གི་འཛིན་སྐྱོང་ལེགས་བཅོས་ཀྱི་ཕྱག་ལས་གལ་ཆེ་བ་ཅིག་དྲངས་ན་ཆགས་བསྡད་ཡོད་རེད། ད་དེ་ནས་བཟུང་སྟེ་59་བར་དུ་སྐྱབས་མགོན་རིན་པོ་ཆེའི་འོག་ལ་ཡ་གཞུང་གི་ལས་དོན་ཆེ་ཆུང་ག་འདྲས་བྱས་ནས་དེ་ཚང་མ་ལག་བསྟར་བྱེད་མཁན་དང་ཐག་གཅོད་བྱེད་མཁན་གྱི་སྒྲིག་འཛུགས་དེ་ལ་ཡ་བཀའ་ཤག་ཟེར་ནས་ལབ་ཀྱི་ཡོད་རེད། བཀའ་བློན་བཞི་ནས་ལྔ་བར་དུ་ཡོད་པ་དང་མཚམས་རེ་བཀའ་བློན་དྲུག་བདུན་དེ་འདྲ་ཡོད་པའི་སྐབས་ཡང་ཡོད་བསྡད་པ་ཅིག་རེད། ང་ཚོ་བཙན་བྱོལ་ལ་ཡོང་པའི་སྐབས་ལ་ཡོད་པའི་བཀའ་ཤག་གི་ནང་ནས་བཀའ་བློན་མང་ཆེ་བ་ཅིག་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཚུར་བཅར་ཐུབ་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ཨ་ནི་བཀའ་ཤག་ཟེར་ཡག་གི་མིང་དེ་དེང་རབས་ཀྱི་དབྱིན་ཇིའི་སྐད་ཀྱི་ནང་ལ་ཀེ་བི་ནེཊ་ཟེར་ཡག་དང་འདྲ་པོ་ར་བྱས་ཡོད་རེད། དེ་འདྲ་ཡིན་ཙང་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ཀྱི་ནང་ལོགས་ལ་བཀའ་ཤག་ཟེར་ཡག་གི་མིང་དེ་འགྱུར་བ་མ་བཏང་བ་རང་འཇགས་བཞག་ཡོད་རེད། འཛིན་སྐྱོང་གི་སྒྲིག་འཛུགས་དེ་ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་གཞུང་གི་འཛིན་སྐྱོང་གི་སྡེ་ཚན་དེ་ལ་བཀའ་ཤག་ཟེར་ནས་འདུག་སེ་བཞག་ཡོད་རེད། ད་ད་ལྟའི་གནས་སྐབས་ལ་བཀའ་བློན་ཁྲི་པ་ཐད་ཀར་ཡོན་ཏན་བྱས་པའི་འོག་ལ། བཀའ་བློན་མང་མཐའ་བདུན་གྱི་བར་དུ་བསྐོས་ཆོག་ཡག་གི་ཆ་རྐྱེན་བཅའ་ཁྲིམས་ནང་ལ་གསལ་བ་བྱས་འདུག་སེ་རེད། ད་ད་ལྟའི་བཀའ་ཤག་གི་སྲིད་བྱུས་འཛིན་སྟངས་རབ་དེ་ད་སྤྱི་བཏང་བཀའ་ཤག་གོང་མ་ཚོས་འཛིན་བཞིན་པའི་སྲིད་བྱུས་དེ་ལ་འགྱུར་བ་ཆེན་པོ་གང་ཕྱིན་ཡོད་མ་རེད་དེ། ང་རང་ཚོས་གསལ་པོ་བཟོས་ནས་མང་ཚོགས་ཀྱི་ནང་ལ་བཀའ་ཤག་གི་སྲིད་བྱུས་འཛིན་སྟངས་གྲོས་ཚོགས་དང་མང་ཚོགས་གཉིས་ཆ་ལ་ང་ཚོས་སྙན་སེང་ཞུས་པ་དེ་བཀའ་ཤག་གི་སྲིད་བྱུས་ག་འདྲས་ཕྱིན་པ་ཡིན་ནའི་བདེན་པ་དང་འཚེ་བ་མེད་པ་གཉིས་དེ་ཨ་ནི་འདོར་དུ་མི་རུང་བའི་དམ་བཅའ་ཅིག་ལ་ངོས་འཛིན་བྱེད་ཡ་དང་། ཨ་ནི་དེའི་གཏན་འབེབས་དང་ལག་བསྟར་དེ་ཡང་དག་པའི་མང་གཙོའི་རིང་ལུགས་ཀྱི་ཐོག་ནས་འགྲོ་དགོས་ཡ་ཅིག་དེ་འདྲས་ཀྱི་རྩ་དོན་གསུང་རབས་ཅིག་གི་ཐོག་ནས་ད་སྲིད་བྱུས་ག་རེ་ནས་འདུག་ཟེར་ནས་བཟོ་གི་ཡོད་རེད། ད་དེའི་ནང་ནས་ད་ལྟའི་གནས་སྐབས་ལ་ང་ཚོས་ཆབ་སྲིད་ཀྱི་ཐོག་ལ་གལ་ཆེ་ཤོས་ཀྱི་སྲིད་བྱུས་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ལམ་སྟོན། བོད་མི་མང་ཚོགས་ཀྱི་མངོན་འདོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱས་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་དང་མི་ཚེ་མི་ཐུབ་ཀྱི་འབྲེལ་མོལ་བྱེད་ཡ་དང་འབྲེལ་མོལ་དེའི་ལམ་ནས་ ཨ་ནི་བོད་ཀྱི་དཀའ་རྙོག་འདི་སངས་ཐུབ་ཡ་ཅིག་བོད་རིགས་ཡོངས་སུ་རྫོགས་པ་ལ་རང་སྲིད་རང་སྐྱོང་གི་གནས་བབ་ཆ་ཚང་། མི་རིགས་ས་གནས་རང་སྐྱོང་ཚད་ལྡན་པ་ཅིག་ཡོང་ཐུབ་ཡ་དང་། དེ་ཡང་མང་གཙོའི་ལམ་སྲོལ་དང་ལྡན་པ་ཅིག་ཡོང་ཐུབ་ཡ་གི་ཆེད་དུ་འབད་རྩོལ་བྱེད་ཡ་དེ་ད་ད་ལྟའི་བཀའ་ཤག་གི་ཆབ་སྲིད་ཀྱི་སྲིད་བྱུས་གལ་ཆེ་ཤོས་ཟེར་ནས་མི་འདུག་ལྟེ་བ་ར་བ་དེ་རེད། ཨ་ནི་དེའི་ཐོག་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཆེད་དུ་ཤེས་ཡོན་འཕྲོད་བསྟེན་ནང་སྲིད་དེ་ཚོ་ཚང་མའི་དཔལ་འབྱོར་བྱས་པ་དེ་ཚོ་ཚང་མའི་ད་སྲིད་བྱུས་ར་བ་དེ་དང་མཐུན་པ་བྱས་ནས་ད་རྩ་བའི་བདེན་པ་དང་འཚེ་བ་མེད་པའི་ལམ་སྲོལ་གཞི་བཟུང་གི་འོག་ནས་ཨ་ནི་ཤེས་ཡོན་ལྟ་བུ་ཡིན་པ་ཡིན་ན། བོད་ཀྱི་བོད་མིའི་དོན་དམ་གྱི་དགོས་མཁོ་དང་འཚམ་པའི་ཤེས་ཡོན་སྲིད་བྱུས་རྒྱས་པ་ཞིག་ཟུར་དུ་གཏན་འབེབས་བྱས་ཡོད་རེད། དེ་དང་ཕྱོགས་མཚུངས་པའི་ནང་སྲིད་ལྟ་བུ་ཅིག་ལ་མཚོན་པ་ཡིན་ན། གཞིས་ཆགས་ཁག་དེ་བརྟན་ལྷིང་ཡོང་ཡ་དང་། ཨ་ནི་བོད་མི་ཁ་ཐོར་ལ་མི་འགྲོ་ཡ། དེའི་ཆེད་དུ་གཞིས་ཆགས་ཀྱི་འཚོ་ཐབས་ཡར་རྒྱས་བཏང་ཡ་གི་སྲིད་བྱུས་ཅིག་ཟིན་གྱི་ཡོད་རེད། དཔལ་འབྱོར་ལྟ་བུ་ཡིན་ན་དཔལ་འབྱོར་ཕུགས་བརྟན་ཡོང་ཡ་དང་། ཨ་ནི་བཙན་བྱོལ་གཞུང་གི་དཔལ་འབྱོར་ཆུད་ཟོས་ལ་མི་འགྲོ་ཡ་གི་ཆེད་དུ། ཕུགས་བརྟན་འཕེར་བའི་དཔལ་འབྱོར་ཅིག་ཡོང་ཡག་གི་སྲིད་བྱུས་ཟིན་གྱི་ཡོད་རེད། དེ་འདྲ་ཡིན་ཙང་དེའི་འོག་ནས་གཞུང་གི་ཐད་འཛིན་གྱི་ཚོང་ལ་སོགས་པའི་སྡེ་ཚན་དེ་ཚོ་གང་ག་བདག་གཉེར་བྱེད་ཀྱི་ཡོད་མ་རེད། ནི་འཕྲོད་བསྟེན་ལྟ་བུ་ཅིག་ལ་མཚོན་པ་ཡིན་ན། སྲོལ་རྒྱུན་གྱི་འཕྲོད་བསྟེན་གཙོ་བོར་བྱེད་ཡ་དང་། ནད་གསོ་ལས་སྔོན་འགོག་གཙོ་བོར་བྱེད་དགོས་ཡ། དེ་འདྲས་ཅིག་གི་སྲིད་བྱུས་ཅིག་ཟིན་གྱི་ཡོད་རེད། ད་དེ་འདྲས་ཅིག་གི་ལམ་ནས་ད་ད་ལྟ་མདོར་བསྡུས་ནས་བཤད་པ་ཡིན་ན། བཙན་བྱོལ་གཞུང་གི་སྲིད་བྱུས་ག་འདྲས་ཕྱིན་པ་ཡིན་ནའི་གཞི་རྩ་བདེན་པ་དང་འཚེ་བ་མེད་པའི་ལྟ་གྲུབ་དང་མི་འགལ་བ་དང་། སྲིད་བྱུས་ག་འདྲས་ཕྱིན་ནའི་དབུ་མའི་ལམ་གྱི་གནས་བབ་ཡོད་པའི་སྲིད་བྱུས་ཅིག་ཟིན་ཡ་དེ་བཀའ་ཤག་གི་སྲིད་བྱུས་ད་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་རེད་ཟེར་ཞུ་ཡ་ཡིན། བཀའ་དྲུང་ཡིག་ཚང་དང་འཆར་འགོད་ལས་ཁུངས། བཀའ་ཤག་ནང་རྒྱུན་དུ་ལས་དོན་ཞུ་སྒོའི་སླད་བཀའ་དྲུང་ཡིག་ཚང་ཞིག་ཡོད་པ་དང་། དེའི་ཐད་ཀའི་སྟངས་འཛིན་འོག་འཆར་འགོད་ལས་ཁུངས་ཚུད་ཡོད། འཆར་འགོད་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ཁྲོད་ཀྱི་མི་དང་དངོས་པོའི་ནུས་པ། དཔལ་འབྱོར་བཅས་ཀྱི་ཐོན་སྐྱེད་ནུས་ཤུགས་འཕེལ་རིམ་ལ་གཞིགས་པའི་འཆར་གཞི་ཁག་བཀོད་གནང་གི་ཡོད། ད་འཆར་འགོད་ལྷན་ཁང་འདིའི་དབུ་འཛུགས་ཞུས་རྗེས་ད་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་རེད་ཅེས་བྱས་པ་ཡིན་ན། ང་ཚོ་དེ་ལ་ཡ་ཕྱག་ལས་གནང་ཡ་གི་གཙོ་བོ་གལ་ཆེ་ཁག་གཉིས་ཡོད། དང་པོ་དེ་ལ་ཡ་ང་ཚོའི་མ་འོངས་བོད་ཀྱི་འཛུགས་སྐྲུན་འཆར་གཞི་ཟེར་བྱས་ང་ཚོ་ཅིག་ཞུ་བསྡད་ཀྱི་ཡོད་རེད། མ་འོངས་བོད་ཀྱི་འཛུགས་སྐྲུན་འཆར་གཞི་འདི་ནང་ལོགས་ལ་ཡ་བཙན་བྱོལ་ལ་ཡོད་ནས་ཨ་ནི་བོད་ནང་གི་གནས་སྟངས་ཀྱི་ཐོག་ལ་ཞིབ་འཇུག་གནང་ཡ་དང་། ཨ་ནི་ཞིབ་འཇུག་གནང་ནས་ད་བོད་ཀྱི་གནས་སྟངས་ཀྱི་ཐོག་ནས་དཔལ་འབྱོར་སྤྱི་ཚོགས་ཁོར་ཡུག་ཨ་ནི་ད་ག་ནང་བཞིན་འཛུགས་སྐྲུན་གྱི་ལས་གཞི་ཁག་མ་འོངས་ལ་ཡ་ག་འདྲས་ཅིག་འགྲོ་དགོས་རེད་ཟེར་བྱས། ཨ་ནི་འདིའི་ཐོག་ལ་ཡ་ལམ་སྟོན་གནང་ཡ་གི་འཆར་གཞི་ཅིག་རེད། འདི་ང་ཚོ་ག་ལ་ག་ཙམ་ཅིག་ཟིན་བྲིས་དང་པོ་གྲུབ་བྱས། ཨ་ནི་འདིའི་གི་གྲུབ་འབྲས་ཁག་དེ་ཨ་ནི་ད་ལྟ་བོད་ནང་ལ་ཡ་རྨང་གཞི་འཛུགས་སྐྲུན་རེད། ཨ་ནི་འཛུགས་སྐྲུན་ལས་གཞི་ཁག་གི་ལམ་སྟོན་གནང་ཕྱོགས་ཀྱི་ཡིག་ཆ་ཁག་ལ་གཟིགས་ནས་དེའི་ནང་གི་ལམ་སྟོན་མང་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ལམ་སྟོན་ཁག་དེ་ཚོ་ལས་ཁུངས་ཁག་རེད། ཨ་ནི་དགོས་མཁོ་ཡོད་ཚད་ལ་ཡ་བཀའ་ཤག་ཨ་ནི་ས་གནས་ཁག་ལ་ཡ་སྙན་སེང་ཞུ་ཡ་དེ་ང་ཚོ་བྱེད་བསྡད་ཀྱི་ཡོད། ཨ་ནི་གནས་ཚུལ་འདིའི་ཐོག་ནས་ད་ལྟ་རྒྱལ་སྤྱིའི་ནང་ལོགས་ནས་རྒྱལ་ཁབ་དང་རྒྱལ་ཁབ་ཀྱི་ལས་གཞི་ཁག་རེད། ཨ་ནི་རྒྱ་ནག་ནང་གི་ལས་གཞི་ཁག་ལ་ཡང་ང་ཚོས་འདིའི་ཐོག་ལ་ཡ་ཚོགས་འདུ་རེད། རྒྱལ་སྤྱི་གི་གོ་སྐབས་ཡོད་ཚད་ལ་ཡང་ང་ཚོ་འདིའི་གི་གནས་སྟངས་དེ་ཕར་ཞུས་བྱས། ཨ་ནི་བོད་ཀྱི་ནང་ལོགས་ལ་ཡ་འཛུགས་སྐྲུན་གྱི་གནས་སྟངས་དེ་ག་འདྲས་ཅིག་ལ་དགོས་ཀྱི་རེད། ཨ་ནི་ད་ལྟ་ག་འདྲས་ཞིག་འདུག་ད་མ་འོངས་ག་འདྲས་ཅིག་ལ་ཁ་བསྒྱུར་དགོས་ཀྱི་རེད། ཨ་ནི་བོད་མི་ལ་ཕན་པ་ཨ་ནི་ག་འདྲས་འབྱུང་གི་རེད་ཟེར་བྱས། ད་འདི་ལ་དམིགས་ཚད་ཅིག་ང་ཚོ་ཞུ་ཡ་རེད། འདི་ང་ཚོ་ད་ལྟ་ཞུ་དང་ཞུ་མུས་ཡིན། ད་ལས་གཞི་འདིའི་ནང་ལོགས་ལ་གལ་ཆེ་ཞིག་ག་རེ་ཡོད་རེད་ཟེར་ན། ང་ཚོས་ད་ལྟ་མ་འོངས་བོད་ཀྱི་འཛུགས་སྐྲུན་འཆར་གཞི་མ་འོངས་ཟེར་བསྡད་ཡ་འདི། ད་འདི་ནང་ལོགས་ལ་མ་འོངས་ཨ་ནི་དཔལ་འབྱོར་གྱི་ལམ་ལུགས་ག་འདྲས་ཅིག་ལ་འགྲོ་དགོས་ཀྱི་རེད། ཨ་ནི་འདི་ནང་ལོགས་ལ་ཡ་དམིགས་ཚད་ག་འདྲས་ཞིག་འགྲོ་དགོས་རེད། སྤྱིར་བཏང་འཛམ་གླིང་རྒྱལ་སྤྱིའི་ནང་ལ་ག་འདྲས་ཞིག་འགྲོ་གི་འདུག་ང་ཚོ་བོད་པ་ལ་ཡ་ཨ་ནི་དམིགས་སུ་བཀར་ནས་ག་འདྲས་འགྲོ་གི་རེད་ཟེར་བྱས་མོ་ཌེལ་ཟེར་ན་མི་འདུག་དེ་འདྲས་ཅིག་ང་ཚོ་བཟོ་དགོས་ཀྱི་ཡོད་རེད། ད་འདི་ད་ལྟ་ང་ཚོ་འདི་བཟོ་ཡ་ལ་ཡ་སྒྲོམ་གཞི་འདི་ག་ལ་ག་ཚོད་འགྲིག་ཚར་བ་རེད། ཡིན་ནའི་མོ་ཌེལ་ཆ་ཚང་ཞིག་ད་ལྟ་གྲུབ་ཡོད་མ་རེད། ཡིན་ནའི་འདི་ལ་ཡ་ད་ལྟ་མུ་མཐུད་ནས་འབད་རྩོལ་ཞུ་གི་ཡིན་ཟེར་བྱས། ལས་གཞི་གལ་ཆེ་ཤོས་ནང་ནས་ཐོག་མ་འདི་ཡིན། གཉིས་པ་འདི་ད་ལྟ་ཞུས་པ་ནང་བཞིན་ཨ་ནི་གཅིག་སྡུད་ཡར་རྒྱས་འཆར་གཞི་གསུམ་པ་ཟེར་དེ་རེད། འདི་ལོ་ལྔ་ཚན་གཅིག་གི་འཆར་གཞི་རེད། རྒྱལ་ཁབ་ཕལ་ཆེར་ལ་ཡ་ལོ་ལྔ་ཚན་གཅིག་གི་འཆར་གཞི་ཡོད་རེད། འཆར་གཞི་གསུམ་པ་འདི་ ང་ཚོ་བཀོད་ཡ་དེ་རེད། འཆར་གཞི་གསུམ་པ་དེ་བཙན་བྱོལ་བོད་མི་ཡོངས་ཀྱི་ལ་ཡ་དམིགས་སུ་བཀར་ནས་ཁྱབ་ཀྱི་ཡོད་རེད། འཆར་གཞི་གསུམ་པ་དེ་ད་ལྟ་ལག་བསྟར་བྱེད་བཞིན་པ་རེད། དེའི་ལས་འགུལ་དེ་གཉིས་པ་ཆགས་ཤག་ད་དེ་ནས་ལས་འགུལ་གལ་ཆེ་གཉིས་པ་གཉིས་འདིའི་ཐོག་ནས་ཨ་ནི་ང་ཚོས་ད་མུ་མཐུད་ནས་ག་རེ་གནང་དགོས་ཀྱི་ཡོད་རེད་ལབ་ཡིན་ན། ཆ་བགོས་བྱེད་ཡ་ལ་ཡ་ང་ཚོའི་ཆ་རྐྱེན་གཅིག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་མེད་པ་ཡིན་ན། ང་ཚོ་ཆ་རྐྱེན་འདི་མེད་པ་ཡིན་ན་ཆ་བགོས་བྱེད་ཡ་གི་ཨ་ནི་གཞིས་ཆགས་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། གནས་སྟངས་ཁོ་རང་ཡོང་གི་ཡོད་མ་རེད། འདི་ག་རེ་རེད་ལབ་ཡིན་ན་ང་ཚོ་གནས་ཚུལ་དགོས་ཀྱི་ཡོད་རེད། ཨིན་ཕོར་མེ་ཤོན་ཟེར་གནས་ཚུལ་དགོས་ཀྱི་ཡོད་རེད། ད་གནས་ཚུལ་དགོས་ཡ་ཆེད་དུ་ཨ་ནི་ཆ་བགོས་ཀྱི་ད་ལྟ་མི་འབོར་ཞིབ་བཤེར་ཐོག་མ་འདི་1998བྱས་པ་རེད། ད་གཉིས་པ་འདི་2008ལ་ཡ་བྱེད་དགོས་ཡ་བྱས། ལོ་10་10ལ་ཡ་མི་འབོར་ཞིབ་བཤེར་གནང་ཡ་དང་། ད་ག་ནང་བཞིན་ཨ་ནི་གནས་སྟངས་ལ་བབས་པའི་ལོ་དུས་བར་ལ་ཡ་ཨ་ནི་སྤྱི་ཚོགས་དང་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཞིབ་འཇུག་གནང་ཡ། ཞིབ་འཇུག་གནང་ནས་ད་ལྟ་ང་ཚོ་དེབ་ཨ་ནི་དང་པོ་འདི་ཐོན་པ་རེད། ཞིབ་འཇུག་འདིའི་ཐོག་ནས་ད་ལྟ་གཟིགས་རྒྱུ་ཡོད་རེད། ཞིབ་འཇུག་འདིའི་ཐོག་ནས་འཆར་གཞི་གསུམ་པ་འདི་ང་ཚོ་འདུག་བཟོས་པ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དུས་རྒྱུན་དུ་ཨ་ནི་སྤྱི་ཚོགས་ལ་ཡ་མཁོ་ཡ་གི་གནས་ཚུལ་རེད། དེ་ཚོ་དྲངས། ཨ་ནི་ང་ཚོ་མུ་མཐུད་ནས་ད་ལྟ་དེ་ནང་ལ་ཡ་བོད་ནང་ལ་ཡིན་ན་ཨ་ནི་བོད་གནས་གནས་ཚུལ་གཅིག་སྡུད་བྱས་བྱས་བོད་ཀྱི་རྫོང་ཁག་རིམ་པའི་གི་ནང་ལོགས་ལ་ཡ་མི་འབོར་རེད། ཁོར་ཡུག་གནས་སྟངས་རེད། ཨ་ནི་ས་བཀྲ་དང་བཅས་པ་གནས་ཚུལ་ཞིག་ང་ཚོ་ད་ལྟ་མཁོ་སྒྲུབ་ཡོད་རེད། འདི་ནང་ལ་ཡ་མུ་མཐུད་གནས་ཀྱི་ཡོད་རེད། ཨ་ནི་བཙན་བྱོལ་ནང་ལོགས་ནས་ཨ་ནི་གཞིས་ཆགས་ཁག་རེད། ཁ་ཐོར་གཞིས་ཆགས་ཁག་རེད། འདིའི་གི་གནས་ཚུལ་གཅིག་གི་ང་ཚོ་ད་ལྟ་གསོག་འཇོག་བྱས། ཨ་ནི་མུ་མཐུད་ནས་འདུག་བཞག་དགོས་ཀྱི་ཡོད་རེད། འདི་ང་ཚོ་ཞོར་ལ་ཡ་ད་ང་ཚོ་ལས་འགུལ་མེད་དུ་མི་རུང་ཅིག་ཆགས་ཤག་དེ་ནས་ང་ཚོས་ད་སྤྱི་བཏང་གནང་དགོས་ཡ་དེ་དམིགས་ཡུལ་རང་ཆ་བགོས་ཀྱི་དམིགས་ཡུལ་རང་དེ་ག་རེ་རེད་ལབ་ཡིན་ན། ད་ལས་ཁུངས་གཅིག་གིས་ཨ་ནི་འཆར་གཞི་འདུག་བྱས་བྱས་ནས་མ་འོངས་ད་རྒྱུན་དུ་གནས་ཀྱི་རེད་ལབ་འདི་འདྲའི་གི་རྩ་བ་ཉིད་ནས་མ་རེད། ད་ལྟ་འགྱུར་བ་གནས་སྟངས་ཆགས་པ་ཡིན་ན་འཆར་གཞི་འདི་བཏིང་ཡ་འདི་གི་གནས་ཚུལ་འདི་ད་མར་གཞི་རིམ་ནས་མར་ཡོང་དགོས་ཀྱི་རེད། གཞི་རིམ་ནས་མར་ཡོང་དུས་ཆ་བགོས་ཀྱི་དམིགས་ཡུལ་ཆེ་ཤོས་ཅིག་ལྷན་ཁང་གི་དམིགས་ཡུལ་ཆེ་ཤོས་དེ་ག་རེ་རེད་ཟེར་ན། གཞི་རིམ་མི་མང་མང་ཚོགས་ཀྱི་ཨ་ནི་སྒྲིག་འཛུགས་འདི་འདྲས་ཀྱི་འོག་ནས་འདི་ཆ་བགོས་ཀྱི་བྱེད་ཐུབ་ཡ་གི་ཨ་ནི་གཞི་རྩ་ཅིག་བསྐྲུན་ཐུབ་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་ཤག་འདི་ཟེར་དུས་ག་རེ་ཟེར་དགོས་རེད་ལབ་ཡིན་ན། ས་གནས་ཁག་གི་འཆར་གཞི་དེ་ས་གནས་བཟོ་དགོས་ཡ་དང་། ཨ་ནི་བང་རིམ་ལ་ཡོད་འབྲིང་རིམ་ལ་ཡོད་པའི་འབྲིང་རིམ་ཁག་གི་ལས་ཁུངས་འཆར་གཞི་བཟོ་དགོས་ཡ་དང་། ཨ་ནི་ལས་ཁུངས་ཁག་གི་ཡོད་ཡ་ལས་ཁུངས་ཀྱི་འཆར་གཞི་བཟོ་དགོས་ཡ། ཨ་ནི་འདི་ཚང་མ་གི་རུག་རུག་བྱས་བྱས་ཨ་ནི་དེ་ལ་ཡ་ལག་རྩལ་དང་འདི་གི་ཐུན་མིན་གྱི་གནས་ཚུལ་དེ་ང་ཚོའི་ཐོག་ཞོར་ལ་ཡ་གཞོགས་འདེགས་བྱེད་ཡ་བྱས་བྱས་འདི་འདྲའི་འཆར་གཞི་ཞིག་ཡོང་པ་ཡིན་ན། ཨ་ནི་ཨིན་ཇི་ནང་ལ་ཟེར་ཡ་དེ་མཉམ་རུབ་ཀྱི་འཆར་གཞི། ཨ་ནི་ད་ག་ནང་བཞིན་ཨ་ནི་མི་མང་ནས་མང་ཚོགས་ཡོང་བའི་འཆར་གཞི། འཆར་གཞི་འདིའི་གྲས་ལ་ཡ་ཨ་ནི་འཆར་གཞི་འདི་གི་བདག་དབང་འདི་སྤྱི་ཚོགས་རང་ཆགས་ཀྱི་ཡོད་རེད། སྤྱི་ཚོགས་རང་ཆགས་དུས་འཆར་གཞི་བདག་དབང་འདི་སྤྱི་ཚོགས་ཆགས་དུས་ཙམ་པ་འཆར་གཞི་འདི་ལམ་ལྷོང་ཡོང་གི་ཡོད་རེད། མ་གཞི་འཆར་གཞི་འདི་ལག་བསྟར་བྱས་པ་ལ་ཡ་ཚང་མས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་འདྲས་ཡོད་དུས་འཆར་གཞི་ཚང་མ་འདི་པར་ཊི་སི་པེ་ཊོ་རི་ཟེར་ཡ་དེ་ཡིན་གཅིག་མིན་གཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ། དམིགས་ཡུལ་གཅིག་ནང་ལོགས་ལ་ཡ་འཆར་གཞི་འདི་ཨ་ནི་བཟོ་སའི་གི་ཨ་ནི་ག་རེ་ཟེར་དགོས་རེད། མང་ཚོགས་དང་ཨ་ནི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་དམའ་རིམ་སྒྲིག་འཛུགས་ནས་ཐོག་ནས་འཆར་གཞི་བཟོ་ཡག་གི་འདི་མཁྱེན་དགོས་པ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ང་ཚོ་འདིའི་ཐོག་ལ་ཡ་ཨ་ནི་དམའ་རིམ་ཁག་ལ་ཡ་ཟབ་སྦྱོང་ཕུལ་ཡ་རེད། ཨ་ནི་འདི་འཆར་གཞིའི་ཐོག་ལ་ཡ་སློབ་སྟོན་ཕུལ་ཡ་རེད། ཨ་ནི་འདིའི་གྲས་འདི་ང་ཚོ་ཞོར་ལ་ཡ་ཨ་ནི་གང་ཐུབ་ཐུབ་ཅིག་ལོ་རེ་ལ་ཡ་དཔེར་ན་གཞིས་ཆགས་ཁག་ལ་ཡ་ཟབ་སྦྱོང་ཕུལ་ཡ་རེད། ཨ་ནི་འཆར་གཞི་བཟོ་མཁན་རྣམས་ལ་ཡ་ཟབ་སྦྱོང་དང་ལམ་སྟོན་ཕུལ་ཡ་རེད། ཨ་ནི་འདི་ང་ཚོ་མུ་མཐུད་ནས་གནང་གི་ཡོད་ཞུ་ཡ་ཡིན། ཆོས་རིག་ལས་ཁུངས། ད་ལྟ་བར་དུ་ལོ་2500འི་གོང་ལ་ད་རེས་སངས་རྒྱས་ཀྱི་ཆོས་དང་རིག་གཞུང་འདི་དུས་ད་ལྟ་བར་དུ་ཡང་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡང་གཅེས་ནོར་ཅིག་ཉར་ཐུབ་པ་འདི་བོད་ཀྱི་ཨ་ནི་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ད་སློབ་དཔོན་བྱང་ཆུབ་སེམས་དཔའ་རྣམས་དང་ཨ་ནི་བོད་ཀྱི་དགོན་སྡེ་ཁག་ནང་ལ་ཡང་དགེ་འདུན་པ་ཚོས་ཀྱི་དུས་རབས་མང་པོ་སྐུ་ལས་བསྐྱོན་བྱས་གཅེས་ཉར་ཐུབ་པ་འདི་ཨ་ནི་ཆོས་རིག་ལས་ཁུངས་ཀྱི་དེའི་ཐོག་ལ་ཡང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཨ་ནི་བསྟན་པ་སླར་གསོའི་ཐོག་ལ་ཡང་འགན་འདི་ཡོད་པ་ཡིན་དུས་ཨ་ནི་ཆོས་རིག་ལས་ཁུངས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ལ་ཡང་ཆོས་ཕྱོགས་ཀྱི་ཨ་ནི་ལམ་སྟོན་ཞུ་ཡས། ཆོས་ཕྱོགས་ཀྱི་ཐོག་ལ་ཡང་ཆོས་ཕྱོགས་རིག་གཞུང་ཡར་རྒྱས་ཡོང་ཡས་ཐོག་ལ་ཡང་ཆོས་བརྒྱུད་ཆེན་པོ་བཞིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་དབུ་བཞུགས་ཐོག་ལ་ཡང་ཆོས་ཚོགས་ཚོགས་ཡས། ཨ་ནི་དེའི་ཐོག་ལ་ཡང་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཡང་ཆོས་རིག་ལས་ཁུངས་འགན་གཙོ་བོ་དེ་བྱེད་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་རྒྱ་གར་གྱི་བྱེས་འབྱོར་ཐོག་མ་59ནས་བཟུང་སྟེ་བྱེས་འབྱོར་གྱི་ནང་ལ་ཡང་ད་ལྟ་བར་དུ་དགོན་པ་200ལྷག་ཙམ་ཡོད་རེད། ཕྱི་རྒྱལ་ཁག་ལ་ཆོས་ཚོགས་སྟོང་ཕྲག་བརྒལ་ནས་ཡོད་རེད། ཆོས་དང་རིག་གཞུང་བོད་ལ་ཡང་ད་དར་དེ་ང་ཚོའི་རིག་གཞུང་དེ་རེད། དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཨ་ནི་མུ་མཐུད་བྱས་འཛམ་བུ་གླིང་འདིའི་སྒང་ལ་ཡང་གནས་ཐུབ་ཡས་ལ་ཡང་ཆོས་དོན་ལས་ཁུངས་ཀྱི་ལས་འགན་ལྗིད་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ང་ཚོའི་གི་ཆོས་དོན་ལས་ཁུངས་ཁྱབ་ཁོངས་ལ་ཡང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་ཆོས་དོན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་རེད། ད་ག་ནང་བཞིན་རྡ་རམ་ས་ལའི་དཔེ་མཛོད་ཁང་། དེ་ནས་རྡ་རམ་ས་ལའི་ཟློས་གར། ལྡི་ལི་བོད་ཁང་། དེ་ཚོ་དེ་ལ་སོགས་པ་ད་ཆོས་དོན་ལས་ཁུངས་ལ་ཡ་ད་དགོན་པ་ཚོ་དགེ་ལུགས་གདན་ས་གསུམ་གྱིས་གཙོས་པའི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་བཤད་གྲྭ་ཚང་མ་ལ་ཡ་ཆོས་དོན་ལས་ཁུངས་ཀྱིས་ཅིག་མཐུན་འགྱུར་ཞུ་དགོས་ཀྱི་ཡོད་རེད། དེ་སོང་ཙང་ཆོས་དོན་ལས་ཁུངས་ཐོག་ནས་ཅིག་མཐུན་འགྱུར་ཞུ་དགོས་ཡ་རེད། དེ་ཚོའི་ཐོག་ལ་ཡང་གང་ཐུབ་ཅི་ཐུབ་ཞུ་དང་ཞུ་བཞིན་པ་རེད། བོད་ལ་བཙུན་མའི་དགོན་པ་ཉུང་ཤས་ཅིག་ལས་ཡོད་མ་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་བཙུན་མའི་དགོན་པ་བོད་ཀྱི་59ཕན་ཆད་དང་དེང་སང་ཐུར་ཡིན་ན་བཙུན་མ་གདན་ས་མང་ཡོད་རེད། དེ་ཡིན་དུས་ད་བཙུན་མ་ལ་ཡང་དགེ་བཙུན་མ་མ་གཏོགས་ཡོད་མ་རེད། དགེ་སློང་མ་བཙུན་མ་ཚོ་ལ་ཡང་སྒྲུབ་ཡས་དང་ཨ་ནི་བཙུན་མའི་གི་དང་བུད་མེད་ཚོའི་ཐོག་ནས་ཆོས་དང་རིག་གཞུང་ཐོག་ལ་ཡང་ཁུར་མཉམ་ལེན་ཐུབ་ཡས་ཐོག་ལ་ཡང་ཆོས་དོན་ལས་ཁུངས་ཀྱི་དམིགས་བསལ་གྱི་ཉམས་ཞིབ་བྱས་བྱས་ཏེ་འགན་འཁུར་བྱས་དེ་ཚོའི་ཐོག་ལ་ཡང་མ་འོངས་པ་ད་ཅིག་ལོ་ཁ་ཤས་རྗེས་ལ་ཡང་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཨ་ནི་དགེ་སློང་མ་ཟེར་མཁན་ཅིག་སྒྲུབ་ཐུབ་ཡས་ལ་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཤུགས་ཆེན་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེའི་ཐོག་ལ་ཡང་ཐུགས་ཁུར་ཞེ་དྲག་བཞེས་ཀྱི་ཡོད་རེད། དེའི་ཐོག་ལ་ཡང་ཆོས་དོན་ལས་ཁུངས་ནས་དམིགས་བསལ་དོ་སྣང་བྱེད་ཀྱི་ཡོད། ནང་སྲིད་ལས་ཁུངས། བོད་གཞུང་ནང་སྲིད་ལས་ཁུངས་ཀྱི་ལས་དོན་གཙོ་བོ་དེ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལ་ལྟ་རྟོག་བྱེད་ཡ་དེ་རེད། དེ་འདྲས་སོང་བ་ཡིན་ཙང་ནང་སྲིད་ལས་ཁུངས་ངོས་ནས་བཙན་བྱོལ་བོད་མིའི་གཞིས་ཆགས་དེ་བྱས་ཏེ་འཚོ་ཐབས་བརྟན་ལྷིང་ཡོང་ཡ་དང་། ཨ་ནི་དེ་ལ་བརྟེན་ནས་བཙན་བྱོལ་བོད་མི་ཁ་འཐོར་མི་འགྲོ་ཡ་དེ་དགོས་དམིགས་གཙོ་བོ་ལ་བཟུང་བྱས། ད་ད་ལྟའི་གནས་སྐབས་ལ་ལས་དོན་དེ་བྱེད་ཀྱི་ཡོད་རེད། ཨ་ནི་གཞིས་ཆགས་ཁག་དེ་བྱས་ཏེ་མང་ཆེ་བ་ཅིག་རྒྱ་གར་ལྟ་བུ་མཚོན་པ་ཡིན་ན་སོ་ནམ་གྱི་གཞིས་ཆགས་རེད། གཞིས་ཆགས་ཆུང་ཁག་དེ་བྱས་ཏེ་བཟོ་ལས་ཀྱི་གཞིས་ཆགས་རེད། གཞིས་ཆགས་ཆེ་ཁག་མང་ཆེ་བ་དེ་སོ་ནམ་གྱི་གཞིས་ཆགས་རེད། དེ་འདྲ་ཡིན་ཙང་སོ་ནམ་གཞིས་ཆགས་དེ་བྱས་ཏེ་ཕོ་ཐན་འཕེར་བ་ཡོང་ཡག་ལ་སོ་ནམ་གྱི་ལས་གཞི་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྫས་འགྱུར་གྱི་སོ་ནམ་གྱི་ལམ་ནས་ད་ད་ལྟ་རིམ་པས་སྲོལ་རྒྱུན་གྱི་སོ་ནམ་གྱི་ལམ། དེང་རབས་གོང་མའི་སོ་ནམ་གྱི་ལམ་སྲོལ་གྱི་ཐོག་ལ་ཚུར་བསྒྱུར་ཡག་གི་འབད་རྩོལ་མུ་མཐུད་ནས་ཤུགས་ཆེན་པོ་ཅིག་བྱེད་ཡག་དེ་ད་ནང་སྲིད་ལས་ཁུངས་ཀྱི་ད་ལྟ་སྲིད་ཇུས་གལ་ཆེ་ཤོས་ཅིག་གྲངས་ལ་བརྩི་གི་ཡོད། དེ་དང་ཆབས་ཅིག་ཏུ་བཟོ་ལས་གཞིས་ཆགས་ཆུང་ཁག་དེ་བྱས་ཏེ་སོ་སོ་སོའི་འཚོ་ཐབས་ཀྱི་བཟོ་ལས་ག་རེ་ཡིན་ནའི་དེ་བྱས་ཏེ་ཡར་རྒྱས་འགྲོ་ཡག་དང་། དེ་ལ་བརྟེན་ནས་ཨ་ནི་གཞིས་ཆགས་དེ་ཁ་འཐོར་མི་འགྲོ་ཡག་གཞིས་ཆགས་ཁག་ལ་ཡོད་པའི་སྨན་ཁང་། གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ། གཞིས་ཆགས་ཁག་ལ་ཡོད་པའི་མཉམ་འབྲེལ་དེ་ཚོ་ཡར་རྒྱས་བཏང་ཡག་དེ་དང་ཆབས་ཅིག་ཏུ་བོད་མི་གཞིས་ཆགས་མང་ཆེ་བ་ཅིག་ནང་ལ་སྟབས་ཡག་ཅིག་ད་ལྟ་མཉམ་འབྲེལ་ཡོད་རེད། ཨ་ནི་མཉམ་འབྲེལ་དེ་ཚོ་མི་མང་གི་དང་བླངས་ཀྱི་ཐོག་ནས་བཙུགས་པའི་གཞུང་འབྲེལ་མ་ཡིན་པའི་རང་སྐྱོང་གི་སྡེ་ཚན་ཅིག་སོང་བ་ཡིན་ཙང་དེ་ཚོ་ཡར་རྒྱས་བཏང་ཡག་དེ་གལ་ཆེན་པོ་བརྩིས་བྱས་མཉམ་འབྲེལ་དེ་ཚོ་ཚད་ལྡན་པ་སོང་ཡོང་ཡག་མཉམ་དྲུང་དེ་ཚོ་ཨ་ནི་སློབ་སྦྱོང་ཆ་ཚང་ཐོན་པ་ཡོང་ཡག་དེ་འདྲས་ཀྱི་ཐོག་ནས་འབད་རྩོལ་བྱེད་འགྲོ་གི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་མཉམ་འབྲེལ་ཡར་རྒྱས་བཏང་ཡག་གི་ཆེད་དུ་སྤྱི་མཐུན་མཉམ་འབྲེལ་ཆེ་བ་ཅིག་གསར་འཛུགས་བྱས་ནས་ཨ་ནི་དེའི་ལམ་ནས་ཕྱི་ཚོང་ནང་འདྲེན་བཟོ་བའི་ལས་ཀ་གཞི་རྒྱ་ཆེ་ཙམ་ཅིག་བྱེད་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད་རེད། འདི་དང་ཆབས་ཅིག་ཏུ་ནང་སྲིད་ལས་ཁུངས་ཀྱི་སྲིད་ཇུས་གལ་ཆེ་བ་གཅིག་ལ་ཡ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་གཞིས་ཆགས་ཁག་གི་ནང་མང་གཙོའི་ལམ་སྲོལ་ཡར་རྒྱས་འགྲོ་ཡག་དང་། ས་གནས་སོ་སོའི་ས་གནས་འཐུས་མི་ཚོགས་འདུ་གི་ལས་དོན་ཚོ་ཚགས་ཚུད་ཡོང་ཡག་ས་གནས་འགོ་འཛིན་གཞུང་ཞབས་བཏང་མ་དགོས་པ་ལ་ཡ། ས་གནས་སོ་སོའི་ནང་ནས་མི་མང་གིས་འོས་འདེམས་བྱས་པའི་ས་གནས་འགོ་འཛིན་ཐོན་ཐུབ་ཡ། དེ་བཅས་ལ་དམིགས་བསལ་གྱི་འབད་རྩོལ་བྱེད་ཡ་དོ་སྣང་བྱེད་ཡ་དེ་ནང་སྲིད་ཀྱི་སྲིད་ཇུས་གཙོ་བོ་རབ་ཅིག་འདུག་སེ་ཆགས་ཀྱི་ཡོད། དཔལ་འབྱོར་ལས་ཁུངས། བོད་གཞུང་གི་ཡོང་འབབ་གཙོ་བོ་དེ་དང་བླངས་དཔྱ་ཁྲལ་ཐོག་བྱུང་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ནས་ང་ཚོ་ད་ཆ་སྙོམས་ཀྱི་ཐོག་འདུག་སེ་བལྟས་པའི་སྐབས་ལ་ཡ་བརྒྱ་ཆ་40ཙམ་ཅིག་ལོ་རེ་རེ་ལ་ཡ་བོད་གཞུང་གི་ད་སྔོན་རྩིས་ཀྱི་ཡོང་འབབ་ལ་ཕན་པ་དེ་མང་ཚོགས་རང་གི་ཐད་ཀར་ཨ་ནི་སོ་སོའི་གཞུང་ལ་ཡ་ཕུལ་བཞག་པའི་གི་ད་དཔྱ་ཁྲལ་དེ་ནས་བྱུང་བསྡད་ཀྱི་ཡོད་རེད། ད་དེ་དངོས་གནས་མི་མང་ཚང་མ་གཟི་བརྗིད་གནང་དགོས་ག་གཟི་བརྗིད་ཡིན་པ་ཅིག་དང་སྤོབས་པ་སྐྱེ་དགོས་ཀྱི་གནས་སྟངས་ཅིག་རེད་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད། སྤྱིར་བཏང་ད་རང་བཙན་ཡོད་པའི་རྒྱལ་ཁབ་ཚང་མས་ཀྱི་གཞུང་གི་སྔོན་རྩིས་ཀྱི་ཡོང་འབབ་ཧ་ལམ་ད་ཆ་ཚང་འདྲ་བོ་ཅིག་མང་ཚོགས་ཀྱི་ཁྲལ་རང་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་བརྒྱ་ཆ་40ཙམ་ཅིག་མང་ཚོགས་ནས་ཨ་ནི་ཅིག་ད་ཁྲལ་བསྡུ་ཐུབ་པ་ཞིག་དང་མང་ཚོགས་ནས་གནང་ཐུབ་པ་དེ་ག་ཡང་གཟི་བརྗིད་ཅིག་ཡིན་པ་ཅིག་ང་ཚོ་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་ག་ནང་བཞིན་ཅིག་ད་བོད་གཞུང་གི་ཡོང་འབབ་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་གི་ད་ ནས་མར་གསོལ་རས་གནང་བྱས་པའི་དངུལ་འབོར་སྒོར་འབུམ་250་ཙམ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ངས་གོང་དུ་ཞུས་པ་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱིས་ཨ་ནི་བོད་གཞུང་མ་དངུལ་ཐེབས་རྩ་དེའི་གི་ཐོག་ནས་ད་སྒོར་འབུམ་104་ལྷག་ཅིག་ད་ལྟ་འདུག་བྱུང་དང་འབྱུང་བཞིན་པ་ཅིག་རེད། དེ་ནས་ང་ཚོ་ཕྱི་རྒྱལ་རོགས་དངུལ་ཡོངས་རྫོགས་པ་ཅིག་ལ་ཡ་གཞུང་གི་ཁྲིམས་གཞི་བཟུང་གི་ཐོག་ནས་4%་ཅིག་ད་འཛིན་སྐྱོང་གི་ལས་དོན་གྱི་ངོ་བོ་ཐོག་ནས་མར་གཅོག་ཆ་བྱེད་ཀྱི་ཡོད། དེ་ཚོའི་ཐོག་ནས་མིན་ནས་དངུལ་འབོར་ག་ལ་གང་འཚམ་ཅིག་ང་ཚོ་མང་པོ་བསྡུ་ཐུབ་ཡོད་རེད། ཨ་ནི་བཀའ་ཤག་གི་ཐད་ཀར་ཡང་ག་སོགས་ཅིག་དངུལ་ཐབས་ཤེས་བྱེད་དགོས་ཡ་དེ་འདྲའི་རིགས་ཅིག་ཆགས་བསྡད་ཡོད་སོང་ཙང་ད་སྤྱི་ཡོངས་ཀྱི་ཐོག་ནས་ཡོང་འབབ་གལ་ཆེ་ཁག་དེ་ག་རང་ཆགས་བསྡད་ཡོད་རེད། སྤྱིར་བཏང་མང་གཙོའི་གི་གཞུང་ག་འདྲ་ཞིག་ཡིན་པ་ཡིན་ནའི་དཔལ་འབྱོར་གྱི་སྟངས་འཛིན་དང་བཀའ་འཁྲོལ་མཐའ་མ་དེ་གྲོས་ཚོགས་གནང་དགོས་ཀྱི་ཡོད་རེད། སོང་ཙང་བཙན་བྱོལ་བོད་གཞུང་གི་གནས་སྟངས་ཡིན་པ་ཡིན་ནའི་ད་མང་གཙོའི་ལམ་སྲོལ་ཐོག་ལ་ཡ་བསྐྱོད་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་མང་གཙོའི་རྒྱལ་ཁབ་གཞན་དང་གཅིག་གྱུར་གྱི་ཐོག་ནས་ཅིག་ལམ་ལུགས་འདི་གཅིག་པ་རང་ཆགས་བསྡད་ཀྱི་ཡོད་རེད། ཐོག་མར་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་ཡོངས་རྫོགས་པ་ཅིག་ལས་ཁུངས་ཁག་འབྲེལ་ཡོད་ལས་ཁུངས་སོ་སོ་སོ་ནས་ཨ་ནི་ཡར་བསྡུས་བྱས་ཕྱོགས་བསྡོམས་ཅིག་བཟོས། དེའི་རྗེས་ལ་ཡ་ཨ་ནི་བཀའ་ཤག་གི་མཁྱེན་རྟོགས་ཆེད་དང་བཀའ་ཤག་གི་གཟིགས་ཞིབ་ཀྱི་ཆེད་དུ་བཀའ་ཤག་ལ་ཡར་ཕུལ། བཀའ་ཤག་གིས་ཨ་ནི་དོན་ཚན་རེ་རེ་ག་སོགས་ཅིག་ད་ལས་ཁུངས་རེ་རེ་ཐོག་ནས་ཨ་ནི་སྔོན་རྩིས་ཀྱི་གནས་སྟངས་ཡོངས་རྫོགས་པ་ཅིག་ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བྱས་རྒྱབ་གཉེར་ཞུས་ཡོད་པ་ཁག་ཆ་ཚང་རྒྱབ་གཉེར་ཞུས། ཨ་ནི་མཐའ་མ་དེ་ལ་ཡ་གྲོས་ཚོགས་ལ་ཡ་འདུག་ཕུལ་གྱི་ཡོད་རེད། ཨ་ནི་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ཚོད་དཔག་ཆེད་ཚོགས་ཆུང་གིས་གཞུང་གི་སྔོན་རྩིས་ཡོངས་རྫོགས་པ་ཅིག་ལ་ཡ་ཞིབ་འཇུག་ཞུས་པའི་རྗེས་ལ་ཡ་ཨ་ནི་སྤར་དགོས་པ་དང་ཨ་ནི་གཅོག་ཆ་དགོས་པའི་རིགས་ཆ་ཚང་ཅིག་གྲོས་ཚོགས་དངོས་གཞིའི་ནང་ཕར་བསྣམས་བྱས་ཨ་ནི་དེ་ནས་གཏན་ལ་ཕབ་པ་ཆགས་བསྡད་ཡོད་རེད། སོང་ཙང་སྔོན་རྩིས་ཨ་མའི་སྐབས་ལ་ཡ་ད་གནང་ལམ་འདུག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཟླ་བ་6་རེའི་མཚམས་ལ་ཡང་བསྐྱར་བཅོས་སྔོན་རྩིས་ཞུས་བྱས་ཐོག་མའི་གི་ཚོད་དཔག་དང་འགལ་བའི་གི་རིགས་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་སྔོན་རྩིས་རང་བསྐྱར་བཅོས་ཞུས་བྱས་ལམ་སྲོལ་དེ་ག་རང་བརྒྱུད་བྱས་བསྐྱར་དུ་རང་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་དཔལ་འབྱོར་ལས་ཁུངས་འགོ་བཙུགས་པ་ནས་བཟུང་བྱས་ཧ་ལམ་ད་ལོ་30་རིང་ལ་ཡ་གཞུང་རང་གིས་ཚོང་རྒྱག་པ་མ་གཏོགས་མང་ཚོགས་ཀྱི་ཚོང་གི་ལས་དོན་ཐོག་ལ་ཡ་བོད་གཞུང་གི་ཐོག་ནས་དམིགས་བསལ་ཐུགས་སྣང་ཟེར་གནང་ཡོད་མ་རེད། ཐུགས་ཁག་ཡོད་མ་རེད། གནང་དགོས་ཡ་གི་སྐབས་དེ་དུས་དགོས་པ་རྒྱུ་མཚན་ཟེར་ཡོད་མ་རེད། ག་ཟེར་ན་བོད་གཞུང་རང་ཚོང་ལ་ཡ་ཨ་ནི་མཉམ་ཞུགས་གནང་བསྡད་དུས་སྒང་ལ་ཡ་གཅིག་སྒེར་དང་གཞུང་གཉིས་ཀའི་གི་ཚོང་གི་ཐོག་ལ་ཡ་གཟིགས་སྐྱོང་གནང་ཡ་གི་ཐོག་ལ་ཡ་དུས་ཚོད་བཏང་བསྡད་ཀྱི་ཡོད་མ་རེད། སོང་ཙང་ད་ད་ལྟ་ཕྱིས་སུ་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་འདི་བསྐྱར་ཞིབ་ཞུས་བྱས། ཨ་ནི་མང་ཚོགས་ཀྱི་འཚོ་བའི་གི་གནས་སྟངས་ཐད་ཀར་གོང་འཕེལ་བཏང་ཐུབ་ཡག་གི་ཆེད་དུ་ཨ་ནི་ཚོང་ལས་ཀྱི་རིགས་ཡོངས་རྫོགས་པ་ཅིག་ད་ཡར་རྒྱས་བཏང་ཕྱོགས་ཐོག་ལ་ཡང་ང་ཚོས་ད་བསམ་ཞིབ་མང་པོ་ཞུས་པ་རེད། ཞིབ་འཇུག་ཞེ་དྲག་ཞུས་པ་རེད། སོང་ཙང་ཅིག་ག་ལ་གང་འཚམ་ཅིག་ད་ང་ཚོའི་ལམ་ཁ་ག་གི་ཕྱོགས་སུ་བསྐྱོད་དགོས་ཀྱི་ཡོད་མེད་དེ་ཡང་ཨ་ནི་གསལ་པོ་ག་ལ་གང་འཚམ་ཆགས་བསྡད་ཡོད། སོང་ཙང་རིམ་པས་རིམ་པས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཚོང་གི་ལས་རིགས་འདྲ་མིན་ཡར་རྒྱས་བཏང་ཡག་གི་ལས་འཆར་ཁག་མང་པོ་ཞིག་ལ་བང་ཁྲིད་བསྡད་ཀྱི་ཡོད། དེ་ག་ནང་བཞིན་ང་ཚོ་ཉམས་ཞིབ་ཡང་མུ་མཐུད་འདུག་བྱེད་བསྡད་ཀྱི་ཡོད། སོང་ཙང་རིམ་པས་རིམ་པས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་ད་ལྟའི་གི་གནས་སྟངས་འདུག་ཟེར་བ་ཡིན་ན་ང་རང་ཚོ་བོད་མི་བཙན་བྱོལ་བོད་མི་མང་ཆེ་ཅིག་ཚོང་པ་ཡིན་པ་གང་ཞིག་ཅིག་ལ་ཡ་གཏན་ཚུགས་ཀྱི་ཚོང་རྩ་བ་ཡིན་ན་མེད་བསྡད་པ། འཕྲལ་སེལ་འཕྲལ་སེལ་གྱི་ད་ཚོང་དེ་འདྲ་སྐྱོན་པ་ཞིག་མ་གཏོགས་དངོས་སུ་རང་ཅིག་དེབ་སྐྱེལ་གྱི་སྒྲིག་འཛུགས་བཟོས་བྱས་ཚོང་རྒྱབ་པའི་གི་ལས་འཆར་དེ་འདྲ་ད་ཞེ་པོ་ཉུང་ཉུང་རེད། སོང་ཙང་ད་འཕྲལ་སེལ་རྒྱུན་གནས་མ་ཐུབ་པའི་གི་ཚོང་གི་ལས་རིགས་དེ་ཚོ་ཡོངས་རྫོགས་པ་ཅིག་ཨ་ནི་རྒྱུན་གནས་ཐུབ་པའི་གི་ཕུགས་རྒྱང་རིང་པོ་དེང་དུས་དང་མཐུན་པའི་གི་ཚོང་ལས་ཀྱི་རྣམ་པ་ཐོག་ལ་བསྐྱོད་ཐུབ་ཡ་གི་ད་དེ་འདྲའི་ང་ཚོས་ད་ལྟ་འཆར་གཞི་མར་བང་བྲིས་པ་དང་མང་ཚོགས་ལ་ཡིན་པ་ཡིན་ན་དེ་དེ་བཞིན་གྱི་དོ་སྣང་སྤེལ་ཡ་དང་ཨ་ནི་ལམ་སྟོན་བྱེད་ཡ་གི་ཐོག་ལ་ཡ་ལམ་ཁ་འདུག་བང་བྲིས་བསྡད་ཀྱི་ཡོད། ཤེས་རིག་ལས་ཁུངས། ཤེས་རིག་གི་སློབ་གྲྭ་དེ་སྤྱིར་བཏང་1960་ཐམ་པའི་ལོ་ལ་ཡ། ད་ཐོག་མར་ཕྲུ་གུ་50་ཐམ་པ་ཅིག་གིས་མ་སུ་རི་ལ་ཡ་སློབ་གྲྭ་བཙུགས་གནང་ཤག་དེ་ནས་མ་སུ་རི་དེ་བྱས། དེ་ནས་སིམ་ལ་བྱས། ཌལ་ཧོ་སི་འདུག་སེ་བྱས། དེ་གས་ཧ་ལམ་རྒྱ་གར་དབུས་གཞུང་གི་འཛིན་སྐྱོང་ཕྱག་ལས་མ་གནང་གོང་ནས་ང་ཚོ་རང་གིས་འཛིན་སྐྱོང་བྱས་བྱས་འདུག་སེ་སྐྱབས་མགོན་ཅིག་བཙུགས་གནང་ཤག་དེ་ནས་ཨ་ནི་རྒྱ་གར་ གི་སྲིད་བློན་ནེ་རུ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་ང་ཚོ་བོད་པའི་སྤུ་གུ་ཚོའི་དོན་དག་ལ་ཡ་ཟུར་དུ་ཨ་ནི་སློབ་གྲྭ་དགོས་ཀྱི་འདུག་ཟེར་བྱས་ཨ་ནི་འབོད་སྐུལ་གནང་ནས་ནེ་རུ་གིས་ཡང་ད་ག་ནང་བཞིན་གྱི་ཨ་ནི་ཅིག་བོད་པའི་སྤུ་གུ་ཚོ་ལ་ཡ་སོ་སོའི་སྐད་དང་རིག་གཞུང་ཆོས་གོམས་གཤིས་དེ་གའི་དོན་དག་ལ་ཡ་སློབ་གྲྭ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་སྐུ་མདུན་བཀའ་གནང་བ་ནང་བཞིན་ཁོ་རང་གིས་གཟིགས་བྱས་ཨ་ནི་ཞལ་བཞེས་གནང་བཞག་ད་དུང་ཁོ་རང་གིས་ད་ལྟ་ཅོག་ཙེ་སྒང་ལ་ཡ་ཨ་ནི་ཟིན་ཐོ་བཀོད་བཞག་པ་ནང་ལ་དེ་འདྲའི་གནས་ཚུལ་ཐོན་ཡོད་རེད་ཟེར་ནས་ད་ལྟ་གསུང་གནང་གི་འདུག་ད་ལྟ་ཁོ་རང་དེའི་སྐབས་ཀྱི་ཤེས་རིག་གི་དྲུང་ཆེ་ལ་ཡ་ཡི་གེ་བཏང་བྱས་ནེ་རུ་གིས་ཨ་ནི་བོད་པའི་སྤུ་གུ་ཚོ་ད་ལྟ་ཡོད་བསྡད་པ་དེ་གས་དེ་ཨ་ནི་རྒྱ་གར་ནང་གི་སློབ་གྲྭ་དྲག་ག་དེ་ཚོར་ཕར་བགོ་བཤའ་བརྒྱབ་བཞག་པ་ཡིན་ན་ཨ་ནི་བདུན་ཕྲག་གཅིག་གི་ལས་ཀ་རེད་བཞག་དེ་ལས་སླ་པོ་ཞེ་པོ་ཞིག་འདུག་ཨ་ནི་སྤུ་གུས་མ་འདང་པ་བྱས་པ་མ་གཏོགས་ཅིག་སློབ་གྲྭས་མ་འདང་པ་ཡོང་ཡ་མི་འདུག་ཟེར་བྱས་འདུག་ཕྱག་བྲིས་གནང་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་དེ་ཡིན་པ་ཡིན་ནའི་ཨ་ནི་འདི་གིས་ཨ་ནི་དངོས་གནས་དྲང་གནས་བོད་པའི་གི་གཞོན་སྐྱེས་དེ་གས་དེ་ཨ་ནི་དངོས་གནས་དྲང་གནས་ཅིག་བོད་མི་ཚད་ལྡན་ཆགས་དགོས་ཡ། བོད་པའི་རིག་གཞུང་དང་ཆོས་དང་སྐད་ཡིག་དེ་གས་དེ་ཨ་ནི་ཅིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡ་འདི་ལ་ཡ་ཕན་ཐོགས་མི་འདུག་བྱས་ཙང་ཀ་ཨ་ནི་སློབ་གྲྭ་ཟུར་དུ་བཙུགས་དགོས་རེད་ཟེར་བྱས་འདུག་ལབ་ནས་ཨ་ནི་རྒྱ་གར་གཞུང་རང་གི་ཨ་ནི་འཛིན་སྐྱོང་གི་འོག་ལ་ཡ་ཟུར་དུ་དབུས་བོད་སློབ་འཛིན་ཚོགས་དེ་སྒོ་ཕྱེ་བྱས་ཨ་ནི་དེ་ནས་བཟུང་སྟེ་ཨ་ནི་རྒྱ་གར་གཞུང་རང་གི་ཨ་ནི་སློབ་གྲྭ་འདུག་གཏན་འཇགས་སློབ་གྲྭ་དེ་གས་འདུག་བྱས་བཙུགས་གནང་ཤག་དེའི་སྐབས་དེ་ལ་ཡ་ཨ་ནི་ང་རང་ཚོ་རང་གི་འཛིན་སྐྱོང་བྱས་བསྡད་པའི་གི་ཨ་ནི་དེ་དུས་མ་སུ་རི་བོད་ཁྱིམ་ཡིན་པ་འདྲ་འདུག་ཨ་ནི་དེ་ནས་ཨ་ནི་ད་ལྟ་རྡ་རམ་ས་ལ་བོད་ཁྱིམ་འདུག་སེ་དབུ་བཙུགས་གནང་། ཨ་ནི་དེ་ནས་ད་རྒྱ་སྐྱེད་རེ་བ་བྱས་བྱས་ད་ད་ལྟའི་ཆ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན། CTSA ནང་ང་རང་ཚོ་སློབ་གྲྭ་རང་དེ་ནང་ལ་ཡ་སློབ་གྲྭ་28ཞིག་འདུག་དེ་ནས་ཨ་ནི་དེའི་འོག་ལ་ག་རེ་ཟེར་དགོས་རེད། TCV འོག་ལ་ཡ་ཨ་ནི་སློབ་གྲྭ་18། ཨ་ནི་དེ་ནས་མ་སུ་རི་བོད་ཁྱིམ་འོག་ལ་སློབ་གྲྭ་གཉིས། ཨ་ནི་དེ་ནས་སམ་བྷོ་ཊ་སློབ་གྲྭ་11། བལ་ཡུལ་ནང་ལ་ཡ་ང་ཚོ་བོད་པའི་སློབ་གྲྭ་ད་ཆུང་ཁག་རབ་དེ་འདྲ་བྱས་དང་ཨ་ནི་དེ་མིན་པའི་སློབ་གྲྭ་དེ་འདྲ་བྱས་ཨ་ནི་13བྱས། ཨ་ནི་དེ་ནས་ཡང་ད་སྤྱི་བཏང་གི་ཡང་ཅིག་སོ་སོ་སྒེར་གྱི་གཟིམ་ཤག་པ་བྱས་སློབ་གྲྭ་ཨ་ནི་བཞི་བྱས། ད་འདི་གས་དེ་ནང་ནས་རྒྱ་གར་ནང་ལ་ཡང་སློབ་གྲྭ་63ཆགས་ཀྱི་འདུག་བལ་ཡུལ་ནང་ལ་ཡང་སློབ་གྲྭ་13བྱས། ཨ་ནི་འདི་ནང་འབྲུག་ནང་ལ་ཡང་སློབ་གྲྭ་བཞི། ད་བར་ལམ་ནས་ང་ཚོས་ཀྱི་སྔོན་མ་ཤེས་རིག་ཚོགས་ཆེན་བཞི་པ་དེ་བསྐོངས། ཨ་ནི་དེའི་ཐོག་ལ་ཚོགས་འདུ་ནང་ལ་ཡང་བཀའ་བསྡུར་བྱུང་བ་རེད་ལ། བཀའ་ཤག་གི་ཕྱག་ཆེན་དགོངས་པའི་ནང་ཡོད་བསྡད་པ་ཅིག་ཤེས་རིག་ལས་ཁུངས་ནང་ལ་དེ་ཚོ་བསམ་ཚུལ་ནང་སླེབས་བསྡད་ཀྱི་ཡོད། བར་ལམ་ཅིག་ང་ཚོའི་སློབ་གྲྭའི་ནང་ལ་ཡང་ཨ་ནི་སྤུ་གུའི་གི་གནས་ཚད་དེ་སྐྱོ་རུ་འགྲོ་གི་འདུག་ཟེར་བྱས་བཤད་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་གནས་ཚད་སྐྱོ་རུ་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་ར་བ་དེ་ད་ང་རང་ཚོ་རང་གི་ཨ་ནི་ད་རྒྱ་གར་ལ་ཡང་དབྱིན་ཇིས་ཀྱི་ཨ་ནི་གཏན་ལ་ཕབ་བཞག་པའི་ཨ་ནི་ཤེས་ཡོན་གྱི་སྲིད་བྱུས་གང་ཡིན་པ་དེ་ཨ་ནི་ང་རང་ཚོའི་སློབ་གྲྭའི་ནང་ལག་བསྟར་བྱེད་ཀྱི་ཡོད་པ་སོང་ཙང་དེ་ང་ཚོ་རན་པོ་ཅིག་ཆགས་ཀྱི་མི་འདུག་དེ་དུས་ཨ་ནི་ཅིག་ང་རང་ཚོ་རང་གི་ཨ་ནི་ཤེས་ཡོན་སྲིད་བྱུས་ཅིག་གཏན་འབེབས་བྱས་པ་སྤྱི་བཏང་ད་བཅའ་ཁྲིམས་ནང་ལ་ལམ་སྟོན་ཡོད་རེད། དེ་ཡོད་པ་སོང་ཙང་དེ་གཞི་བཟུང་ང་ཚོའི་ཤེས་ཡོན་སྲིད་བྱུས་ཅིག་གཏན་འབེབས་བྱས། ཨ་ནི་གཏན་འབེབས་བྱས་ནི་ཨ་ནི་དེའི་འོག་ནས་ད་ལྟ་ང་ཚོའི་དཔེ་སྟོན་གྱི་སློབ་གྲྭ་ཅིག་ད་བཙུགས་ཀྱི་ཡིན་ཟེར་ཡ་ཅིག་ཡོད་རེད། དེ་དཔེ་སྟོན་སློབ་གྲྭ་ད་ལྟ་རྡ་ཤོད་ལ་ཡ་ཨ་ནི་བཙུགས་བྱས། ཨ་ནི་དེའི་གི་ཨ་ནི་སློབ་གྲྭ་དེ་མིང་ལ་ཡང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཟེར་བྱས། ད་ལྟ་འདི་ན་ང་ཚོ་སྤུ་གུ་ཕལ་ཆེར་ད་ཅིག་60ཟིན་མ་ཟིན་ར་བ་ཅིག་ཡོད་རེད། ད་འདི་ལ་ཡ་གཙོ་བོ་ད་ང་ཚོ་ཅིག་ཤེས་ཡོན་སྲིད་བྱུས་ད་ག་རང་ཐོག་ནས་ཤུགས་བརྒྱབ་བྱས་ཁོང་ཚོ་སློབ་སྦྱོང་སྤྲད་ཡ་ཅིག་དང་། རིམ་པས་ཀྱི་ད་ང་ཚོ་སློབ་གྲྭ་མང་ཅིག་དཔེ་སྟོན་སློབ་གྲྭ་དེ་འདྲའི་ས་གནས་གཞན་པ་ལ་བཙུགས་ཡ། ད་ལྟ་སློབ་གྲྭ་ཡོད་བསྡད་པ་དེ་ཚོ་ནང་ལ་ཤེས་ཡོན་སྲིད་བྱུས་གཞིར་བཟུང་གི་ཐོག་ནས་ལག་བསྟར་རིམ་པས་རིམ་པས་ཕར་འགྲོ་ཡ། ད་འདི་ང་ཚོ་ད་ལྟ་གི་ཨ་ནི་ལས་གཞི་གཙོ་བོ་ཅིག་ཆགས་བསྡད་རེད། གསར་པ་ཅིག་རེད། བདེ་སྲུང་ལས་ཁུངས། བདེ་སྲུང་ལས་ཁུངས་ཀྱི་ལས་འགན་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་སྲུང་སྐྱོབ་ཞུ་ཡ་དེ་རེད། ཨ་ནི་དེ་དང་ཆབས་ཅིག་ཏུ་བོད་པའི་སྤྱི་ཚོགས་ཀྱི་ནང་ལ་བདེ་འཇགས་ཡོང་ཡག་གི་ལས་དོན་དེ་མཉམ་ཐོག་ལ་བྱེད་དགོས་ཡ་ཅིག་རེད། ད་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་གི་འགན་སྲུང་གཙོ་ཆེ་བ་ནི་རྒྱ་གར་དབུས་གཞུང་དང་རྒྱ་གར་མངའ་སྡེ་གཞུང་གིས་བཞེས་ཀྱི་ཡོད་པ་ཡིན་ཙང་། དེ་ང་ཚོས་ཐུབ་ཡག་ཅིག་མ་རེད་ལ། ཁོ་རང་ཚོས་འགན་མ་བཞེས་པ་ཡིན་ན་ང་ཚོས་གནང་ཐུབ་ཡག་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་རྒྱ་གར་དབུས་གཞུང་དང་རྒྱ་གར་མངའ་སྡེ་གཞུང་ལ་ཡ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་ལས་དོན་དེ་ཚགས་ཚུད་པ་ཡོང་ཡག་གི་ཆེད་དུ་རྒྱུན་དུ་འབྲེལ་མཐུད་དམ་ཟབ་དང་འབྲེལ་མཐུད་ཐག་ཉེ་པོ་བྱེད་ཡ་དེ་ ད་ང་ཚོའི་ལས་དོན་གཙོ་བོ་ཅིག་རེད། དེ་ད་ལྟ་ཕན་ཆད་ལ་ཡ་ཡག་ཐག་ཆོད་འགྲོ་གི་ཡོད་རེད། གང་ལྟར་ང་རང་ཚོའི་ངོས་ནས་འབྲེལ་ཡོད་ཀྱི་མངའ་སྡེ་གཞུང་དང་དབུས་གཞུང་གཉིས་ལ་ཡ་དུས་ནས་དུས་སུ་གནས་ཚུལ་ཆ་ཚང་སྤྲད་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་སྲུང་སྐྱོབ་ཀྱི་ལས་རིམ་ག་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ནའི་དེ་རྗེས་ལུས་མ་ཐེབས་པ་བྱེད་ཡ་དེ་ད་བདེ་སྲུང་གི་སྲིད་ཇུས་གཙོ་བོ་ར་ད་དེ་འདྲ་ཞིག་རེད། ཨ་ནི་ལས་དོན་གཞན་པ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་བདེ་འཇགས་བརྟན་ལྷིང་ཡོང་ཡག་གི་ཆེད་དུ་གནས་ཚུལ་མཁོ་སྒྲུབ་བྱེད་ཡག་དང་། ཨ་ནི་དེ་ཡང་ཨ་ནི་ཡང་རྒྱ་གར་གྱི་འབྲེལ་ཡོད་ཀྱི་ལས་ཁུངས་ཁག་དང་འབྲེལ་མཐུད་དང་རེ་སྐུལ་ཞུ་ཡག་དེ་ཙམ་ཅིག་རེད་མ་གཏོགས་ང་རང་ཚོའི་ཐད་ཀར་ཨ་ནི་ཁྲིམས་དང་སྒྲིག་གཞི་སྲུང་སྐྱོབ་བྱེད་ཡག་གི་ཆ་རྐྱེན་གང་ཡང་ཡོད་མ་རེད། དེ་རྒྱ་གར་ཡིན་ནའི་རེད། ད་སོ་སོ་སོའི་གནས་ཡུལ་གྱི་རྒྱལ་ཁབ་ཁག་ལ་ལྟོས་དགོས་པ་ཡིན་ཙང་དེ་དང་ད་འབྲེལ་བ་ཐག་ཉེ་པོ་ཉར་ཡག་དེ་ང་རང་ཚོའི་ད་གཞི་རིམ་གྱི་སྲིད་ཇུས་རབ་དེ་འདྲས་ཅིག་བཟུང་བྱས་བསྡད་ཀྱི་ཡོད་རེད། ཡང་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་སུ་བོད་ནས་གསར་དུ་ཕེབས་མཁན་ཚོའི་སྣེ་ལེན་ཆེད་སྣེ་ལེན་འབྲེལ་མཐུད་ཁང་གི་ལས་ཁུངས་དབུ་མ་བཞུགས་སྒར་རྡ་རམ་ས་ལར་ཡོད་པ་དང་། དེའི་ཡན་ལག་ལས་ཁུངས་བལ་ཡུལ་དང་ལྡི་ལི་གཉིས་སུ་ཆེད་འཛུགས་ཞུས་ཡོད་ཅིང་། སྣེ་ལེན་འབྲེལ་མཐུད་ཁང་གིས་ད་བར་རང་རིགས་བོད་ནས་གསར་དུ་འབྱོར་བའི་བོད་མི་རྣམས་ཀྱི་དཀའ་ངལ་སེལ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད། བལ་ཡུལ་དུ་ཡོད་པའི་སྣེ་ལེན་ཡན་ལག་གིས་བལ་བོད་ས་མཚམས་བརྒྱུད་བྲོས་བྱོལ་དུ་འབྱོར་བའི་བོད་རིགས་སུ་ཡིན་རུང་། ཐོག་མའི་སྣེ་ལེན་གྱི་ཞབས་ཞུ་གང་ཐུབ་ཞུས་ཏེ་བཞུགས་གནས་དང་ཞལ་ལག་སོགས་གོ་སྒྲིག་ཞུ་གི་ཡོད་པ་དང་། བལ་ཡུལ་བརྒྱུད་ལྡི་ལིར་བསྐྱོད་རྒྱུའི་ལམ་གྲོན་སློབ་སྟོན་སོགས་གང་ཐུབ་ཞུ་བཞིན་ཡོད་ཅིང་། ལྡི་ལིར་འབྱོར་མཚམས་བལ་ཡུལ་སྣེ་ལེན་ནས་གནང་བའི་ངོས་སྦྱོར་གཞིར་བཟུང་། ལྡི་ལི་སྣེ་ལེན་ཡན་ལག་ནས་ཀྱང་གཅིག་མཚུངས་མཐུན་འགྱུར་ཞུས་ཏེ་བཞུགས་སྒར་བར་བདེ་འབྱོར་ཐུབ་ཀྱི་ཡོད་པ་དང་། བཞུགས་སྒར་སྣེ་ལེན་དུ་འབྱོར་རྗེས་གཅིག་མཚུངས་མཐུན་འགྱུར་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གོ་སྒྲིག་དང་། དོ་བདག་སོ་སོའི་ལོ་ནའི་བབ་དང་བསྟུན་ཤེས་ཡོན་སློབ་གཉེར་སྤྲོད་རྒྱུའི་ཆེད་རང་ལོ་གཏན་འབེབས་གཞིར་བཟུང་བོད་ཁྱིམ་ཁག་དང་ཤེས་རབ་དགའ་ཚལ་སློབ་གླིང་། དགེ་བཙུན་རིགས་འདོད་མོས་ལྟར་དགོན་སྡེ་ཁག་ལ་གཏོང་ཐབས་སོགས་འགྲོ་ལུགས་ཆ་ཚང་བཟོས་ཏེ་ཞབས་ཞུ་སྒྲུབ་བཞིན་ཡོད། ཕྱི་དྲིལ་ལས་ཁུངས། ཕྱི་དྲིལ་ལས་ཁུངས་ཞུས་པའི་སྐབས་ལ་ཡ། དྲིལ་བསྒྲགས་ཀྱི་སྡེ་ཚན་གཅིག་དང་ཨ་ནི་ཕྱི་འབྲེལ་ཕྱི་ལ་འབྲེལ་བ་བྱེད་ཀྱི་སྡེ་ཚན་གཅིག་སྡེ་ཚན་གཉིས་འདུག་ཆགས་བསྡད་ཡོད་རེད། སོང་ཙང་ད་ཕྱི་ལ་འབྲེལ་བ་བྱེད་ཀྱི་སྡེ་ཚན་འདི་ད་ཕྱིའི་རྒྱལ་ཁབ་ཁག་ནང་ལོགས་ལ་ང་ཚོ་དོན་གཅོད་ད་ད་ལྟའི་གནས་སྟངས་ལ་དོན་གཅོད་ཁང་10་འདུག་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོའི་བརྒྱུད་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནད་དོན་ད་ཤུགས་ཆེན་པོའི་ཐོག་ནས་གླེང་སློང་བྱེད་ཡག་གི་ལས་འགན་བཞེས་དང་བཞེས་བཞིན་པ་ཞིག་རེད། དེ་ག་ནང་བཞིན་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་། ཨ་ནི་ཡང་རྒྱལ་སྤྱིའི་གི་ཚོགས་པ་ཁག་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས། ཡུ་རོབ་མཐུན་ཚོགས་ལ་སོགས་པ་ལ་འབྲེལ་བ་བྱེད་ཡག་གི་ཡང་སྡེ་ཚན་ཚན་པ་ཁག་ཅིག་འདུག་ཆགས་བསྡད་ཡོད་རེད། ད་དྲིལ་བསྒྲགས་ཀྱི་སྡེ་ཚན་ནང་ལོགས་ལ་ཡང་བོད་གཞུང་གི་ཆབ་སྲིད་དང་འབྲེལ་བའི་གི་ཡིག་ཆ་ཁག་ཡོངས་སུ་རྫོགས་པ་ཅིག་ཨ་ནི་ད་དྲིལ་བསྒྲགས་ཀྱི་སྡེ་ཚན་ནས་མར་པར་སྐྲུན་ཞུ་བསྡད་ཀྱི་ཡོད་རེད། ད་འདི་ནང་ནས་གལ་ཆེ་ཅིག་ད་ང་རང་ཚོ་ཟླ་རེའི་གི་ཤེས་བྱ་དུས་དེབ་རེད། དེ་ག་ནང་བཞིན་ད་བདུན་རེའི་གི་བོད་མིའི་རང་དབང་རེད། ཨ་ནི་ཟླ་བ་གཅིག་ནང་ལོགས་ལ་ཡ་ཆབ་སྲིད་དྲིལ་བསྒྲགས་ཀྱི་ཡིག་ཆ་རེད། དེ་ག་ནང་བཞིན་དབྱིན་ཇིའི་གི་དུས་དེབ་བུ་ལེ་ཊིན་རེད། ང་ཚོ་རྒྱ་ཡིག་ནང་ལ་ཡིན་པ་ཡིན་ནའི་ད་གསར་བྲིས་འདུག་སྟོན་གནང་གི་ཡོད་རེད། དེ་ག་ནང་བཞིན་ད་ང་ཚོ་དྲིལ་བསྒྲགས་ཀྱི་སྡེ་ཚན་ནང་ནས་ད་དེབ་ཐོག་ནས་པར་སྐྲུན་ཞུས་པ་ཙམ་དུ་མ་ཟད་པའི་གི་བརྙན་འཕྲིན་གྱི་སྡེ་ཚན་ཡང་ཟུར་དུ་ཅིག་ང་བཙུགས་བཞག་ཡོད་རེད། དེ་ཐོག་ནས་ཡིན་པ་ཡིན་ནའི་ཅིག་ད་བོད་ཀྱི་ཐོག་ལ་ཡ་ད་གནད་དོན་མང་པོ་ཅིག་ཁྱབ་བསྒྲགས་ཞུ་ཐུབ་ཡོད་རེད། དེ་ནས་ང་ཚོ་ཅིག་ཁོར་ཡུག་གི་སྡེ་ཚན་ཅིག་ཡང་འདུག་ཆགས་བསྡད་ཡོད་རེད། ད་དེའི་གི་ཐོག་ནས་བོད་ནང་གི་ཅིག་ད་ཁོར་ཡུག་དང་ཨ་ནི་དཔལ་འབྱོར་གྱི་གནས་སྟངས་གཉིས་ཀའི་ཐོག་ལ་ཡང་ཞིབ་འཇུག་ཞུས་བྱས་ཨ་ནི་མང་ཚོགས་ལ་མར་ཁྱབ་སྤེལ་གནས་ཚུལ་ཁྱབ་སྤེལ་འདུག་ཞུས་བསྡད་ཡོད་རེད། སོང་ཙང་སྤྱི་ཡོངས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ད་ལས་བགོས་དང་མ་སོང་འདུག་སྐྱོན་བཞག་པ་ཆགས་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་དུས་ནས་དུས་སུ་ཕྱིའི་རྒྱལ་ཁབ་ཁག་གི་གཞུང་རེད། གྲོས་ཚོགས་རེད། མང་ཚོགས་རེད། ད་ཐམས་ཅད་ལ་ཡ་ཨ་ནི་བོད་ཀྱི་གནད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་ཐོབ་ཐབས་ཀྱི་ཆེད་དུ་ཚོགས་འདུ་གོ་སྒྲིག་ཞུ་ཡ། མི་སྣ་ཐུག་འཕྲད་གནང་ཡ། དེ་དེ་བཞིན་གྱི་ད་གསར་འགོད་པ་བརྒྱུད་བྱས་མང་ཚོགས་ལ་མར་གསལ་བསྒྲགས་གནང་ཡ། ད་འདི་ལས་གཞི་འདི་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལ་ང་རང་ཚོ་འབྱོར་བ་ནས་བཟུང་བྱས་ད་ད་ལྟའི་བར་དུ་ད་ བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ནང་ལ་མར་འདུག་སེ་བལྟས་པའི་སྐབས་ལ་ཡ། ག་ལ་གང་འཚམ་ཚད་མཐོ་པོའི་ཐོག་ནས་བོད་ཀྱི་གནད་དོན་རྒྱལ་སྤྱིའི་ནང་ལ་མཁྱེན་གྱི་ཡོད་པ་ཅིག་ད་འདི་གཙོ་བོ་སྐྱབས་མགོན་རིན་པོ་ཆེ་རང་གི་ད་ཐུགས་རྗེ་བཀའ་དྲིན་དང་གཟི་བྱིན་གྱི་ཐོག་ནས་བྱུང་བཞག་པ་ཅིག་ཡིན་པ་གང་ཞིག་ཅིག་ལ་ཡ། ཨ་ནི་ང་རང་ཚོའི་གི་ད་ལས་ཁུངས་ཁག་མང་པོ་ཅིག་གི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་བོད་ཀྱི་གནད་དོན་འདི་མ་བརླག་པ་ཉར་ཐུབ་པ་ཙམ་དུ་མ་ཟད་པའི་ཨ་ནི་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་ལོ་རེ་ནས་ལོ་རེ་ད་ཆེ་རུ་འགྲོ་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལ་ཡ་ད་བོད་དོན་ཐོག་གླེང་སློང་བྱེད་ཕྱོགས་འདི་ད་དུས་ནས་དུས་སུ་ཆབ་སྲིད་ཀྱི་གནས་སྟངས་ལ་ཡ་གཞིགས་པའི་གི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་འབྲེལ་བ་བྱེད་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ད་ལྟའི་དུས་སྐབས་ལ་ཡ་ཨ་ནི་རྒྱ་ནག་གི་གཞུང་དང་ཅིག་ད་འབྲེལ་ལམ་བསྐྱར་དུ་མཐུད་ཐུབ་ཡོད་པ་སོང་ཙང་ཨ་ནི་ང་རང་ཚོའི་གི་བཀའ་ཤག་གི་སྲིད་བྱུས་འདི་འབྲེལ་བ་འདི་མུ་མཐུད་ནས་ཨ་ནི་ཉར་ཐུབ་པའི་ཆེད་དུ་ཁོར་ཡུག་བཟང་པོ་བསྐྲུན་ཡ་གི་ཐོག་ལ་ཡ་ང་ཚོ་འབད་བརྩོན་རབ་དང་རིམ་པ་མང་པོ་བྱེད་བསྡད་ཡོད་རེད། ཁོར་ཡུག་བཟང་པོ་བསྐྲུན་པའི་གི་ཐོག་ནས་ཨ་ནི་རྒྱ་ནག་གི་དཔོན་རིགས་མཉམ་དུ་ཐད་ཀར་ཞི་མོལ་བྱུང་ཐུབ་ཡ་དང་ཞི་མོལ་གྱི་ལམ་ནས་ཨ་ནི་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡ་གི་ཐོག་ལ་ཡ་ད་ང་ཚོ་དམིགས་ཡུལ་དེ་འདྲ་ཅིག་བཅངས་བྱས་ད་ད་ལྟ་བར་དུ་ལྷག་བསམ་རྣམ་དག་གི་ཐོག་ནས་ཁོར་ཡུག་བསྐྲུན་ཡ་གི་ཐོག་ལ་ཡ་བཙན་བྱོལ་བོད་གཞུང་གི་འབད་བརྩོན་རབ་དང་རིམ་པ་གནང་ཡོད་རེད། གནང་བ་དེ་ཡང་ཅིག་ཕུགས་རྒྱང་རིང་པོའི་གི་ཧ་སོང་ཅིག་ད་བོད་ཀྱི་གནད་དོན་སེལ་ཡག་གི་ད་རེ་བ་ཅིག་བཅངས་བྱས་ཨ་ནི་འབད་བརྩོན་ཞུས་བསྡད་པ་ཞིག་མ་གཏོགས། ང་རང་ཚོའི་བོད་མི་མང་ཚོགས་ཀྱི་འདོད་པ་ཚིམ་དང་མ་ཚིམ་རང་ལ་ཡ་ང་རང་ཚོའི་སྲིད་བྱུས་འདི་བསྐྱར་ཞིབ་དང་གཏན་འབེབས་ཅིག་གནང་བསྡད་ཀྱི་ཡོད་མ་རེད། སོང་ཙང་ད་ལྟའི་གི་དུས་སྐབས་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་ནང་ལ་ཡ་འབྲེལ་བ་བྱེད་སྟངས་དེ་ཡང་དེ་དེ་བཞིན་གྱི་ཨ་ནི་སྔར་ལས་ཕྲན་བུ་ཅིག་ཁྱད་པར་ཕྱིན་བྱས། སྤྱིར་བཏང་རྒྱལ་སྤྱིའི་ནང་ལ་ང་ཚོ་འབྲེལ་བ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་པ་གང་ཞིག་ཅིག་ལ་ཡ། ཨ་ནི་འབྲེལ་བ་བྱེད་ཕྱོགས་དང་། ཨ་ནི་འབྲེལ་བ་བྱེད་པའི་གི་ཐོག་ནས་ཨ་ནི་བཀའ་མོལ་གནང་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་ག་ལ་གང་འཚམ་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། འཕྲོད་བསྟེན་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཙན་བྱོལ་བོད་གཞུང་གི་བཀའ་བློན་ལས་ཁུངས་བདུན་ཡོད་པའི་ནང་ནས་གསར་ཤོས་ར་བ་གཅིག་ཆགས་ཀྱི་འདུག་འཕྲོད་བསྟེན་ལས་ཁུངས་འདི་1981གི་ལོ་ལ་ཡ་འཕྲོད་བསྟེན་ལས་ཁུངས་འདི་ཚུགས་ཤག་དེ་དུས་ཙང་ནས་སྤྱི་ཡོངས་ཀྱི་ཨ་ནི་འཕྲོད་བསྟེན་ལ་ཡ་ལྟ་ཡ་ར་བ་ཅིག་དང་འཕྲོད་བསྟེན་གྱི་དངུལ་གྱི་རོགས་རམ་བྱེད་ཡ་བཟོ་འདྲ་བོ་དེ་འདྲའི་ར་བ་ཅིག་དང་པོ་ཐོག་མ་དེ་རེད་བསྡད་ཤག་འདི་ནས་རིམ་པས་ཀྱི་ད་ཅིག་འཕྲོད་བསྟེན་ནང་ལ་ཅིག་བཀའ་བསྡུར་གནང་ཡ་དང་དེ་འདྲ་ཟེར་བྱས་ཨ་ནི་ལས་གཞི་རྒྱ་ཆེ་རུ་ག་ལ་གང་འཚམ་ཅིག་བཏང་ཤག་ད་ལས་གཞི་འདི་གའི་དེ་ནང་ལ་ཡ་ད་ལྟ་དེ་འདུག་ད་ལྟ་ལས་ཁུངས་རང་གི་སྒྲོམ་འདྲ་པོ་བྱས་པ་ཡིན་ན་འཛིན་སྐྱོང་སྡེ་ཚན་ཟེར་མཁན་ཞིག་འདུག་ཨ་ནི་ནད་རིགས་སྔོན་འགོག་དང་སྨན་བཅོས་ཀྱི་ཨ་ནི་སྡེ་ཚན་ཟེར་ཡ་ཅིག་འདུག་དེ་ནས་འཕྲོད་བསྟེན་སློབ་གསོ་དང་སློབ་གསོ་གི་སྡེ་ཚན་ཟེར་ཡ་གཅིག་བྱས། ཨ་ནི་སེམས་ཁམས་འཕྲོད་བསྟེན་དང་ཟབ་སྦྱོང་ཟེར་ཡ་གི་སྡེ་ཚན་བྱས་བྱས་སྡེ་ཚན་བཞི་འདུག་སྡེ་ཚན་བཞིའི་ནང་ནས་དང་པོ་འཛིན་སྐྱོང་སྡེ་ཚན་ཟེར་ཡ་དེ་ནང་ལ་ཡ་ལས་ཁུངས་ཀྱི་ཨ་ནི་འཛིན་སྐྱོང་ཚན་པ་ཟེར་ཡ་གཅིག་ད་ལས་ཁུངས་རང་གི་འཛིན་སྐྱོང་བྱེད་སྟངས་འབྱོར་བ་དེ་ནང་ལྟ་རྟོག་བྱེད་ཡ་གཅིག་བྱས། ཨ་ནི་ཡན་ལག་སྨན་ཁང་གི་ཚན་པ་ཟེར་ཡ་གཅིག་བྱས། ཨ་ནི་མངོན་དགའ་སློབ་གྲྭའི་ཚན་པ་ཟེར་ཡ་གཅིག་བྱས། ཨ་ནི་རྩིས་དང་ཨ་ནི་ནང་ཞིབ་ཟེར་ཡག་གི་ཚན་པ་གཅིག་སླེབས་འདུག་ཨ་ནི་ནད་རིགས་སྔོན་འགོག་དང་སྨན་བཅོས་ཟེར་ཡག་དེ་ནང་ལ་ཡང་འཆར་འགོད་ཀྱི་ཚན་པ་གཅིག་བྱས། གློ་ནད་ཀྲི་བི་གི་ཚན་པ་བྱས། ཨ་ནི་ཆུ་དང་གཙང་སྤྲོད་ཀྱི་ཚན་པ་ཟེར་མཁན་ཞིག་དང་མ་དང་བྱིས་པའི་གི་ཚན་པ་ཟེར་མཁན་ཞིག་བྱས། དེ་འདྲ་རེ་ཞིག་རེད་དེ་ཤག་ཨ་ནི་དེ་ནས་འཕྲོད་བསྟེན་སློབ་གསོ་ཟེར་ཡག་དེ་ནང་ལ་ཡང་སྤྱི་བཏང་འཕྲོད་བསྟེན་སློབ་གསོ་ཟེར་ཡག་ཁོ་རང་ཡང་གཅིག་ཚན་པ་གཅིག་བཞག་ཤག་དེ་ནས་དབང་པོ་སྐྱོན་ཅན་གྱི་ཚན་པ་ཟེར་ཡ་ཞིག་དང་མཛེ་ནད་དང་ཉམ་ཐག་ཟེར་ཡ་གི་ཚན་པ་གཅིག་བྱས། དེ་ནས་མྱོས་རྫས་ངན་གོམས་ཀྱི་ཚན་པ་ཟེར་ཡ་གཅིག་བྱས། འོ་འདུག་སེ་ཚན་པ་བཞག་ཤག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་ཟབ་སྦྱོང་གི་ཚན་པ་ཟེར་ཡ་དེ་ནང་ལ་ཡང་སྲོལ་རྒྱུན་སྨན་དང་ཟབ་སྦྱོང་ཟེར་ཡ་གཅིག་སླེབས་བསྡད་ཀྱི་འདུག་དེ་ནས་སེམས་ཁམས་འཕྲོད་བསྟེན་ཟེར་ཡ་གཅིག་སླེབས་བསྡད་ཀྱི་འདུག་ཁོ་རའི་ནང་རང་འཇགས། དེ་ནས་འཕྲོད་བསྟེན་སློབ་གསོ་ཟེར་བྱས། འོ་དེ་འདྲས་རེ་གཅིག་གིས་ད་ཚན་པ་ར་བ་བགོ་བཤའ་ར་བ་འདུག་སེ་བརྒྱབ་ཤག་དེའི་ནང་ནས་ད་ལྟ་ལས་ཁུངས་འཛིན་སྐྱོང་གསུང་ཡ་དེ་ད་ལས་ཁུངས་ལྟ་ཡ་ར་བ་བྱེད་ར་བ། དེ་ནས་ཡན་ལག་སྨན་ཁང་ཟེར་ཡ་དེ་ནང་ལ་ཡ། ད་ལྟ་འཕྲོད་བསྟེན་ནང་ལ་ཡན་ལག་སྨན་ཁང་དེ་སྨན་ཁང་ཆེ་བ་བདུན་འདུག་སྨན་ཁང་ཆེ་བ་བདུན་དང་དེ་ནས་ད་ཡང་གཅིག་གི་སྨན་ཁང་འཕྲོད་བསྟེན་གྱི་སྨན་བཅོས་བྱེད་སའི་བཟོ་འདྲ་བོ་དང་ཡང་ཁ་ཤས་ད་ཅིག་ཧེལ་ཐི་ཀི་ལི་ནིག་ཟེར་གྱི་འདུག་དེ་འདྲའི་ར་བ་སྨན་ཁང་རང་མིན་པ་ར་བ་བྱས། དེ་འདྲའི་ར་བ་དང་བཅས་དེ་འདྲའི་གི་ཆུང་ངུ་ཆུང་ངུ་ར་བ་དེ་འདྲའི་བརྩིས་པ་ན་ཡང་52ཅིག་འོ་དེ་དེ་འདྲའི་སྨན་ཁང་གི་དེ་འདྲ་འདུག་ད་དེ་གི་རྒྱ་གར་ནང་ལ་འདུག་ཨ་ནི་བལ་ཡུལ་ནང་ལ་འདུག་ཨ་ནི་ད་གཙོ་ཆེ་བ་དེ་ད་བོད་པའི་གཞིས་ཆགས་ཁག་ཚོ་ཚོའི་ནང་ལ་ཡ་ཡོད་བསྡད་པ་ཅིག་རེད་ཤག་ ད་འདི་ཚོའི་ནང་ལ་ཡ་ཨ་ནི་སྨན་པ་བྱས། ཨ་ནི་སྨན་ཞབས་པ་བྱས། ཨ་ནི་འཕྲོད་ལས་པ་བྱས། ཨ་ནི་འཛིན་སྐྱོང་ལས་བྱེད་བྱས། ཁྱོན་བསྡོམས་པ་ཡིན་ན་ཧ་ལམ་ལས་བྱེད་220ཡས་མས། འོ་དེ་འདྲ་ཅིག་ད་ལྟ་འདི་ཆགས་བསྡད་ཤག་ད་མངོན་དགའ་སློབ་གྲྭ་ཟེར་ཡ་དེ་དེ་རེད། ལོ་6ནས་ལེན་གྱི་ཡོད་རེད། ལོ་6ནས་ལོ་18བར་གྱི་སྤུ་གུ་དེ་ཕ་གི་ནང་དེ་ལེན་གྱི་ཡོད་རེད། དེ་གས་ག་རེ་ཟེར་ན་ཕ་གིར་ཉར་བྱས་དེ་ལ་ཡ་ང་ཚོ་ད་ལྟ་ཕྱི་བཅོས་གསོ་ཐབས་ཟེར་བྱས་བོད་པས་ད་ལྟ་ཚིག་བེད་སྤྱོད་འདི་བཏང་གི་འདུག་ཕི་ཛོ་ཐེ་ར་ཕི་ཟེར་ཞིག་འདུག་འོ་དེ་རེད་ཤག་འདིའི་ཐོག་ནས་ཕ་གི་ལ་ཡ་སྤུ་གུ་ལ་ཡ་དེ་སྨན་བཅོས་བྱས་བྱས། ཨ་ནི་ཡར་རྒྱས་དྲག་སྐྱེད་བྱེད་ཡ་འབྱོར་བ་འོ་དེ་མངོན་དགའ་སློབ་གྲྭའི་ནང་དེ་བྱེད་ཀྱི་ཡོད་རེད། དེ་ནང་བྱས་བྱས་ད་ལྟ་སྤུ་གུ་མང་པོ་དང་པོ་ཐོག་མར་ཉལ་སའི་ནང་དཔེ་ཉལ་དགོས་མཁན་གཟུགས་པོ་འགུལ་སྐྱོད་རྒྱག་ཡ་མེད་དེ་ངས་དེ་འདྲ་ང་ཚོས་དེ་ཕྱི་བཅོས་ཀྱི་སྨན་བཅོས་དེ་བྱས་བྱས་ད་ཁ་ཤས་གོམ་པ་རྒྱག་ཐུབ་མཁན་འདྲ་བོ། ཁ་ཤས་ཙོག་ཙོག་བྱེད་ཐུབ་མཁན་བཟོ་འདྲ་བོ། དེ་འདྲས་ཀྱི་ཞེ་དྲག་གི་གང་ཟག་ཕན་ཐོགས་ཆེན་པོ་བྱུང་ཤག་སྤྱི་ཁྱབ་འོས་བསྡུ་ལས་ཁང་། འོས་བསྡུ་ལས་ཁང་འདི་ཡང་ད་བཅའ་ཁྲིམས་རིན་པོ་ཆེའི་ནང་ལ་གཏན་ལ་ཕབ་པའི་གི་དགོངས་དོན་གཞིར་བཟུང་མང་གཙོའི་གི་རྣམ་པ་ཆེས་ཆེར་གསལ་བར་མཚོན་པའི་གི་སྡེ་ཚན་ཁག་གི་ནང་གསེས་རང་དབང་ཅན་གྱི་སྡེ་ཚན་གསུམ་ཡོད་པ་ཡིན་པ་རེད། དེའི་ནང་ནས་གཅིག་ད་འོས་བསྡུ་ལས་ཁང་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འོས་བསྡུ་ལས་ཁང་འདི་ཟུར་དུ་བསྐོ་བཞག་གནང་འདུག་ཡོད་རེད། འོས་བསྡུ་ལས་ཁང་དེ་ལ་ཡང་ད་ལྟ་ང་ཚོའི་སྤྱི་ཁྱབ་འོས་བསྡུ་ལས་ཁང་ཟེར་ན་རྡ་རམ་ས་ལ་ཡོད་པ་འདི་བྱས། འདིའི་གི་ཁྱབ་ཁོངས་ལ་ཨ་ནི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བོད་མི་འདུས་སྡོད་བྱེད་ས་ག་པར་ཡོད་པ་དེ་ཚོའི་ནང་ལ་རྒྱུན་གཏན་ནས་ས་གནས་འོས་བསྡུ་ལས་ཁང་ཡོད་པ་རེད། བྱས་ཙང་དེ་ཚོ་ད་གང་ལྟར་དབུས་སྤྱི་ཁྱབ་འོས་བསྡུ་ལས་ཁང་གི་ཁྱབ་ཁོངས་ལ་གནས་བྱས། ཨ་ནི་རྒྱུན་གཏན་ནས་ཨ་ནི་གཞུང་འབྲེལ་འོས་བསྡུ་དང་འབྲེལ་བའི་གི་ལས་དོན་ཚང་མ་ཨ་ནི་ས་གནས་དབུས་འོས་བསྡུ་ལས་ཁང་གི་བཀོད་ཁྱབ་ཀྱི་འོག་ལ་ཨ་ནི་ས་གནས་འོས་བསྡུ་ལས་ཁང་གིས་ཕར་འགན་འཁྱེར་བྱས་གང་འདུག་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡང་ད་ལྟ་བཅའ་ཁྲིམས་རིན་པོ་ཆེ་གི་འོག་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འོས་བསྡུའི་སྒྲིག་གཞི་ཁ་གསལ་ཐག་ཆོད་ཟུར་དུ་ཡོད་པ་སྒྲིག་གཞིའི་དགོངས་དོན་བྱས་བྱས་ཨ་ནི་ང་ཚོས་དེ་བཞིན་ལས་དོན་སྒྲུབ་བསྡད་ཀྱི་ཡོད་རེད། དེ་ནང་ནས་ད་ང་ཚོས་ལས་དོན་སྒྲུབ་ཡས་ཀྱི་ནང་ལ་འདི་ཆེ་ཤོས་དེ་ད་བོད་མི་མང་སྤྱི་འཐུས་རྣམ་པ་ཚོ་འདེམས་སྒྲུག་ཞུ་ཡས། ད་ག་ནང་བཞིན་བོད་མི་སྤྱི་འཐུས་རྣམས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། དེ་ནས་ས་གནས་འཐུས་མི་ཚོགས་འདུ་གི་ཚོགས་མི་རྣམ་པ་དང་ཚོགས་གཙོ་ཚོགས་གཞོན། བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་རྣམ་པ་དང་ཚོགས་གཙོ། དེ་ནས་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ལ་སོགས་པའི་གི་ཐ་ན་གཞུང་འབྲེལ་གང་ལྟར་འོས་བསྡུ་གི་ལས་དོན་འབྲེལ་བ་ག་པར་ཆགས་པ་འདི་ང་ཚོའི་ད་ལྟ་སྒྲིག་གཞིའི་དགོངས་དོན་བྱས་ནས་འདེམས་སྒྲུག་ཞུ་དགོས་དེ་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ལ་ད་དབུས་འོས་བསྡུ་སྤྱི་ཁྱབ་འོས་བསྡུ་ལས་ཁང་ནང་ཆ་རྒྱུན་གཏན་ནས་ད་སྤྱི་ཁྱབ་འོས་བསྡུ་འགན་འཛིན་དང་ཨ་ནི་དེའི་གི་འོག་ལ་གཤམ་འོག་གི་ལས་བྱེད་ད་ཅན་ལས་ཁུངས་ཟུར་དུ་ཡོད་པ་རེད། ད་ཡིན་ན་ཡང་འོས་བསྡུ་གཞན་དག་ཆུང་ཙག་དེ་ཚོ་དུས་རྒྱུན་ནས་འདུག་སེ་ད་ལས་ཁུངས་དེའི་བཀོད་ཁྱབ་འོག་ལ་ས་གནས་འོས་བསྡུ་ལས་ཁང་སོ་སོའི་གི་འགན་འཁྱེར་བྱས་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ཡང་ད་ལོ་ལྔ་རེའི་མཚམས་ལ་བོད་མི་མང་སྤྱི་འཐུས་རྣམ་པ་ཚོ་འོས་བསྡུ་བྱས་རེད། ད་ག་ནང་བཞིན་བཀའ་བློན་ཁྲི་པའི་གི་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་གི་བཀའ་བློན་ཁྲི་པའི་གི་འོས་བསྡུ་བྱས་ལ་སོགས་པ་དེ་ཚོའི་གི་འོས་བསྡུ་ཆེན་མོ་དེ་གཉིས་ཀྱི་སྐབས་ལ་ཨ་ནི་ཡང་འོས་བསྡུ་སྤྱི་ཁྱབ་འོས་བསྡུ་འགན་འཛིན་གྱི་ལས་རོགས་ལ་ཨ་ནི་ཡང་བཅའ་ཁྲིམས་དགོངས་དོན་བྱས་བྱས་འོས་བསྡུ་འགན་འཛིན་ལས་འཕར་གཉིས་བསྐོས་ལམ་དེ་ཡང་ཨ་ནི་ཆེས་མཐོའི་དམིགས་འཛུགས་ཚོགས་ཆུང་ནས་འཆར་འབུལ་ཞུས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒྱལ་ཁབ་ཀྱི་དབུ་འཛིན་མཚན་ཐོག་ནས་བསྐོ་བཞག་གནང་སྲོལ་ཡོད་པ་ཞིག་གསུངས། དུས་རྒྱུན་ནས་ད་འདི་འོས་བསྡུ་ཆེན་མོ་གཉིས་ཚར་སོང་ན་ཨ་ནི་སྤྱི་ཁྱབ་འོས་བསྡུའི་འགན་འཛིན་ལས་འཕར་གཉིས་དེ་ཨ་ནི་ཁོ་རང་བཞིན་གྱིས་ཁོ་ལས་འགན་གཙང་འགྲོ་གི་རེད། སྤྱི་ཁྱབ་འོས་བསྡུའི་འགན་འཛིན་ཁོ་རང་ཨ་ནི་ལོ་བཅའ་ཁྲིམས་དགོངས་དོན་བྱས་བྱས་ལོ་ལྔའི་རིང་ག་ལས་འཁུར་ཞུ་ནས་ཞུ་བསྡད་ནི་ཞུ་དགོས་ཀྱི་རེད། ད་འོས་བསྡུ་བྱེད་སྟངས་དེ་གཞི་རྩའི་ཁོ་ད་ལྟ་ངས་གོང་དུ་ཞུས་པ་གཞིར་བཟུང་བྱས་འོས་བསྡུའི་སྒྲིག་གཞི་ནང་ལ་ཁ་གསལ་ཐག་ཆོད་ཡོད་རེད། འོས་བསྡུའི་སྒྲིག་གཞི་ཁ་གསལ་པོ་ཡོད་པ་གཞིར་བཟུང་བྱས་བྱས་འོས་བསྡུའི་སྒྲིག་གཞི་པར་བརྒྱབ་བྱས་ས་གནས་འོས་བསྡུ་ལས་ཁང་བརྒྱུད་བྱས་རྒྱ་ཆེའི་མང་ཚོགས་ལ་ག་ལ་གང་འཚམ་མ་ ཟབ་སྦྱོང་དང་གསལ་བསྒྲགས་དེ་ཞུ་བསྡད་ཀྱི་ཡོད་རེད། ཚང་མས་ཕལ་ཆེར་ག་ལ་གང་འཚམ་མཁྱེན་གྱི་རེད་བསམ་གྱི་འདུག་ད་ཡིན་ནའང་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ང་ཚོའི་གི་དེ་འོས་བསྡུའི་འགྲོ་སྟངས་དེ་ལ་སྔོན་འགྲོ་དང་དངོས་གཞི་བྱས་ནས་གཉིས་འགྲོ་དགོས་པ་རེད། འོས་བསྡུ་ཆེན་མོ་གཉིས་པའི་དེའི་སྐབས་ལ། སྔོན་འགྲོ་དེའི་སྐབས་ལ་མང་ཚོགས་ནས་འོས་མི་དེ་ཟེར་ན་རེད། འོས་གཞི་དེ་ཐད་ཀར་ཡར་འདེམས་སྒྲུག་གནང་ཡས་གཅིག་རེད། དེ་ནས་དངོས་གཞིའི་སྐབས་ལ་ཨ་ནི་སྔོན་འགྲོའི་སྐབས་ལ་ག་རེ་འདེམས་སྒྲུག་བྱས་པ་དེ་ནས་ཨ་ནི་གང་ལྟར་བོད་མི་མང་སྤྱི་འཐུས་དེ་བྱས་པ་ཆ་བཞག་པ་ཡིན་ན་གང་ལྟར་ཉིས་ལྡབ་ལས་མ་ཉུང་བ་ཅིག་བཏང་དགོས་རེད་ཟེར་སྒྲིག་གཞི་ནང་ལ་ཡོད། བྱས་ཙང་སོང་ཙང་སྔོན་འགྲོའི་སྐབས་ལ་བདམས་བཞག་པ་དེའི་ནང་ནས་ཨ་ནི་འོས་མང་ཉུང་དེ་ཡར་རྩེ་བཏོག་བརྒྱབ་ནས་དེའི་ནང་ནས་ཉིས་ལྡབ་ལས་མ་ཉུང་བ་ཅིག་ཨ་ནི་མར་མང་ཚོགས་ལ་མར་བཀྲམ་ནས་ཨ་ནི་དེའི་ནང་ནས་ཨ་ནི་མང་ཚོགས་ཀྱིས་ཡང་བསྐྱར་དུ་འོས་འཕེན་བྱས་བྱས་ཨ་ནི་དངོས་གཞིའི་སྐབས་ལ་ཨ་ནི་འོས་ཤོག་འཕེན་བྱས་ཨ་ནི་འདེམས་སྒྲུག་གནང་དེ་གའི་དེ་འདྲས་སུ་འགྲོ་བསྡད་ཡོད། གཞུང་ཞབས་འདེམས་བསྐོ་ལྷན་ཁང་། གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ རྩ་བའི་ཐུགས་འགན་འདི་ག་རེ་རེད་ཟེར་ན། ད་འདི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཕུད་པའི་གི་གཞུང་ཞབས་ངོ་མ་ཚོ་ཨ་ནི་གསར་འདེམས་འདེམས་སྒྲུག་གནང་ཡ་དང་། ད་ག་ནང་བཞིན་འདེམས་སྒྲུག་གནང་ཚར་བའི་གཞུག་ལ་བསྐོ་བཞག་བྱེད་ཡ་རེད། དེ་ནས་ལས་བྱེད་གསར་ཞུགས་རྣམ་པ་ལ་ཨ་ནི་སྦྱོང་བརྡར་སྤྲད་ཡས། ད་ག་ནང་བཞིན་གཞུང་ཞབས་ཡིན་མིན་ཚོ་ལ་ཨ་ནི་དེང་དུས་དང་མཐུན་པའི་ལས་དོན་གནང་ཐུབ་ཡས་ཀྱི་ཆེད་དུ་ཨ་ནི་སྦྱོང་བརྡར་སྤྲད་ཡས་རེད། དེ་ནས་བླང་དོར་སྒྲིག་གཞི་དགོངས་དོན་བྱས་བྱས་ཡང་སྒྲིག་གཞི་འགལ་བ་ལ་སོགས་དེ་འདྲའི་གི་བྱེད་འཛོལ་བྱུང་བ་ཡིན་ན། དེ་ལ་ཡང་བཀའ་ཤག་ནས་འཆར་འབུལ་བྱུང་བ་དེ་ཚོ་ལ་ཡང་སྐབས་མཚམས་བཀོད་འདོམས་བྱེད་ཡས། ཨ་ནི་ལས་བྱེད་བགྲེས་ཡོལ་བཏང་ཡས་དང་། བགྲེས་ཡོལ་ཕར་འགྱངས་གནང་ཡས། ད་ག་ནང་བཞིན་བགྲེས་ཡོལ་ཕྱིན་པ་གང་ཞིག་ཡང་བསྐྱར་དུ་བསྐོ་བཞག་གནང་ཡས། ཡང་དེ་མ་ཡིན་པའི་གི་གཞུང་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྡེ་ཚན་གཞན་དག་ནས་ཚུར་ཡང་གཞུང་གི་ལས་དོན་ཐོག་ལ་ཚུར་ཞབས་གཡོག་ཐོག་ལ་ཚུར་བསྐོ་བཞག་བྱེད་ཡས་རེད། དེ་ནས་དེ་མ་ཡིན་པའི་ཡང་ཆོད་གན་ཟེར་ནས་བཞེས། ཡང་དེ་མ་ཡིན་པའི་འཕྲལ་སེལ་གྱི་ཡང་ལོ་གཅིག་གཉིས་ཟླ་བ་ཁ་ཤས་ལ་སོགས་པ་དེ་འདྲའི་གི་ལས་བྱེད་འཕྲལ་སེལ་བསྐོ་བཞག་བྱེད་ཡས་ཀྱི་བཀའ་འཁྲོལ་བཏང་ཡས་ལ་སོགས་པའི་ལས་དོན་ཚང་མ་ཡོངས་སུ་རྫོགས་པ་ད་གཞུང་ཞབས་འདེམས་བསྐོ་ལྷན་ཚོགས་ཀྱིས་རྐང་ཐུགས་འགན་བཞེས་ཏེ་གནང་བསྡད་ཀྱི་ཡོད་རེད། བཅའ་ཁྲིམས་དགོངས་དོན་བྱས། སྒྲིག་གཞི་དགོངས་དོན་བྱས་བྱས། ལས་བྱེད་གསར་འདེམས་བྱས་ཏེ་ཐོག་མར་ང་ཚོས་ད་ལས་བྱེད་ས་མིག་སྟོང་པ་ག་ཚོད་ཡོད་པ་གཞིར་བཟུང་བྱས། འཛིན་སྐྱོང་བཀའ་ཤག་ནས་མར་ད་ས་མིག་སྟོང་པ་འདི་ག་ཚོད་ཡོད། འདི་ལས་བྱེད་ཡར་བསྐང་དགོས་འདུག་གསུངས་ན་མར་གསུངས་གནང་དགོས་པ་རེད། དེ་གསུངས་པ་གཞིར་བཟུང་བྱས་ནི་ང་ཚོས་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་དགོས་པ་རེད། གསལ་བསྒྲགས་དེ་ཡང་ཨ་ནི་གཞུང་འབྲེལ་ཚགས་པར་དཔེར་ན་ཤེས་བྱ་རེད། ད་ག་ནི་བོད་མིའི་རང་དབང་ནང་ལ་གསལ་བསྒྲགས་བྱེད་ཀྱི་རེད། འདི་མ་ཡིན་པའི་ད་ལྟ་གསལ་བསྒྲགས་བྱས་པའི་ངོ་བཤུས་ཆ་ཚང་ང་ཚོའི་བོད་མི་འདུས་སྡོད་ཀྱི་ཞིང་ས་གནས་འགོ་འཛིན་ཚང་མ་ལ་ཕར་བཏང་གནང་དགོས་པ་རེད། དེ་ནས་ད་འདི་ཊི་བེཊ་ནེཊ་ལ་སོགས་པའི་གང་ལྟར་གསལ་བསྒྲགས་བྱེད་ས་མེད་ན་མ་གཏོགས་ཡོད་ཚད་ཚང་མ་ལ་མར་ང་ཚོས་ཕར་གོ་བརྡ་འཕྲོད་ངེས་བྱས་བྱས་གང་ལྟར་བོད་མི་འདུས་སྡོད་ཚང་མ་ལ་ཕར་བཏང་ནས་ཨ་ནི་ཁོ་བའི་དུས་ཚོད་འདང་ངེས་ཤེས་པ་སྤྲད་བྱས་གསལ་བསྒྲགས་བཏང་། གསལ་བསྒྲགས་བཏང་ནས་ཨ་ནི་གསལ་བསྒྲགས་ཀྱི་ནང་ལ་དགོས་མཁོ་དང་ཆ་རྐྱེན་དེ་ཚོ་ཆ་ཚང་ཕར་ལེགས་པར་གསལ་ནས་ཡོང་གི་རེད། དེ་ཡོད་པ་གཞིར་བཟུང་དུས་བཀག་དེའི་ནང་ལ་ཚུར་སྙན་ཞུ་ཆ་ཚང་འཚང་སྙན་འབྱོར་བ་དེ་ཚོ་ཨ་ནི་འདི་ནས་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོས་ཐོག་མར་གསལ་བསྒྲགས་བྱས་པ་གཞིར་བཟུང་ཨ་ནི་འོས་ཆོས་ཚང་བ་དེ་ཚོ་ཨ་ནི་ཡང་དུས་ཚོད་འདི་འདྲའི་ཅིག་ནང་ལ་ཨ་ནི་དེ་བྱེད་ག་ངག་རྒྱུགས་དང་བྲིས་རྒྱུགས་དེ་གཞིས་ཀ་ཕུལ་ག་བསྡད་ཤོག་ཟེར་ནས་དེ་རྡ་རམ་ས་ལའི་བཀའ་འགུག་གནང་གི་རེད། ཡང་ཁག་ཅིག་ཡང་མང་པོ་ཆགས་སོང་ན་ཡང་ལྷོ་ཕྱོགས་དེ་བ་གཞིས་ཆགས་གཞན་དག་ལ་ཡང་ང་ཚོས་དེ་འདྲའི་རྒྱུགས་བཞེས་གནང་ཡ་གི་དེ་འདྲའི་ཡང་ལས་འགུལ་དེ་འདྲའི་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་བྱས་ཟིན་ན་ཁོ་ཨ་ནི་རྒྱུགས་བྲིས་རྒྱུགས་དང་ངག་རྒྱུགས་གཉིས་ཀ་ཨང་རིམ་རྩེད་འཇོ་གཏན་འབེབས་ཚོགས་ཐོག་རང་ནས་གཏན་འབེབས་ཡོད་པ་གཞིར་བཟུང་ཨ་ནི་རྒྱུགས་འཕྲོད་པ་དེ་ཚོ་ལ་ཨ་ནི་ཕར་འཕྲལ་སེལ་ལམ་སང་ཕར་བསྐོ་བཞག་བྱས། ཨ་ནི་རྒྱུགས་མ་འཕྲོད་པ་དེ་མ་འཕྲོད་པ་རང་རེད་བ། དེ་འདྲ་གང་ལྟར་གསར་འདེམས་བྱེད་ལམ་དེ་ཕལ་ཆེར་འདི་འདྲ་ཅིག་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་གསུངས་ཡོད། སྤྱི་ཁྱབ་རྩིས་ཞིབ་ལས་ཁང་། བོད་གཞུང་གི་འགྲོ་གྲོན་དེ་གྱད་དང་ཆུད་ཟོས་མ་འགྲོ་བ་དང་བསྲི་ཚགས་ཡོང་ཡ་ཆེད་དུ་ཨ་ནི་1962ལོ་ལ་རྩིས་ཞིབ་ལས་ཁུངས་ཟུར་དུ་བཙུགས་གནང་བཞག། 1962ནས་བྱས་ནས་མར་75བར་དུ་ཨ་ནི་རྩིས་ཞིབ་ལས་ཁུངས་དེ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ལྟ་བུ་ཞིག་ལ་ཆགས་ཏེ་བཞག། ལས་ཁུངས་ཟུར་དུ་ཡོད་དེ་ཡིན་ན་མཉམ་དུ་འདྲ་ཞིག་ནང་སྟངས་འཛིན་གནང་བཞུགས་བཞག། ཨ་ནི་75ནས་བྱས་ནས་ཨ་ནི་རྩིས་ཞིབ་ལས་ཁང་ཟུར་དུ་རང་བཙུགས། འགན་འཛིན་དང་དྲུང་ཆེ་དེ་ཚོ་འགན་འཛིན་ཟུར་དུ་བསྐོ་བཞག་གནང་བ་དང་དེ་འདྲ་བྱུང་བསྡད་བཞག། ཡིན་དེའི་སྐབས་དེ་ལ་རྩིས་ཞིབ་གནང་ཡས་དེ་ཨ་ནི་ང་བོད་གཞུང་གི་དཔལ་འབྱོར་ལས་ཁུངས་ནས་ཕྱག་གྲོན་ཡོད་པ་གང་ཡོད་པ་དེ་ལ་མ་གཏོགས་ཨ་ནི་ཕྱོགས་མཐའི་སྡེ་ཚན་ཁག་ལ་རྩིས་ཞིབ་གནང་ཐུབ་ཀྱི་མི་འདུག། ཨ་ནི་རིམ་པས་1983ཙམ་བྱས་ནས་ཨ་ནི་ང་ཚོ་ཕྱོགས་མཐའི་ཁྱབ་ཁོངས་མཉམ་འབྲེལ་སྡེ་ཚན་ཁག་དང་ཨ་ནི་སློབ་གྲྭ་དང་སྨན་ཁང་དང་དེ་མ་ཡིན་པའི་དཔེ་མཛོད་སོགས་དང་དེ་འདྲའི་སྤྱི་ཚོགས་ཀྱི་སྡེ་ཚན་ག་འདྲ་ཅིག་ཡོད་པ་འདི་གྱད་ཆ་ཚང་ཅིག་ལ་རྩིས་ཞིབ་ཐུབ་ཡག་གི་ཐབས་ལམ་ཞུས་ཡོད་རེད། ག་ལེ་ག་ལེ་རིམ་པས་རིམ་པས་ང་ཚོ་སྡེ་ཚན་འདུག་ཡར་སྤར་གིན་སྤར་གིན་སྤར་ལས་བྱེད་མང་དུ་འགྲོ་གིན་འགྲོ་གིན་ཞིབ་པས་ཨ་ནི་སྡེ་ཚན་རྩིས་ཞིབ་བྱེད་ཡ་སྡེ་ཚན་དེ་མང་དུ་མང་དུ་ཕྱིན་བསྡད་ཡོད། ཨ་ནི་དེའི་སྐབས་དེ་པ་ཨ་ནི་ང་ཚོའི་འགན་འཛིན་དེ་བཀའ་ཤག་འཛིན་སྐྱོང་གི་འོག་ལ་ཆགས་བསྡད་ཡོད་རེད། རྩིས་ཞིབ་འགན་འཛིན་དེ་འཛིན་སྐྱོང་འོག་ལ་ཡིན་དུས་ཨ་ནི་ལས་བྱེད་བསྐོ་བཞག་དང་ཆ་ཚང་ཅིག་བཀའ་ཤག་ནས་འཛིན་སྐྱོང་གིས་གནང་བཞུགས་པ་རེད། ཨ་ནི་ལས་དོན་བྱེད་ཕྱོགས་དེ་ཡིན་པས་ན་རྩིས་ཞིབ་ཀྱི་དེའི་སྐབས་དེ་ལ་དཔེར་ན་ཆ་བཞག་ན་ཕྱོགས་མཐའ་ཁག་གི་རྩིས་ཞིབ་བྱེད་དུས་ཙམ་པ་དང་པོ་རྩིས་ཞིབ་ལས་ཁུངས་ཚོ་རྩིས་ཞིབ་བྱེད་རོགས་བྱས་འབོད་སྐུལ་ཞུས། ཨ་ནི་གཞི་ནས་བྱེད་དགོས་ཀྱི་ཆགས་བསྡད་རེད། ཡིན་ནའི་1991ལོ་ལ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་བ་ནས་བཟུང་ནས་ཨ་ནི་རྩིས་ཞིབ་ལས་ཁུངས་དེ་རང་དབང་ལྡན་པའི་རྩིས་ཞིབ་ལས་ཁང་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྩིས་ཞིབ་དེ་བོད་གཞུང་གི་རྩིས་ཞིབ་དེ་ངེས་ཅན་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཅིག་བོད་གཞུང་གི་ཁྱབ་ཁོངས་སྡེ་ཚན་ཅིག་ཡིན་པའི་རྗེས་ལ་ཨ་ནི་བོད་གཞུང་གི་རྩིས་ཞིབ་བྱེད་དགོས་ཡ་དེ་བརྒྱ་ཆ་100ངེས་པ་བཟོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་ལྟའི་ཆ་ལ་ད་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དང་སྒྲིག་གཞི་ཁག་གཞིར་བཟུང་བྱས་པ་ཡིན་ན་ཨ་ནི་བོད་གཞུང་གི་རྩིས་ཞིབ་དེ་བྱེད་དགོས་ཡ་དེ་སྡེ་ཚན་340ལྷག་ཞིག་ཆགས་བསྡད་ཀྱི་འདུག། དེའི་ཁོངས་ནས་ད་ལྟའི་ཆ་ལ་རྩིས་ཞིབ་ལས་ཁུངས་ཀྱི་ལས་བྱེད་གྲངས་འབོར་ལ་བསྟུན་ནས་ང་ཚོས་ 180་ཙམ་ཅིག་ལ་ལོ་བསྟར་ཆགས་འམ་ལོ་གཅིག་གཉིས་ཅིག་ནང་ལ་ལོ་གཉིས་གཉིས་ཙམ་སྡེབ་ལ་བྱས་བསྡད་པ་དེ་འདྲས་གང་ཅི་བསྡོམས་པས་180་ཙམ་ཅིག་ལ་ང་ཚོས་རྩིས་ཞིབ་འཆར་ཅན་ཞུས་བསྡད་ཀྱི་ཡོད་རེད། དེ་སྔ་རྒྱ་གར་རྩིས་ཞིབ་སྡེ་ཚན་མང་པོ་ཅིག་རྒྱ་གར་རྩིས་ཞིབ་བྱས་བསྡད་ཀྱི་ཡོད་རེད། རྒྱ་གར་རྩིས་ཞིབ་ཀྱིས་དེ་ག་ཞིབ་ཚགས་པོ་ཡོང་གི་ཡོད་མ་རེད། ག་རེ་ནས་དཀའ་ངལ་འཕྲད་འདུག་དེ་འདྲའི་ཆ་ལ་དཔེར་ན་བྱས་ན། མི་མང་ཁ་ནས་ཞུས་འདུག་ང་ཚོའི་སྡེ་ཚན་ལ་བོད་གཞུང་རྩིས་ཞིབ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། བོད་གཞུང་རྩིས་ཞིབ་མེད་ན་འགྲིག་གི་མི་འདུག་དེ་ག་རེ་སྟོན་དགོས་ཟེར་ན། བོད་གཞུང་རྩིས་ཞིབ་དེ་གི་གྲུབ་འབྲས་ཡག་པོ་ཡོད་པ་ཅིག་དེ་ག་རང་གིས་སྟོན་བསྡད་ཀྱི་འདུག་བསམ་གྱི་འདུག་ད་ཆ་བཙན་བྱོལ་བོད་གཞུང་དེ་ཉིད་དམངས་གཙོ་མཚན་དོན་མཚུངས་པའི་གཞུང་ཞིག་གི་ངོ་བོར་ལས་དོན་གནང་གི་ཡོད་པ་མ་ཟད། དེར་ལས་ཁུངས་མ་ལག་དང་རང་དབང་ལྡན་པའི་སྡེ་ཚན་ཁག་བཅས་དམངས་གཙོའི་སྲིད་གཞུང་གི་ཁྱད་ཆོས་རྣམས་ཡོངས་སུ་ཚང་ཡོད། ཡང་རྒྱལ་སྤྱིའི་ནང་ཡང་དག་པའི་དམངས་གཙོའི་ལམ་ལུགས་ཀྱི་རྒྱལ་ཁབ་གཅིག་མཚུངས་ལྟར། བཙན་བྱོལ་བོད་མིའི་ཁྲོད་དུ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ཚོགས་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་། བོད་ཀྱི་93་ལས་འགུལ་ཚོགས་པ་ལ་སོགས་ཡོད། ཡང་དམངས་གཙོའི་ཀ་བ་བཞི་པ་ཞེས་བཤད་སྲོལ་ཡོད་པ་ལྟར། རྒྱ་ཆེའི་མི་མང་གི་མཁྱེན་རྟོགས་ཆེད་རང་དབང་ཅན་གྱི་གནས་ཚུལ་བརྒྱུད་ལམ་གསར་ཤོག་དང་རླུང་འཕྲིན་སོགས་ཡང་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་། ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་། ཨ་རིའི་རླུང་འཕྲིན་ཁང་། ཡང་གསར་ཤོག་ཁག་ནང་བོད་ཀྱི་དུས་བབ། བོད་ཀྱི་བང་ཆེན། Tibetan Review། Tibetan World། ཕ་ཡུལ.com་ལ་སོགས་པའི་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་ཁག་དབྱིན་བོད་གཉིས་ཀའི་ཐོག་ཡོད། མ་འོངས་པར་བོད་ནང་རང་དབང་སླར་གསོ་ཐུབ་པའི་སྐབས་སུ། བཙན་བྱོལ་བོད་གཞུང་དེ་དག་བོད་ནང་གནས་སྤོ་རྒྱུ་མིན་པ་དང་། མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་སྙིང་དོན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ལ་རང་དབང་སླར་གསོ་བྱུང་མཚམས་སུ། ད་ལྟའི་བཙན་བྱོལ་བོད་གཞུང་དེ་ཕྱིར་བསྡུ་བྱ་རྒྱུ་ཡིན་པ་དང་། དེ་བཞིན་བར་བརྒལ་གྱི་སྲིད་འཛིན་དེར་༸གོང་ས་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་བ་དང་། སྲིད་འཛིན་དེའི་གཙོ་སྐྱོང་འོག་ལོ་གཉིས་ནང་ཚུད་རྒྱལ་ཡོངས་འོས་བསྡུ་ཆེན་མོའི་ལམ་ནས་གཞུང་གསར་པ་འཛུགས་རྒྱུ་དང་། དེར་བར་བརྒལ་གྱི་སྲིད་འཛིན་གྱི་དབང་ཆ་རྩིས་སྤྲོད་གནང་རྒྱུ་བཅས་ཡིན་པ་རེད། བཙན་བྱོལ་ནང་དམངས་གཙོའི་ལམ་སྲོལ་སྲ་བརྟན་འཛུགས་རྒྱུ་དེ་ནི་མ་འོངས་བོད་གསར་པ་འཛུགས་སྐྲུན་གྱི་གྲ་སྒྲིག་ལས་དོན་ཞིག་གི་ངོ་བོར་གྲུབ་ཡོད་པ་རེད། འདས་པའི་ལོ་ངོ་བཅུ་ཕྲག་བཞི་ལྷག་ཙམ་ནང་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་ལེགས་ཉེས་ཇི་འདྲ་ཞིག་བྱུང་ཡོད་པའི་ཐད་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ནས་གསུངས་དོན། ད་སྤྱི་བཏང་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ལ་བལྟས་པ་ཡིན་ནའི། མི་རིགས་མི་རབས་གཅིག་གཉིས་ཀྱི་ནང་ལ་ལོ་40་ཞེ་གྲངས་ཀྱི་ནང་ལ་དམངས་གཙོའི་འཕེལ་རིམ་ཆ་ཚང་བ་ཡོང་ཡ་དེ་ཕལ་ཆེར་དཀོན་པོ་ཡིན་གྱི་རེད་བསམ་འདུག་ཡིན་ནའི་ང་ཚོ་ད་ལྟ་ཕྱོགས་གཅིག་ནས་བཙན་བྱོལ་གྱི་གནས་བབ་ཅིག་རེད། བཙན་བྱོལ་གྱི་གནས་བབ་ཡིན་པའི་དབང་གིས་མཚམས་རེ་མང་གཙོའི་ལམ་སྲོལ་ལག་ལེན་བསྟར་ཡག་ལ་དཀའ་ངལ་ཆུང་བ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ཡང་མཚམས་རེ་རང་གི་ས་ཁུལ་མེད་པའི་དབང་གིས་སྐྱབས་བཅོལ་གྱི་གནས་བབ་ཀྱི་ཐོག་ནས་མང་གཙོའི་ལམ་སྲོལ་ལག་ལེན་བསྟར་ཡག་ལ་དཀའ་ངལ་ཡོད་པ་ཡང་དཀའ་ངལ་ཆེ་བ་ཡོད་པ་ཡང་གནས་ཚུལ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་ཁྲིམས་ལུགས་དབང་འཛིན་གྱི་ལས་རིམ་འདྲ་པོ་ཕྱིན་པ་ཡིན་ན་སྐྱབས་བཅོལ་ཡིན་པའི་དབང་གིས་ང་ཚོ་ཚད་ལྡན་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཕྱོགས་གང་ནས་བལྟས་པ་ཡིན་ནའི་ལོ་46་གི་ནང་ལ་དེ་ག་ཚད་ཀྱི་མང་གཙོའི་ལམ་སྲོལ་ཆ་ཚང་བ་ཅིག་གི་ལག་ལེན་བསྟར་ཐུབ་པ་འགྲུབ་ཐུབ་པ་དེ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དང་འཕྲིན་ལས་ཀྱི་དབང་གིས་བྱུང་བསྡད་པ་ཅིག་རེད་ལ། དེ་དང་ཆབས་ཅིག་ཏུ་བཙན་བྱོལ་མང་ཚོགས་ཀྱི་ཕྱར་གྲུ་མཉམ་འདེགས་ཀྱིས་ག་ལ་གང་འཚམ་གྱི་ཆོད་སེམས་བརྟན་པོ་དང་སྙིང་སྟོབས་ཆེན་པོའི་ཐོག་ནས་ལག་ལེན་བསྟར་ཡོད་རེད་བསམ་དྲན་གྱི་འདུག་ད་ད་ལྟའི་ང་ཚོའི་མང་གཙོའི་འཕེལ་རིམ་གྱི་གནད་དོན་དེ་མདོར་བསྡུས་ནས་ཞུས་པ་ཡིན་ན། དེང་རབས་ཀྱི་མང་གཙོའི་ལམ་སྲོལ་གྱི་ནང་ལ་མེད་དུ་མི་རུང་བའི་ཡན་ལག་ཆ་ཚང་ཡོད་པའི་མང་གཙོའི་གནས་བབ་ཕུན་སུམ་ཚོགས་པ་ཅིག་གི་བཙན་བྱོལ་བོད་མི་ཚོས་ལག་ལེན་ལ་བསྟར་གྱི་ཡོད་རེད། ཉམས་སུ་མྱོང་གི་ཡོད་རེད་ཅེས་ནས་ཞུས་ན་འགྲིག་གི་འདུག། གཅིག་ཏུ།